ལགས་སོ། དེ་ནས་ཕ། ཁྱེད་རང་ཚོ། ཐོག་མར་དེ་ལ་ཡང་མཛད་སྒོ་དབུས་སུ་མ་ཞུགས་པ་ལ་ཚང་མ་ལ་འཚམས་འདྲི་ཞུ་ཡི་ཡིན། བོད་རྒྱལ་ལོ་2152་སྤྱི་ལོ་2025་སྤྱི་ཟླ་4་པའི་ཚེས་1་ཉིན་དབུས་གཙང་ཚངས་པ་ཆོས་ཀྱི་ཆོས་སྡེ་ཚོགས་ཆེན་ཐེངས་17་པའི་དབུ་འབྱེད་མཛད་སྒོ་མཛད་རིམ་གཤམ་གསལ། ཆུ་ཚོད་9་པའི་ཐོག་ཚོགས་བཅར་བ་རྣམས་བཞུགས་གྲལ་དུ་འཁོད་རྒྱུ། ཆུ་ཚོད་9་དང་ཕྱེད་ཀའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་རྒྱ་རི་སྒྲོལ་མ་མཆོག་རྣམ་པ་གཉིས་ཚོགས་ཁང་དུ་ཞབས་སོར་འཁོད་སོང་། སྒྲོལ་མ་ཚེ་རིང་མཆོག་དེ་ནས་སྐུ་མགྲོན་གཙོ་བོ་མཆོག་དང་དམིགས་བསལ་སྐུ་མགྲོན་བཅས་ནས་སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ། མཛད་རིམ་བཞི་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། སྐུ་བཞེངས་གནང་མུས་ཐོག་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་གུས་འདུད་སྐར་མ་1་གནང་རྒྱུ། ཐུགས་རྗེ་གནང་། ཞུ་དོན་ཞུ་རོགས་གནང་། ལས་རིམ་དྲུག་པ། སྐུ་མགྲོན་དང་མང་ཚོགས་ལ་རྟེན་འབྱུང་གསོལ་ཇ་དང་གྲལ་གཞིགས་འདེགས་འབུལ། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་མ། བདུན་བརྒྱ་ལྡན་པའི་རྒྱལ་བ་སྲས་བཅས་ཀྱིས། བདེ་བའི་འཁོར་ལོ་སྒྱུར་བ་འདི་ལྟར། འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག། མཛད་རིམ་བདུན་པ། དབུས་གཙང་ཆོལ་ཁའི་ཚོགས་གཙོ་མཆོག་ནས་ཚོགས་འདུའི་ངོ་སྤྲོད་གཏམ་བཤད་བྱེད་རྒྱུ། ཨ་ནི་ཀུན་བཟང་དམ་པ་ཆོས་ཆོས་སྐད་ཀྱི་ཚོགས་ཁང་ནང་ལ་ཕེབས་བསྡད་པའི་གི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་སྐུ་ངོ་བསོད་ནམས་དོན་གྲུབ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་དེ་ནང་བཞིན་དབུས་གཙང་སྤྱི་འཐུས་རྣམ་པ་དང་ས་གནས་འགོ་འཛིན། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ཨ་ནི་རང་བདེན་ཚོགས་ཆུང་དང་དེ་མིན་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་ངའི་རོགས་པ་ཁག་16་པའི་རྒྱུན་ལས་རྣམ་པ་དང་། དབུས་རྒྱུན་ལས་ཟུར་པ་ས་གནས་རྒྱུན་ལས་པ། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་བསྡད་པའི་གི་ཚོགས་གཙོ་དང་དྲུང་ཆེ། ཨ་ནི་རྒྱུན་ལས། དེ་ནང་བཞིན་གྱི་དབུས་གཙང་ཁྱབ་ཁོངས་སུ་གཏོགས་པའི་གི་སྐྱིད་སྡུག་ཁག་གི་འཐུས་མི་བཅས་དེ་ལྷན་འཛོམས་ཕེབས་པ་ཚང་མ་ལ་ཡ་ང་སྒེར་གྱི་ཐོག་ནས་རེད། ཨ་ནི་དབུས་གཙང་དམ་པ་ཆོས་ཆོས་སྐད་ཀྱི་མི་མང་གི་ཚབ་ཞུས་ནས་རྣམ་པ་ཚང་མ་ལ་ཡ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་རྒྱུན་གྱི་ཞུ་ཡ་མེད་ག་ཅི་ན་གཙོ་བོ་དེ་ད་ལྟ་ལས་བསྡོམས་ནང་ཡོད་རེད། ཨ་ནི་མང་ཆེ་གི་ལས་བསྡོམས་ནང་ཐུགས་རྗེ་ཡོང་གི་རེད་བསམ་འདུག་ན་གནད་དོན་གལ་ཆེ་གཅིག་གཉིས་ཀྱི་ཐོག་དང་ལྷག་དོན་དུ་དབུས་གཙང་མི་མང་གི་ཐོག་ནས་ཀྱི་ག་སོ་རེད། བསམ་བློ་བཏང་དགོས་དང་དགོངས་པ་བཞེས་དགོས་དང་ལག་ལེན་བསྟར་དགོས་དེ་འདྲས་ཀྱི་དོན་ཚན་གཅིག་གཉིས་ཀྱི་ཐོག་ལ་ཡང་དེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་དེ་ད་ཚང་མས་མཁྱེན་གསལ་རེད། བཙན་བྱོལ་ནང་ལ་ཕེབས་པའི་འབྱོར་བའི་རྗེས་ལ་ཡང་ལོ་25་གྱི་རྗེས་ལ་ཡང་ང་ཚོས་འདུག་སེ་ནས་བཙུགས་པ་རེད། ཨ་ནི་བཙུགས་དགོས་པའི་རྒྱུ་མཚན་དེ་ནི་གཅིག་སྐྱབས་མགོན་རིན་པོ་ཆེ་རེད། བོད་མིའི་སྒྲིག་འཛུགས་རེད། ལྷག་དོན་དུ་དབུས་གཙང་གི་མི་རབས་རྒན་པ་ཚོ་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཐོག་ནས་བོད་མི་གི་ཆིག་སྒྲིལ་དང་། བོད་མི་གི་རྩ་དོན་གྱི་ཐོག་བསམ་བློ་བཏང་ནས་ཨ་ནི་དེ་འདྲ་བྱས་ནས་ངང་འཐེན་བྱས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་1983་ཕྱི་ཟླ་3་པའི་ཟླ་16་ལ་ཡ་འདི་དབུ་བརྙེས་པ་ནས་བཟུང་ནས་ད་ལྟ་བར་དུ་ལོ་42་ཕྱིན་པ་རེད། ལོ་42་ནང་ལ་ཡ་དབུས་གཙང་གི་དབུས་ས་གཉིས་ཀྱི་ཐོག་ནས་ཀྱི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་དེའི་ཐོག་ལ་ཡ་བཙན་བྱོལ་བོད་མི་གི་བོད་གཞུང་དགའ་ལྡན་ཕོ་བྲང་ཡིན་ན་རེད། དེའི་རྒྱུན་དགའ་ལྡན་གྱི་བོད་མི་སྒྲིག་འཛུགས་རེད། དེའི་གཅིག་གི་ལམ་སྟོན་རེད། སྲིད་བྱུས་རེད། དེ་ཚོ་ལ་ཡ་གཙོ་བོ་སྐུ་མདུན་ཞུས་ནས་དབུས་ས་གཉིས་ཀྱི་ཐོག་ནས་བསྒྱུར་ན་ལྷག་དོན་དུ་དབུས་གཙང་མི་མང་གི་ཐོག་ནས་ད་སྤོབས་པ་བྱེད་དགོས་པ་དང་ངོམ་ཆོག་པ་དང་ང་རང་ཚོ་ནང་ཁུལ་ལ་ངོམ་གྱི་ཡིན་ན་རེད། ད་ཅིག་འཛམ་བུ་གླིང་ག་པར་ངོམ་གྱི་ཡིན་ན་ངོམ་ཆོག་པ་དེ་ག་རེ་ཟེར་ན། དབུས་གཙང་རྒྱ་ཆེ་མི་མང་གིས་སྐྱབས་མགོན་རིན་པོ་ཆེ་གི་མཛུབ་མོ་གང་ཐད་ཤར་བསྐྱོད་དང་བོད་གཞུང་དགའ་ལྡན་ཕོ་བྲང་དང་བོད་མི་གི་སྒྲིག་འཛུགས་ཀྱིས་བཀའ་ག་རེ་གནང་བ་དང་དེ་གི་བཀའ་དགོངས་གཞིར་བཟུང་གིས་ང་ཚོ་དབུ་ཁུངས་ཀྱིས་ཞུས་པའི་བཀའ་གསུང་ཅི་སྒྲུབ་ཞིག་ཁ་ལ་ཉན་པོ་བྱས་པ་འདི་ད་དབུས་གཙང་མི་མང་གི་བྱས་རྗེས་ཆེ་ཤོས་ཆབ་སྲིད་དང་གང་ཅིའི་ཐོག་ལ་ཡང་བྱས་རྗེས་ཆེ་ཤོས་འདི་ཆགས་ཡོད་རེད། ད་འདིའི་ཐོག་ལ་ཡང་ག་དུས་ནས་སྤོབས་པ་བྱས་ནས་ང་ཚོའི་མི་རབས་རྒན་པ་དེ་ཚོས་འདི་འདྲ་བྱས་ཤག་འདི་འདྲ་ཞིག་བྱས་པའི་ཐོག་ནས་ཨ་ནི་བོད་བསྟན་པ་ཆབ་སྲིད་དང་མི་རིགས་ལ་ཡང་ལྷག་དོན་དུ་རྒྱལ་བ་བརྒྱད་པའི་ཆོ་འཕྲུལ་དེ་ཕྱིན་ཤག་གང་དེ་འདྲ་ཨ་སྐྱེ་བ་ལ་ཡོད་ཀྱི་མ་རེད། རྒྱལ་བ་བརྒྱད་པའི་ཆོ་འཕྲུལ་ག་འདྲ་ཕྱིན་པ་རེད། ཁྱེད་རང་ལ་ག་རེ་པུ་རུབ་སྟོན་དགོས་པ་ཟེར་ནས་ཁུངས་སྐྱེལ་དགོས་པ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་1986་ལོ་ལ་ཡང་ད་ལྟ་2006་ལོ་ལ་ཡང་ང་ཚོ་གཞིས་བྱེས་གཉིས་ཀྱི་དབུས་གཙང་གཞིས་བྱེས་གཉིས་ཀྱི་བརྟན་བཞུགས་ཕུལ་ཤག་དེའི་ནང་ལ་བཀའ་སློབ་ག་རེ་ཕེབས་འདུག་ཟེར་ན། ཨ་ནི་ད་རིང་སྟོད་མངའ་རིས་སྐོར་གསུམ་ནས་བྱས་ནས་དབུས་གཙང་མི་མང་ཚོ་གིས་ཨ་ནི་བརྟན་བཞུགས་ཕུལ་དགོས་རེད། ཨ་ནི་ཁྱེད་རང་ཚོ་གིས་ཁྲལ་འུ་ལག་ག་ཚོད་ཆོག་རྒྱུ་བྱུང་ན་རེད། དཀའ་སྡུག་ག་འདྲ་ཞིག་མྱོང་ཡིན་ན་རེད། ཨ་ནི་ང་ཚོ་སྡེ་པ་གཞུང་གི་མི་རེད་ཟེར་ནས་དེ་རྩེ་ལ་འཁྱེར་ནས་མགོ་རྩེ་ལ་འཁྱེར་ནས་ཁྱེད་རང་ཚོ་ཁ་ལ་ཉན་པོ་བྱས་སོང་། དམ་ཚིག་མཐུན་པོ་བྱས་སོང་། ཨ་ནི་དེ་འདྲས་ཀྱི་ཐོག་ནས་བས་ཁྱེད་རང་ཚོ་གི་བརྟན་བཞུགས་ད་རེས་ཕུལ་བ་དེ་དངོས་གནས་འགྲིག་གི་མེད། ངེད་ཀྱིས་ཐུགས་སྨོན་གནང་གི་ཁྱེད་རང་ཚོ་གི་སྨོན་ལམ་རྒྱག་ཤོག་བྱས་ཙང་རྒྱལ་བ་བརྒྱད་པའི་ཆོ་འཕྲུལ་དུ་ཕྱིན་པ་དེ་རྒྱུ་མཚན་དང་ཁུངས་སྐྱེལ་བཟོ་རྒྱུ་འདི་རེད། བྱས་ཙང་ད་འདི་ང་རང་ཚོ་ད་ལྟ་ཡོད་བསྡད་པ་འདི་ཚོགས་ཁང་ནང་ཡོད་བསྡད་པའི་གི་འགོ་ཁྲིད་རྣམ་པ་གཙོ་བོ་བྱས་པའི་གི་ཨ་ནི་དབུས་གཙང་མི་མང་ཚོ་གི་ད་འདི་ང་ཚོ་གི་དམ་དོན་བྱས་ནས་དེ་ག་ཚོད་ད་རྒྱལ་བ་བརྒྱད་པའི་ཆོ་འཕྲུལ་དུ་འགྲོ་ཡས་ཀྱི་ལས་ཀ་ག་རེ་ཡོད་པ་ད་ང་ཚོ་གི་མུ་མཐུད་ནས་ང་ཚོ་མི་རབས་རྒན་པ་ཚོ་དཀའ་ལས་བརྒྱབ་པ་དང་བྱས་རྗེས་བཟང་པོ་བཞག་བྱས་པ་དེ་ཨ་ནི་ང་ཚོ་མུ་མཐུད་བ་འཛིན་སྐྱོང་བྱེད་དགོས་རེད། ང་ཚོ་འདི་བདག་ཉར་བྱེད་དགོས་རེད། འདི་དང་པོ་ཞུ་ཡས་ཡིན། དེ་ནས་ང་ཚོ་ཤེས་དགོས་ཡ་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་དོར་ཐབས་མེད་པ་བཞག་ཐབས་མེད་པ་གཡུག་ཐབས་མེད་པའི་གི་སྲིད་བྱུས་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་སྐྱིད་སྡུག་མཉམ་མྱོང་བྱས་ནས་བསྡད་དེ་ད་དོར་ཐབས་མེད་པའི་སྲིད་བྱུས་དང་དགོངས་པ་དེ་རེད། ཨོ་དེའི་ཐོག་ལ་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ད་ལྟ་བར་ད་དེ་མི་མང་ག་ཚོད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་རེད། མི་མང་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་ད་ང་ཚོས་བྱས་ཡོད་རེད། དཔེ་མཚོན་ཆུང་ཆུང་ས་དང་ཆབ་སྲིད་དང་སྐབས་ནས་མང་པོ་ཞིག་རྒྱག་གི་མེད་ས་དེ་ཚོའི་ཆུང་ཆུང་ས་ཨ་ནི་དཔེ་མཚོན་ཆུང་ཆུང་ཆུང་ས་ཅིག་ལ་བཞག་ན་ད་ལྟ་ང་ཚོ་བསྡད་སའི་གི་ཁང་པ་འདི་གི་ས་ཆ་དེ་སྔོན་མ་འཛུགས་སྐྲུན་མ་བྱས་སྔོན་ལ་ཡ་ཨ་ནི་ཆོལ་ཁ་གསུམ་གྱི་མཉམ་དུ་བེད་སྤྱོད་བྱས་ལ་དབུས་གཙང་རྒྱུན་ལས་དེའི་སྐབས་དབུས་གཙང་རྒྱུན་ལས་ཀྱི་བགོ་བཤའ་བྱས་པ་རེད། འོ་འདི་འདྲའི་བཟོ་འདྲ་ཅིག་ད་ག་ཅིག་ཆིག་སྒྲིལ་གྱི་དོན་དག་དབུས་གཙང་གི་འདི་ཅག་འདི་ནང་བཞིན་གྱི་ལ་སོགས་ལ་ད་ང་ཚོ་མང་པོ་མང་ཙིག་གི་མཁྱེན་གྱི་རེད། དེ་མཁྱེན་པའི་བདག་པོ་ཤ་སྟག་རེད་ཟེར་བ་ངས་དམིགས་བསལ་གྱིས་ཞུ་ཡ་མེད། དེ་འདྲ་སོང་ཙང་ང་ཚོས་མུ་མཐུད་ནས་ཀྱི་འདི་འདྲའི་གི་སྐྱབས་མགོན་རིན་པོ་ཆེ་གི་དོ་ཟླ་མེད་པའི་སྲིད་བྱུས་དང་བོད་མིའི་གི་སྒྲིག་འཛུགས་ཀྱི་སོ་དོ་ཟླ་མེད་པའི་སྲིད་བྱུས་འདི་ལ་དགོངས་པ་བཞག་ནས་ད་ལྟ་བ་ས་ཡག་པོ་བྱས་པས་ད་དུང་མུ་མཐུད་ནས་ཀྱི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་དྲ་ལམ་ནང་ལ་ཡང་གཅིག་གིས་གཅིག་ལ་ཚིག་སྐམ་གཏོང་བཤད་བྱས་ནས་ཕར་ཚུར་ཕན་ཐོགས་མེད་པ་ཆོ་མེད་རྒྱུ་སྐད་ཆ་འོ་འདི་འདྲའི་བཤད་དུས་ཚོད་ལ་ང་ཚོ་དེའི་ནང་ཡོད་པ་དེ་ཚོ་གི་འགན་འཁྱེར་བའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་གི་ག་སོ་རེད་ལབ་གླེང་གི་ནང་ལ་ཡང་རྩ་བ་ཉིད་ནས་མ་འགྲོ་བའི་ཐོག་ལ་ཡང་འབད་བརྩོན་གནང་དགོས་ཀྱི་འདུག་ཟེར་ནས་ད་གང་ཅི་ང་ཚོའི་མི་རབས་ཚོ་དང་མི་རབས་རྒན་པ་དང་ང་ཚོའི་མི་ཐོག་རྒན་པ་ཚོ་གི་དཀའ་ལས་བརྒྱབ་པ་ནང་བཞིན་དེ་ང་ཚོ་རྗེས་སུ་འཇུས་ནས་གང་ཅི་དེ་ཚོའི་ཐོག་ལ་ཡང་ང་ཚོ་དཀའ་ལས་ཡིན་གཅིག་མིན་སྐྱོན་དགོས་འདུག་ཟེར་ཆིག་སྒྲིལ་ཐོག་ལ་གནང་རོགས་གནང་ཟེར་ནས་དེ་ང་ཚོས་འབོད་སྐུལ་ཞུ་ཡ་གཅིག་ཡིན། དེ་ནས་ད་ང་ཚང་མས་མཁྱེན་གྱི་རེད། ང་ཚང་མས་ད་ཅིག་བཀའ་སློབ་གནང་མཁན་མེད་ན་མེད་དོ་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཟེར་ནས་ཙང་གསུང་ཡ་དེ་ལས་ད་ངས་ཁ་སང་མ་ས་གནས་ལ་འགྲོ་དུས་ག་ལ་ཞུས་པས། ང་ཚོས་ཀྱི་བྱེད་དགོས་ཡ་དེ་ག་རེ་ཟེར་ན་རྒྱ་མིས་ཀྱི་ག་རེ་མེད་པ་བཟོ་གི་འདུག་རྒྱ་མིས་ཀྱི་ག་རེ་བྱེད་ཀྱི་འདུག་ང་ཚོར་གནོད་སྐྱེལ་ག་རེ་བྱེད་ཀྱི་འདུག་འདི་ང་ཚོས་བདག་པོ་རྒྱག་དགོས་རེད། རྒྱ་མིས་ཀྱི་དགོན་པའི་ནང་གྲྭ་པ་གྲངས་ཚད་བཟོ་གི་ཡོད་རེད། ད་བོད་ཡིག་སྦྱང་བཅུག་གི་ཡོད་མ་རེད། བོད་པའི་གི་མི་ལ་བོད་ཡིག་གོམས་བོད་པའི་གི་གོམས་གཤིས་ཡོད་མེད་པ་བཟོ་ཡ་ལ་ཐབས་ཤེས་ལ་ཡ་ཨ་ནི་ད་ག་ཚོད་རེད། ད་ཐབས་ཤེས་ཡོད་ཚད་དུ་ལོ་དུས་65 66 དེ་ལ་ཡ་ད་ལྟ་བ་ས་ད་སྲིད་བྱུས་འདྲ་མི་འདྲ་ཐབས་ཤེས་བཏང་ནས་འདི་བྱས་རེད། རྒྱ་མིས་གི་ག་རེ་བྱེད་ཀྱི་འདུག་མེད་ག་རེ་བྱེད་ཀྱི་འདུག་ང་ཚོ་གི་ངོ་རྟགས་ང་ཚོ་གི་ཁྱད་ཆོས་ག་རེ་དེ་མེད་པ་བཟོ་གི་འདུག་ད་དེ་ང་ཚོ་བདག་པོ་རྒྱག་དགོས་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་རྒྱ་མིས་གི་མེད་པ་བཟོ་དེ་བོད་པའི་སྐད་ཡིག་བོད་པའི་གོམས་གཤིས། བོད་པའི་གོམས་དེའི་ནང་ནས་བོད་པའི་རིག་གཞུང་། བོད་པའི་རིག་གཞུང་ནང་ནས་ཀྱི་ད་དུང་གི་གལ་ཆེ་ཤོས་དེ་ཨ་ནི་ག་རེ་རེད་ཟེར་ན། བོད་པ་ཟེར་མཁན་དེ་བྱམས་དང་སྙིང་རྗེ་ལྡན་པ་ཞིག་འདུག་ད། བོད་པ་ཟེར་མཁན་སེམས་ཕར་བཟང་པོ་འདུག་ད། བོད་པ་ཟེར་མཁན་མི་བག་ཕེབས་པོ་འདུག་ད། ད་དེ་ང་ཚོའི་རིག་གཞུང་དེ་ཡོད་ན་མེད་ན་ཁྱད་ཆོས་འདི་རེད། འདི་ང་ཚོ་བདག་པོ་རྒྱག་དགོས་ཡ་དང་དེ་མི་སྐུ་མདུན་རྒྱུན་དུ་གསུངས་བསྡད་པ་ད་དེ་ང་ཚོ་བདག་པོ་རྒྱག་པ་བྱས་ཙང་འདི་བདག་པོ་རྒྱག་ཡ་དེའི་ཐོག་ལ་ཡོང་ཡ་ལ་ང་ཚོ་ནང་དོན་རིག་པ་ལ་ཡང་སློབ་སྦྱོང་བྱེད་དགོས་རེད། ད་དེ་འདྲ་སོང་ཙང་ང་ཚོའི་བོད་པའི་ཆོས་དང་རིག་གཞུང་འདི་སྐད་ཡིག་དེ་ལ་ཡང་ཨ་ནི་ང་ཚོ་གི་རྒྱ་མི་གི་མེད་པ་བཟོ་ནང་བཞིན་ང་ཚོས་བདག་པོ་རྒྱག་དགོས་པ་དང་ང་ཚོས་དེ་ལ་ཡང་འབད་བརྩོན་བྱེད་དགོས་པ་དེ་ད་ས་དབུས་ས་གཉིས་ནས་གཙོས་བྱས་པའི་གི་མི་མང་གི་ཐོག་འདི་ང་ཚོས་ད་ག་ཚོད་རེད་ལག་ལེན་བསྟར་བ་ཡིན་ན་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་སྐྱབས་མགོན་རིན་པོ་ཆེ་ཡིན་ནའི་དངོས་གནས་ཐུགས་མཉེས་པོ་ཡོང་བའི་གལ་ཆེན་པོ་རེད་བསམ་འདུག་འོ་དེ་འདྲ་སོང་ཙང་ང་རང་ཚོ་ས་གནས་ག་བ་ཡོད་པ་ཡིན་ནའི་ནང་ཆོས་ཀྱི་གོ་རྟོགས་སྤེལ་སོགས་སྐད་ཡིག་གི་གོ་རྟོགས་སྤེལ་སོགས་ཁོ་མི་མང་ཉུང་གལ་མ་རེད་དེ། མི་10ཡོང་ན་རེད། གཉིས་ཡོང་ན་རེད། གསུམ་ཡོང་ན་རེད། ལྔ་ཡོང་ན་རེད། དཔེ་ཆ་ག་རང་རང་ས་ལ་འགྲོ་ཟིན་ན་མི་གཉིས་གསུམ་བཞི་ལྔ་ལས་ཡོང་གི་མེད་ན་དེ་ཚོ་ལ་བོད་ཡིག་བསླབ་ནས་བོད་ཡིག་སྔ་ཕྱི་བར་གསུམ་བསླབ་ནས་བོད་ཡིག་མ་ཤེས་མཁན་ཀློག་མ་ཤེས་མཁན་དེ་ཚང་ནང་སོ་སོའི་གི་ཁ་འདོན་དཔེ་ཆ་སྐྱོར་བསྡད་མཁན་དེ་འདྲ་ཆགས་ཀྱི་དེ་འདྲ་འགའ་ཤས་ཡོད། ཆགས་ཀྱི་དེ་འདྲ་སོང་ཙང་ང་ཚོ་ས་གནས་ཚང་མ་ལ་ཡང་ད་མི་ཡོང་གི་མི་འདུག་ས་ནས་བསྡད་ནས་སེམས་ཤུགས་ཆག་ནས་མ་སྡོད། དེ་འདྲའི་ཐོག་ལ་ཡང་ལས་འགུལ་གང་མང་མང་སྤེལ་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གནང་རོགས་གནང་ཟེར་ནས་འོ་འདི་ཞུ་ཡ་ཡིན། དེ་ནས་ང་ཚོ་ད་ལྟ་ངས་དབུས་གཙང་མི་མང་སྤྱི་རེད། ལྷག་དོན་དུ་ད་ལྟ་ས་གནས་ནང་ལ་ཡང་ཕེབས་བསྡད་མཁན་རེད། འབྲེལ་མཐུད་པ་ནང་ལ་ཕེབས་བསྡད་མཁན་རེད། སྐྱིད་སྡུག་ནང་ལ་ཡོད་བསྡད་པའི་གི་རྒྱུན་ལས་ད་རབ་དང་རིམ་པ་ཕེབས་པ་རེད། ཁྱེད་རང་ཚོ་གི་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་ཁྱེད་རང་ཚོ་ལྷ་ཏག་ཏག་ཆགས་རེད། ཁྱེད་རང་ཚོ་གི་བའི་ལྷ་ཏག་ཏག་ཅིག་ཕྱག་ལས་གནང་ཙང་དབུས་གཙང་ཆོལ་ཁ་གི་སྒྲིག་འཛུགས་དེ་ད་ལྟ་སྔོན་མ་ཅིག་ད་ག་ཚོད་དང་པོ་83སྔོན་ལ་མེད་པ་དེ་སྔོན་ལ་མེད་པ་དེ་ཡོད་པ་ཆགས་པ་རེད། ཡོད་པ་དེ་ད་ལྟ་ད་ཡ་རིམ་པས་རིམ་པས་རིམ་པས་རྒྱུན་ལས་རིམ་པ་ཕེབས་དགོས་ཀྱི་ད་བསམ་བློ་བཏང་ནས་ཧུར་ཐག་བསམ་བློ་བཏང་ཡར་རྒྱས་བཏང་གི་ལས་ཀ་བྱས་བྱས་ནས་ད་ལྟའི་སྐབས་ལ་ང་རང་ཚོ་གནས་སྟངས་ག་རེ་ཡིན་པ་དེ་ང་རང་ཚང་མས་མཐོང་ཐུབ་པ་རེད། དེ་འདྲ་སོང་ཙང་ངས་ད་རིང་དབུས་གཙང་དབུས་རྒྱུན་ལས་ཀྱི་ད་ལྟ་བར་དུ་ཕེབས་བསྡད་མཁན་གྱི་དབུས་རྒྱུན་ལས་ཟུར་པ་ཚོ་རེད། ད་ལྟ་ཡོད་བསྡད་པའི་གི་དབུས་རྒྱུན་ལས་ཀྱི་ཚབ་ཞུས་ནས་ས་གནས་ཀྱི་རྒྱུན་ལས་རྣམ་པ་དེ་ཕེབས་བསྡད་མཁན་དང་ཟུར་པ་རྣམ་པ་དང་མི་མང་རྣམ་པ་ཚང་མ་ལ་ཡང་ཨ་ནི་ཧུར་ཐག་འབད་ཐག་གནང་རོགས་དང་ཁྱེད་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་ཉམ་ཐག་མི་སྐྱོ་བོ་རོགས་པ་བྱེད་རྒྱུ་དེ་ཚོ་ས་གནས་སོ་སོ་རོགས་པ་བྱེད་རྒྱུ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་རྒྱུ་དེ་ཚོ་གི་ག་བ་ཕན་གྱི་ཡོད་རེད་ཟེར་ན། དེ་སུ་ལ་ཕན་དགོས་སུ་ལ་ཕན་དགོས་ཟེར་ན་རྡོག་རྡོག་དེ་བོད་གཞུང་གི་སྒྲིག་འཛུགས་ལ་ཡང་ཕན་དགོས་རེད། དེ་ལ་དབུ་ཕོངས་ཏེ་ཆགས་བསྡད་ཡོད་རེད། དེ་ལ་ཞོར་དེ་ལ་ཡང་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ལ་ཡིན་ནའི་རང་བཞིན་གྱིས་ཁྱེད་རང་ཚོ་ཕྱར་གྲུ་མཉམ་འདེགས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་ས་གནས་སོ་སོ་ལ་ད་ལྟ་བར་དུ་གནང་བསྡད་པ་ནང་བཞིན་སྐྱིད་སྡུག་ཡིན་ན་རེད། ཚོགས་པ་ཡིན་ན་རེད། ཅིག་ས་གནས་ཡིན་ན་རེད། དེ་དུས་ས་གནས་སོ་སོ་ནང་ལ་བོད་པ་ང་ཚོ་དབུས་གཙང་ཆོལ་ཁ་བ་དེ་ཚོས་ད་ལྟ་གནང་བསྡད་པའི་གི་ཕྱག་ལས་དེ་ཚོ་སྤྱི་ཚོགས་ཀྱི་ཞབས་ཞུ་དང་ལས་འགུལ་དེ་ཚོ་མུ་མཐུད་ནས་བསྟན་པ་ཆབ་སྲིད་ལ་ཕན་བདེའི་ལས་འགུལ་དེ་མུ་མཐུད་ནས་སྤེལ་རོགས་གནང་། དེ་ཕན་དེ་ལ་ཡང་ང་ཚོས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་དེ་འདྲའི་སྤེལ་བ་དེ་གིས་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཆགས་པ་དང་དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་ཨ་མ་ལ་ཡིན་ནའི་ཕྱར་གྲུ་མཉམ་འདེགས་ཆགས་པ་བྱས་ཙང་དེ་འདྲ་སོང་ཙང་ད་ལྟ་བར་དུ་ཧུར་ཐག་འབད་ཐག་དཔེ་མི་སྲིད་ཡག་པོ་གནང་གི་འདུག་ད་དུང་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ནི། མཐའ་མ་དེ་ལ་ཡང་འབོད་སྐུལ་ཞུ་ཡ་ཅིག་ལ་ཨ་ནི་ང་ཚོ་སྤྱི་ཟླ་དྲུག་པའི་ཏ་རིག་17ནས་30ཐམ་པ་བར་དུ་ལ་ཡང་དབུས་གཙང་ དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཞིག་ཚོགས་དགོས་རེད། ཨོ་དེ་ལ་ཡང་ཨ་ནི་རྣམ་པ་ཚོ་མི་གང་མང་མང་མཉམ་ཞུགས་གནང་རོགས་གྱིས། འདི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། དབུས་གཙང་གཞོན་སྐྱེས་ཚོ་གི་སེམས་པའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ལས་ཀ་ག་འདྲ་བྱེད་འདོད་ཡོད་ན། གཞིས་ལུས་མི་མང་གི་མངོན་འདོད་གཞིར་བཟུང་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་ག་རེ་བརྩམས་ལས་འགུལ་སྤེལ་སྟངས་དང་བྱེད་སྟངས་ག་རེ་ཡོད་ན། བོད་པའི་ཆོས་དང་རིག་གཞུང་སྐད་རྩ་ཆེན་པོ་འདི་འདྲ་དེ་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཁོང་ཚོའི་བསམ་བློ་ག་རེ་ཡོད་ན། ཨོ་འདི་འདྲས་ཀྱི་བསམ་བློ་གང་ཡོད་པ་དེ་ང་ཚོས་ཤེས་པ་ཡིན་ན་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ནས་ཨ་ནི་མ་འོངས་པ་ལ་ལས་ཀ་བྱེད་ཡ་ལ་ཕན་ཐོགས། ལྷག་དོན་དུ་འདི་འདྲས་ཀྱི་བསམ་འཆར་ཡག་པོ་བྱུང་བ་ཡིན་ན། དེའི་གི་བསམ་འཆར་དེ་བོད་མིའི་སྒྲིག་འཛུགས་ལ་ཡང་ཕུལ་ནས་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ཅིག་དེ་འདྲས་ཅིག་ང་ཚོ་དབུས་གཙང་གཞོན་སྐྱེས་200་འཛོམས་སོང་། 300་འཛོམས་སོང་། 100་འཛོམས་སོང་། ཨོ་དེ་འདྲས་འཛོམས་པ་དེ་གི་བསམ་བློའི་ནང་ལ་ཡང་དེ་འདྲས་ཞིག་འདུག་ཟེར་ནས་ཡང་སྙན་ཐོ་ཕུལ་ཡ་ཡོང་ས་ནི་ཕྱག་ལས་ག་འདྲས་བཏང་དང་མ་བཏང་ནི་འཛིན་སྐྱོང་གི་ཤེས། ཨོ་དེ་འདྲས་ཀྱི་དམིགས་ཡུལ་ཆེན་པོ་དང་ལྷག་དོན་དུ་དབུས་གཙང་གཞོན་སྐྱེས་ནང་ཁུལ་ལ་ཡང་ཕར་ཚུར་འབྲེལ་བ་ཡོང་ཡ་དང་དབུས་གཙང་གཞོན་སྐྱེས་དང་རྒན་པའི་བར་ལ་ཡང་འབྲེལ་བ་སྔར་ལས་ལྷག་ཡོང་ཡ། ཨོ་དེ་འདྲས་ཀྱི་དམིགས་ཡུལ་ཐོག་ནས་གཞོན་སྐྱེས་ཀྱི་ཚོགས་ཆེན་འདི་བཙུགས་ཀྱི་ཡོད་ཟེར། རྣམ་པ་ཚོ་ཚང་མ་དེར་ཕེབས་མཁན་དང་ཚང་མ་གི་ཐོག་ནས་ལྷག་དོན་དུ་གཞོན་སྐྱེས་ཚོ་གི་འདི་འདྲའི་ཐོག་ལ་ཁུར་ལེན་ནས་ཡིན་གཅིག་མིན་གཅིག་ང་ཚོ་ལ་ཡང་རོགས་པ་བྱེད་རོགས་གནང་ཟེར། འདི་དམིགས་བསལ་གྱི་ཕྱག་ལས་གནང་མཁན་དང་གོ་སྒྲིག་ཞུ་མཁན་དེ་དབུས་གཙང་ད་ལྟ་ཆོལ་ཁའི་གི་སྤྱི་འཐུས་གཞོན་པ་གསུམ། ཁོང་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས། བློ་བཟང་སྲི་ཐར་ལགས། བསྟན་འཛིན་ཆོས་འཛིན་ལགས་གཙོ་བོ་བྱས་པའི་ཁོང་ཚོ་གཞོན་སྐྱེས་ཁག་གཞོན་སྐྱེས་10་12་ཡོད་རེད། ཁོང་ཚོས་ཀྱི་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་གཞོན་སྐྱེས་ཀྱི་བློ་དང་མཐུན་པའི་གཞོན་སྐྱེས་ཀྱི་བསམ་བློ་དང་མཐུན་པའི་གཞོན་སྐྱེས་ཀྱི་ཁམས་དང་མཐུན་པའི་ཐོག་ནས་ཁོང་ཚོས་ཀྱི་ང་ལམ་སྟོན་བྱས་པ་ནང་བཞིན་ང་ཚོས་གོ་སྒྲིག་ཞུ་ཡ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་སོང་ཙང་ཚང་མས་ཀྱི་དུས་ཐོག་ལ་ཡང་མཐུན་འགྱུར་རོགས་རམ་ཨ་ནི་དཔེ་ཆ་གི་ཐོག་ནས་རེད། མིང་གི་ཐོག་ནས་རེད། ལྷག་དོན་དུ་གཞོན་སྐྱེས་གང་མང་མང་དེ་ནང་ལ་མཉམ་ཞུགས་གནང་ཡ་ལ་ཕ་མ་སྤུན་ཀྱག་སྤོ་བོ་རྨོ་མོ་དོ་བདག་གཞོན་སྐྱེས་སུ་ཚང་མས་ཀྱི་ཐོག་གི་ང་ཚོ་ལ་མཉམ་རུབ་གནང་རོགས་གནང་ཟེར་ནས་ཞུ་ཡ་དང་། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དུ་ཐུགས་རྗེ་གནང་། དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡིན། དེ་ནས་སྐུ་མགྲོན་སྟོབས་རྒྱལ་ལགས་ནས་ལས་ཁུངས་སྙན་སྒྲོན་ཞུ་དགོས། དང་པོ་དེ་ལ་ནི་སྐུ་མགྲོན་གཙོ་བོ་མཆོག་དབུས་པའི་གི་ཚོགས་བཅར་ཡོངས་ལ་ནི་ང་ཚོ་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ནང་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བྱུང་། ད་ད་ལྟ་ངའི་ལས་འགན་འདི་དེ་དབུས་གཙང་ལྷོ་ཕྱོགས་ཆོས་བརྒྱུད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལོ་གཅིག་དང་ཕྱེད་ཀའི་ལས་བསྡོམས་དེ་མར་སྒྲོག་སྦྱང་ཞུ་ཡ་རེད་ཤག་ད་དེ་ཡིན་ན་དེ་གཅིག་ལས་བསྡོམས་དེ་རིང་པོ་ཞིག་ཆགས་འདུག་ཁོང་ལ་ངས་ཉུང་ཉུང་ཅིག་མར་ཅིག་སྙིང་བསྡུས་མར་ཞུ་ཡ་ཡིན་ཅིག་ཞུ་ཡིན་ཅིག་ཞུ་ཡིན། དེ་ལ་ད་ལྟ་ང་ཚོ་དབུས་གཙང་གི་ཅིག་ལོ་རྒྱུས་སྙིང་བསྡུས་ཤིག་འདུག་དེ་ཞུ་མང་པོ་ཞིག་ཚང་མས་མཁྱེན་ཡོད་རེད། དེ་ཚོ་དེ་སྒྲིག་འཛུགས་ག་དུས་བཙུགས་ཡོད་མེད་དེའི་ཐོག་ཏུ་སྙིང་མཆོག་གིས་བཀའ་གནང་སོང་། དེ་ང་ཞུ་མང་པོ་ཞིག་ད་ང་ཚོའི་ལས་འགུལ་དང་པོ་དེ་ད་ཅིག་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཆོས་ཕྱོགས་ཀྱི་ལས་བསྡོམས་རེད་ཤག་དེ་རིང་2023ཕྱི་ཟླ་7པའི་ཚེས་31ཉིན་སྔ་དྲོ་ནི་ལ་དྭགས་ལ་ཞི་བའི་ཚལ་ཕོ་བྲང་གི་ད་ཅིག་དོན་གྲུབ་ཕོ་བྲང་ནང་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ང་ཚོ་ཚོགས་བཅར་བ་ཡོངས་ལ་ནི་མཇལ་ཁ་དང་ནི་བཀའ་སློབ་བཀའ་དྲིན་དུ་སྩལ་ཡོད་རེད། ང་ཚོའི་དང་པོ་ལས་འགུལ་དང་པོ་རེད། དེ་ནས་2024ཕྱི་ཟླ་10པའི་ཚེས་3ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དགུང་ལོ་80ཕེབས་པའི་སྐུའི་གྱ་སྟོན་ཐོག་ལ་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ནི། མཎྜལ་སྐུ་གསུང་མཎྜལ་ཞུ་ཡ་གི་སྐལ་བཟང་གོ་སྐབས་བྱུང་བ་དེ་ཞུ་ཡ་ཡིན། དེ་ནང་བཞིན་ཕྱི་ཟླ་6པའི་ཚེས་23ཉིན་རྒྱལ་བའི་སྐུ་ཕྱྭའི་ཆེད་དུ་ཞལ་འདོན་ཉིན་གསུམ་འདུག་བྱས་ནས་དེ་གནང་ཡོད་རེད་ཞེས་ཞུ་ཡ་ཡིན། དེ་དང་ཨ་ནི་ཕྱི་ཟླ་8པའི་ཚེས་23ནས་27བར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་དཔྱད་ལས་རིམ་གྱི་རིང་མིན་བཞུགས་སྒར་ལ་རྡ་རམ་ས་ལར་ཞབས་སོར་འཁོད་ཀྱི་ཡིན་པ་སོང་ཙང་ཡང་ང་ཚོ་དབུས་གཙང་ཆོལ་ཁའི་ངོས་ནས་མགོན་པོ་མཆོག་གི་ཚུར་ཕེབས་ལམ་ལ་ཡང་བཀའ་དྲིན་མ་ཡོང་ཆེད་དུ་ཡང་ཅེས་ཞབས་པུས་མཎྜལ་མུ་མཐུད་དུ་ཞུས་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཅིག་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་དུ་2023གྱི་ཕྱི་ཟླ་10པའི་ཚེས་11སྐུའི་རེས་གཟའ་ལྷག་པར་བསྟུན་ནས་ནི་ཡང་དེ་རིང་གཙུག་ལག་ཁང་དུ་བཞུགས་པའི་ཆུ་ཚོད་6པ་བརྒྱད་པ་ནས་5པའི་བར་དུ་སྐུའི་ཞབས་རིམ་འདི་འདྲའི་ཚུལ་དུ་གནང་བཞག་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ནི་ཕྱི་ཟླ་11གི་ཚེས་3ཉིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་84ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ དུས་སྟོན་དང་བྱས་ནས་ནི་ཡང་ཞོགས་ཀས་ཁ་སོགས་ཀྱི་སྨོན་ལམ་ཚོགས་འདུ་བྱས་རེད། འདིའི་རྗེས་སུ་ནི་ཅིག་སྙིང་སྟོབས་ལྡན་གྱི་ཕུང་པོ་སྐྱོན་ཅན་རྣམས་ལ་ཉིན་གུང་གི་ཞལ་ལག་དེ་འདྲ་བྱས། འདི་ནས་ཡང་གཏོང་ལེན་དགེ་རྩ་ཚོགས་པ་འདུ་ལ་མངར་ཆས་དང་དེ་འདྲ་ཞིག་གནང་གི་ལ་འབུལ་ཞུས་ཡོད་ཞེས་ཞུ་ཡ་ཡིན། དེ་ནས་2024ཕྱི་ཟླ་9པའི་ཚེས་5ཉིན་སེར་བྱེས་མཁན་ཟུར་རྗེ་བཙུན་བློ་བཟང་ཚེ་རིང་དཔལ་བཟང་མཆོག་གི་ཡང་སྲིད་མཆོག་སྤྲུལ་བསྟན་འཛིན་བློ་གྲོས་ས་ཡ་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོར་ང་ཚོ་འདུག་སེ་ནས་འབུལ་རྒྱུ་ཡོང་ས་ཡོད་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ཕྱི་ཟླ་9པའི་ཚེས་23ཉིན་ནས་བཟུང་སྟེ་རེས་གཟའ་ལྷག་པ་ནམ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྨོན་ལམ་ཞུ་བཞིན་པ་ཡིན་ཞེས་ཞུ་ཡིན། དེ་མཉམ་དུ་ཨ་ནི་སྨོན་ལམ་ཚོགས་འདུ་ཙམ་མིན་པ་བྱས་ནང་ཆོས་ངོ་སྤྲོད་ཡང་འདུག་སེ་ཞུ་བསྡད་པ་རེད། རེས་གཟའ་ལྷག་པ་ནམ་ཡིན་ལ་དབུས་གཙང་དབུས་ས་གཉིས་ཀྱི་གོ་སྒྲིག་ཐོག་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་ཁོང་གི་སྐུ་ཚེ་ཞབས་པད་ཀྱི་ཆེད་དུ་ད་དེ་ནང་ཞབས་བརྟན་འདུག་སེ་བསྒྲུབས་བསྡད་ཡོད་རེད་ཞེས་ཞུ་ཡིན། དབུས་དང་ས་གཉིས་ཆའི་གི་འདུག་སེ་གནང་བསྡད་ཡོད་རེད། དེ་ནས་ནི་2025ཕྱི་ཟླ་2པའི་ཚེས་18ཉིན་བལ་ཡུལ་དབུས་གཙང་ས་གནས་རྒྱུན་ལས་དང་དབུས་གཙང་ས་བཅད་མི་མང་ཐུན་མོང་གི་ཇི་ལྟར་གསོལ་བ་བཏབ་པ་བཞིན་གྱི་སྐྱབས་རྗེ་སངས་རྒྱས་བསྟན་པ་རིན་པོ་ཆེ་མཆོག་མང་ཚོགས་སྒྲོལ་དཀར་ཚེ་དབང་བཀའ་དྲིན་སྩལ་བའི་གི་སྐལ་བཟང་གི་དུས་སྐབས་ནང་དུ་འདུག་ཞེས་ཞུ་བའི་ཕྱག་ཚོང་ཞེས་ཞུ་ཡ་ཡིན། ད་དེ་དུས་སྐབས་སུ་ཅིག་ནི་མི་མང་དང་ཅིག་མང་པོ་ཞིག་མཉམ་ཞུགས་གནང་མཁན་བྱུང་། དེ་ནང་བཞིན་གྱི་ཅིག་འདི་ཁག་ནས་ཀྱང་ཕྱི་ལོ་ཡོང་དུ་ཡག་པོ་གནང་སོང་། དེ་ལས་ཚང་མ་ཐུགས་རྗེ་གནང་ཞུ་བ་དེ་འདྲས་ཞུ་འདོད་བྱུང་། དེ་ནས་ད་གཉིས་པ་དེ་ཆབ་སྲིད་ཀྱི་ལས་འགུལ་རེད། དགྲ་བོ་རྒྱ་དམར་སྲིད་གཞུང་གི་འཆར་གཞིའི་འོག་ནས་ཡོད་པའི་ཐོག་ནས་མདོ་སྨད་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་གི་སྒོ་བརྒྱབ་པ་ནས་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་འདི་ག་དབུས་གཙང་ལ་ཤོད་ཆོལ་ཁའི་གི་ཆོལ་ཁ་སོགས་ཀྱི་གོ་སྒྲིག་ཐོག་ནས་གཞིས་ལུས་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་མར་མེའི་ཁྲོམ་སྐོར་དང་ཞུ་གཏུག་སྤེལ་གནང་བྱ་ཞེས་ཞུ་ཡིན། དེ་ནང་བཞིན་གྱི་ཕྱི་ཟླ་8པའི་ཚེས་15ཉིན་དུ་རྒྱ་གར་རང་བཙན་ཐོབ་ནས་ལོ་78དུས་ཆེན་དང་སྟབས་བསྟུན་ནས་ཡང་ཅིག་བོད་དོན་ཐོག་ལ་འདུག་སེ་ལས་འགུལ་དེ་རིགས་སྤེལ་འགོ་འཛུགས་གནང་བྱ་ཞེས་ཞུ་ཡིན། དེ་ནས་ཕྱི་ཟླ་9པའི་ཚེས་3ཉིན་རྒྱལ་ཡོངས་དམངས་གཙོ་ཚོགས་པ་དབུ་བརྙེས་ནས་མི་ལོ་ཧྲིལ་བོ་30འཁོར་བའི་དུས་དྲན་མཛད་སྒོ་ཐོག་ཏུ་འདུག་ང་ཚོ་རྒྱུན་ལས་འདུག་སེ་ང་རང་ཞུ་བཞག་ཞུ་ཡ་ཡིན། དེ་མཉམ་དུ་གཞི་རིམ་མི་མང་ལས་ཁུངས་ཚོགས་ཆེན་ཁང་གི་མགྲོན་ཤོག་ཕེབས་ཞུ་གི་འདུག་རྒྱུན་ལས་འདུག་བཞག་ཡོད་ཞེས་ཞུ་ཡ་ཡིན། དེ་ནས་2024ཕྱི་ཟླ་9པའི་ཚེས་2ཉིན་མོ་འདི་དེ་དམངས་གཙོ་དུས་ཆེན་ཐེངས་31པ་སྲུང་བརྩི་གི་མཛད་སྒོར་ཡང་འདུག་སེ་བོད་རང་ཡིན་པ་རྒྱུན་ལས་འདུག་བཞག་ཡོད་ཞེས་ཞུ་ཡ་ཡིན། ད་དེ་ནང་བཞིན་སྤྱི་ཚོགས་ཞབས་ཞུ་དང་ཨ་ནི་འབྲེལ་ལམ་ཞེས་གསུངས་ཤག་སྤྱི་ཚོགས་ཞབས་ཞུ་ནང་དོན་འདི་ཅིག་ད་བོད་སྐད་ཡིག་གོང་དུ་སོང་བ་བཞིན་རྒྱ་སྐྱེད་དེ་འདྲའི་ཅིག་དང་མང་ཚོགས་ནང་དེ་དོ་སྣང་ལེན་གནང་ས་པ་བྱས་ནས་འཛིན་རིམ་12དུས་སྟོན་གྱི་སྐབས་སུ་བོད་ཡིག་གི་ད་སློབ་མཐར་སོན་ག་རེ་ཅིག་རྩེ་ཕུད་བཞི་ལ་འདུག་སེ་ང་ཚོ་གི་འབུམ་5000་ཅིག་ཁྲི་2ཤིག་འདུག་བྱས་ནས་ཕུལ་ཐུབ་པ་བྱུང་ཡོད་རེད། དེ་གཞིར་བཟུང་གིས་བཙན་བྱོལ་ནང་དུ་མི་འབོར་ཉུང་དྲགས་པ་ཞིག་ཡོད་རེད། དེ་ལྟར་མི་འབོར་འཕེལ་རྒྱས་གཏོང་རྒྱུའི་ཆེད་དུ་ཕྲུ་གུ་མང་པོ་དེ་རིགས་སྐྱེད་སྲིང་ཡོང་ཆེད་དུ་ཡང་དེ་འདྲའི་ཞིག་ཏུ་སྒོར་མོ་40000ཙམ་ཅིག་ཡོང་དུས་སྒོར་མོ་མང་པོ་ཅིག་ཡོང་ཁོང་ལ་ཕུལ་བྱུང་ཡོད་ཞེས་ཞུ་ཡ་ཡིན། འདི་དང་གདན་ས་གསུམ་གྱི་ཕྱག་མཛོད་ཁག་གི་དཔེ་མཛོད་ཀྱི་ཆེད་དུ་ང་ཚོ་དབུས་གཙང་གི་རྒྱུད་ད་ལྟ་རྒྱུད་ཆེན་མོ་ཕྱག་དེབ་ཡོད་རེད། འདི་ཡང་ཆ་ཚང་ཆེད་དུ་གདན་ས་གསུམ་གྱི་དཔེ་མཛོད་ཁང་དུ་བྱོན་ཐུབ་ཡོད་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ཕྱི་ཟླ་6པའི་ཚེས་12ཉིན་གཞུང་ཞབས་ཟུར་པ་དབུས་གཙང་སྤྲོ་སྐྱིད་ལ་ཕེབས་པའི་ཕེབས་མ་ཐུབ་མཁན་རྣམས་ལ་ཡང་བོད་གཙང་གཞིས་བྱེས་གཉིས་ཀྱི་ངོས་ནས་བཀའ་དྲིན་རྗེས་དྲན་གྱི་ཆེད་ལས་བྱེད་ཡོང་དུས་ཅིག་ཞུ་གཏུག་གཙོ་ཆེ་བ་ཡིན། དེ་དང་ཕྱི་ཟླ་8པའི་ཚེས་1ཉིན་ལྡི་ལི་ས་གནས་རྒྱུན་ལས་ལྷན་དུ་ཉམ་ཐག་ཁག་ཅིག་ལ་ལྟ་སྐྱོང་བྱས་པ་དང་། ཨ་ནི་ལྡི་ལི་ས་གནས་རྒྱུན་ལས་ཟུར་པ་དང་ལས་རོགས་དང་ད་ལྟ་དབུས་གཙང་པ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རྒྱ་དཔོན་སྤྱི་མི་ལས་སྣེ་འདྲ་མིན་ཁག་ཏུ་ཡང་གོང་ཞུས་བཀའ་དགོངས་དང་ལེགས་ཤོས་ཆ་ཞུ་མཁན་དེ་འདྲ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་བ་དང་ཡང་སོ་སོའི་ཐུགས་རྗེ་ཆེ་ཞུ་ཡ་རག་སོང་ཞེས་ཞུ་ཡ་ཡིན། དེ་ནས་ནི་ཕྱི་ཟླ་6པའི་ཚེས་18ཉིན་སྐབས་11པའི་དབུས་གཙང་ཆོལ་ཁའི་ས་གནས་རྒྱུན་ལས་ཀྱི་ཚོགས་གཙོ་གཞོན་པ་གསར་འདེམས་བྱུང་ཡོད་པ་དེ་རིང་འཚམས་འདྲི་དང་འདུག་བྱས་ནས་ཞུས་ཡིན། དེ་ནང་བཞིན་སྒང་ཏོག་གི་ས་གནས་རྒྱུན་ལས་དཔལ་ལྡན་ཟེར་བ་འདི་གིས་ནི་ཁོང་ཚོ་ཅིག་མི་མང་གི་མདུན་ལ་དམ་བཅའ་ཞུས་པའི་དེ་ལས་ང་ཚོ་ཅིག་ཞན་ཆ་ཡིན་ཞེས་ཞུས་ཡིན། ཚོད་ཕྱི་ཟླ་9་པའི་ཚེས་10་20་ཉིན་ཟེར་དབུས་གཙང་རྒྱུན་ལས་ཀྱི་ཕྱོགས་བཞུགས་དབུས་རྒྱུན་རྡ་ས་ས་གནས་འགོ་འཛིན་ཟུར་པ་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་ནས་དབུས་པའི་ས་ཁང་གི་བུ་ལོན་སྤྲད་འདོད་ཆེད་ས་ནིའུ་ཡོག་ཇར་སི་ནིའུ་ཡོག་ནིའུ་ཇར་སི་གི་དབུས་གཙང་མི་མང་ལ་ཞལ་འདེབས་བསྡུ་སློང་ཞུས་ཏེ་ཧིན་སྒོར་འབུམ་702,930་ཐམ་པ་34་དང་པེ་40་ཐམ་པ་གནང་སོན་བྱུང་ཞེས་ཞུ་ཡིན། དེ་དང་འབྲེལ་བའི་གནས་ཀྱི་སྐུ་ངོ་མཆོག་རེད། དེ་བཞིན་གྱི་ནི་མང་ཚོགས་ཡོངས་ལ་ཡང་ཐུགས་རྗེ་ཆེ་གནང་ཞེས་ཞུ་འདོད་བྱུང་། འདི་དང་ཨ་ནི་ཕྱི་ཟླ་9་པའི་ཚེས་21་ཉིན་འདི་དེ་རྒྱལ་གཅེས་ལྷག་བསམ་གྱིས་ཕྱུག་པ་ཨི་ཊ་ལི་བརྟན་བཞུགས་བདེ་ཆེན་སྒྲོལ་མ་ལགས་ནས་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་ཐེངས་དང་པོའི་ཆེད་དུ་ནི་ཡང་ཞལ་འདེབས་དེ་འདྲ་གནང་སོང་། ཁོང་ལ་ཐུགས་རྗེ་ཆེ་གནང་ཞུ་བ་དང་སྦྲགས། ཡང་དེ་མིན་གྱི་ད་ཅིག་ཞལ་འདེབས་གནང་མཁན་དེ་ཚང་མ་ཅིག་མཚན་མ་འགྲོ་མ་གོ་ཆེ་གང་ཡིན་ཟེར་ན་ཚང་མ་ཅིག་དྲ་རྒྱའི་ནང་འགྲོ་བསྡད་ཡོད་པ་དེ་ཚང་མ་ཡོངས་ལ་ཡིན་དུ་ཅིག་ཐུགས་རྗེ་ཆེ་གནང་ཞེས་ཞུ་འདོད་བྱུང་། དེ་ནས་ད་འཚམས་འདྲི་དང་སྣེ་ལེན། ང་ཚོ་དེ་ཅིག་འཇིགས་སྐྲག་གློག་བརྙན་བཟོ་སྐྲུན་གནང་མཁན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་གུ་རུ་དབང་ཆེན་ལགས་བཞུགས་སྒར་ཕེབས་སྐབས་སུ་ཡང་ང་ཚོའི་དབུས་གཙང་རྒྱུན་ལས་ཀྱི་འཚམས་འདྲི་སྣེ་ལེན་དུ་ཞུ་ཡས་དང་། དེ་ནང་བཞིན་གྱི་རྒྱལ་གཅེས་དཔའ་མོ་ཆབ་སྲིད་བཙོན་ཟུར་སྨིན་དྲུག་ཤར་གླིང་སྒྲོལ་དཀར་ལགས་བཞུགས་སྒར་ཕེབས་སྐབས་སུ་ཡང་ང་ཚོས་འཚམས་འདྲི་སྣེ་ལེན་དུ་ཞུས་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་དབུས་གཙང་ཆོལ་ཁའི་སྐབས་11་དང་སྐབས་11་དང་12་པའི་གི་རྒྱུན་ལས་ཟུར་པ་བསྟན་འཛིན་དཔལ་འབྱོར་ལགས་བཞུགས་སྒར་ཕེབས་པ་དང་སྟབས་བསྟུན་བྱས་ནས་ཡང་འདུག་སེ་འཚམས་འདྲི་སྣེ་ལེན་དུ་ཞུ་རྒྱུ་བྱུང་། དེ་ནང་བཞིན་གྱི་ཨ་རིའི་ཐེབས་རྩའི་ཚོགས་པའི་གི་འགན་ཟུར་འགན་འཛིན་ཟུར་པ་སྐུ་ངོ་རིན་ཆེན་དགྲ་ལྷ་མཆོག་ཨ་ནི་གཞན་དུ་དེ་ཕེབས་དགུང་ལོ་90་ཕེབས་པའི་རིགས་བྱས་ནས་དེ་ཕེབས་སྐབས་སུ་ཡང་ཁོང་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་དུས་སྐབས་སུ་ཨ་ནི་གཞུང་ཞབས་ཟུར་པ་སྒྲོལ་མ་བསྟན་པ་ལགས་ནས་ཁ་སང་ང་ཚོ་དབུས་གཙང་ལ་འདུག་བྱས་ནས་ནི་ཞལ་འདེབས་དེ་འདྲའི་གནང་སོང་། དེ་ལས་ཐུགས་རྗེ་ཆེ་གནང་ཞེས་ཞུ་འདོད་བྱུང་། དེ་ནང་བཞིན་གྱི་2020་ཕྱི་ཟླ་12་ཚེས་29་ཉིན་རྒྱལ་གཅེས་ལྷག་བསམ་གྱིས་ཕྱུག་པ་དམག་དཔོན་ཟུར་པ་བདེ་སྐྱིད་སླར་གསོ་ལས་གཞིས་འགོ་ཟུར་པ་སྐུ་ངོ་ཟླ་བ་ཤུ་རི་ཡ་མཆོག་མི་ཚེའི་ལོ་རྒྱུས་ཀྱི་དེབ་དབུ་འབྱེད་མཛད་སྒོ་གོ་སྒྲིག་ཞུ་རྒྱུ་དེ་འདྲའི་ང་ཚོ་ཅིག་བྱུང་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ནི་དབུས་གཙང་དམ་པ་ཆོས་ཆོལ་ཁའི་གི་དབུ་བརྙེས་པའི་གི་མཛད་སྒོ་འདི་ཁ་སང་ད་ལྟ་16་ལ་ཆགས་པ་རེད། དེ་འདུག་ཟེར་ནས་ནི་གོ་སྒྲིག་འདུག་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནས་ནི་ད་ཅིག་ང་ཚོ་ས་གནས་ཁག་ལ་འཚམས་གཟིགས་རྒྱ་གར་བྱང་ཤར་ཕྱོགས་ཟེར་ནས་ཡང་ན་ས་གནས་ད་ཅིག་བྱང་ཤར་ཁོག་མ་གཏོགས་གཞན་ས་གནས་མང་ཆེ་ཟེར་ནས་ང་ཚོ་འདུག་ཟེར་ནས་སྐོར་སྐྱོད་འདུག་ཟེར་ཞིང་ང་ཚོ་དབུས་གཙང་གི་ལོ་རྒྱུས་མ་ཤེས་རེད། ནི་དབུས་གཙང་སྒྲིག་འཛུགས་ངོ་སྤྲོད་བྱས་རེད། དེ་ནང་བཞིན་གྱི་དམིགས་བསལ་གྱི་ད་ཅིག་ང་ཚོ་སྐོར་སྐྱོད་འགྲོ་བའི་སྐབས་སུ་ག་རེ་གཏོང་ཡ་འདུག་ཞུ་རེད་ཟེར་ན། ང་རང་ཚོ་དབུས་གཙང་གི་མི་རབས་རྒན་པ་རྣམས་ད་ཅིག་གཞིས་ཆགས་ཡིན་ན་གཞིས་ཆགས་འགོ་བཙུགས་པ་ནས་བཟུང་ཅིག་ཕལ་ཆེར་ལོ་40 50་དེ་འདྲའི་བར་དུ་ཅིག་སྤྱི་པའི་ཞབས་འདེགས་ཞུས་ནས་དེ་ངན་དེ་འདྲའི་མང་པོ་ཞུ་བཞིན་འདུག་དེ་ཚོ་ལ་དེ་འདྲ་ཅིག་བཀའ་དྲིན་རྗེས་དྲན་ཞུ་ཡས་དང་། དེ་འདྲའི་ཅིག་ཞུ་ཡས་ཅིག་ག་ལ་ཅིག་ཞུ་ཡས་ཀྱི་གོ་སྐབས་རེ་རག་སོང་། ད་གལ་ཆེན་པོ་རེ་ཞུ་བཞིན་འདུག་ཅིག་ང་ཚོས་ཅིག་ག་དུས་ཅིག་མདུན་ལ་ཐོན་མེད་མཁན་མ་གཏོགས་ང་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཅིག་ཁྱོན་ནས་གཟིགས་མི་འདུག་ང་རང་སྤྱི་ཚོགས་ནང་ལ་འདུག་ཅིག་མ་སྐོར་སྐྱོད་འགྲོ་ཡོང་དུས་ད་ནི་དངོས་གནས་རང་བྱས་ཏེ་ལོ་30་ཕྱིན། 40་ཕྱིན། 50་ཕྱིན་ཟེར་མཁན་དེ་འདྲ་རེད། སྤྱི་མི་རྒྱ་དཔོན་ཟེར་དུས་ད་ནི་རང་བཙན་ཚོགས་ཆུང་ལ་སོགས་པ་ལ་སོགས་དེ་འདྲའི་གི་ཚོགས་པའི་ནང་དུ་ནི་དཔེ་དེ་མདོར་ན་དངོས་གནས་རང་དངོས་སུ་རང་དཔེ་དེ་ཅིག་ང་ཚོའི་ཚགས་ཚུད་པོ་བཟོ་མཁན་འདི་གས་དེ་ང་ཚོས་བྱས་ཉག་མི་འདུག་བསམ་བྱས། འདི་འདྲའི་གི་ད་ང་ཚོ་དམིགས་བསལ་གྱི་བྱས་ནས་ནི་ཅིག་འདི་གས་དེ་ལ་ཁ་ལོ་ད་ཅིག་ཚོད་ཆེ་བྱས་ནས་འདི་འདྲའི་གི་དེ་ནི་ཇ་དར་ལ་མེད་ན་འདུག་ཟེར་བའི་དེ་ནི་གོ་སྐབས་དེ་འདྲ་བྱུང་བྱས་ནས་ཞུ་ཡིན། འདི་ད་ཡང་ད་ཅིག་འདི་ནང་ལ་ཅིག་ས་གནས་མང་པོ་ཞེ་ཅིག་ཡོད་རེད། ད་འདི་ཚང་མ་འགྲོ་བསྡད་ན་ཅིག་ག་ལ་ཅིག་དུས་ཚོད་འདི་ཅིག་ཞེ་ཅིག་ཟ་ས་རེད། དེ་ཡིན་དུས་ནི་འགྲོ་མང་པོ་བྱས་ནི་ཚོགས་བཅར་བ་ཚང་མ་ཡང་ཕྱག་ལ་འདི་ཡོད་དུས་ད་ནི་ཚང་མ་རྣམ་པ་ཚོ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། དེ་དང་ད་ང་ཚོ་དབུས་གཙང་གི་མགྲོན་ཁང་དེ་ད་ཅིག་ཉམས་གསོ་བྱས་ཡོད་རེད། དེ་སྔ་ད་དབུས་གཙང་མགྲོན་ཁང་འདི་ད་བུ་ལོན་ལ་སོགས་དེ་འདྲ་ཡོད་རྐྱེན་གྱིས་བྱས་ནས་ཅིག་ཕར་བོགས་མ་མ་བཏང་བར་ན་རེ་ཐུག་ཡོད་རེད། དེ་ཡིན་ད་ལྟ་ཡང་འདི་ཆ་ཚང་ལོ་དྲུག་བདུན་ནང་ལ་ཡང་ཆ་ཚང་ཅིག་མེད་པ་ཆགས་ཡོད་ན་ད་ལན་ཚང་མ་ཅིག་ཡང་ག་ཅིག་ཉམས་གསོ་བྱེད། དེ་ནས་ད་ང་ཚོ་དབུས་གཙང་རང་གི་ཅིག་དེ་ག་ལ་ཅིག་ ད་ཅིག་འགྲོ་སྟངས་དེ་ང་ཚོ་དབུས་གཙང་རང་གི་རྒྱུན་ལས་ཀྱི་ངོས་ནས་མར་ཅིག་ད་སྟངས་འཛིན་བྱས་པའི་ཐོག་ནས་ཅིག་རྩིས་མེད་དུ་སོང་ཐག་བཅད་དེའི་ཆེད་དུ་ད་ཅིག་ད་ལྟ་ཅིག་ང་ཚོ་ཅིག་འགྲོ་སོང་བཏང་འདི་བཟོ་བཅོས་རྒྱག་དགོས་གང་དུ་ག་རེ་ཆགས་འདུག་ཡ་ཆ་ཚང་ཅིག་ད་ལྟ་ལེགས་གྲུབ་ཞུ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། དེ་དང་ཨ་ནི་མཐའ་མ་དེ་ལ་ནི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་དེ་རེད། དེ་ད་ལྟ་ཉེ་ཆར་ང་ཚོ་སྐུའི་ཆེན་པོ་སྐུ་ངོ་གསང་བ་ཆེན་པོ་མཆོག་དགུང་ལོ་99ལ་སྐུ་ཚེ་མ་ཟིན་པ་དེ་ཚོ་ཆགས་དུས་ཙ་ནས་ང་ཚོས་དབུས་གཙང་རྒྱུན་ལས་ཀྱི་ངོས་ནས་ད་ཅིག་སྐུ་ངོ་གི་ཆེད་དུ་ཅིག་མཆོད་འབུལ་སྨོན་ལམ་རེད། དེ་བཞིན་གྱི་ཅིག་གང་ལ་ད་ཅིག་ཤུལ་ལུས་ཁོང་རྣམ་པ་ཚོ་ལ་ནི་ཅིག་སོ་སོའི་རེད། དེ་ནང་བཞིན་གྱི་ང་ཚོ་དབུས་སྐུ་ངོ་མིང་ཆེན་པ་ཚོ་དབུས་གཙང་གི་ད་ལྟ་དབུས་ཀྱི་རྒྱུན་ལས་འདུག་ཟེར་བ་ང་ཚོ་ཞུ་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟ་ཅིག་ང་ཚོ་ཚང་མས་མཁྱེན་དགོས་རེད། སྟོད་དིང་རི་གི་ད་གཡས་གཡོན་གྱི་རི་པའི་ས་ཡོམ་གོད་ཆག་ཤུགས་ཤུགས་ཆགས་ནས་དེ་དུས་སྐབས་སུ་ཞེས་དུས་ཚོད་དང་པོ་ནས་བཞིན་དུ་དབུ་ཞིག་དུས་ཚོད་བདུན་པའི་བར་དུ་ཨ་ནི་ཅིག་ཆད་ལྷག་ཁྱོན་ནས་དུས་ཚོད་མེ་རི་ངོ་རེ་ད་ང་ཚོ་མཆོད་འབུལ་སྨོན་ལམ་འདི་ད་ཅིག་ད་ཆེན་པོ་ཞུ་ཅིག་བྱས་ནས་ཞུ་རྒྱུ་ཞུ་ས་གཉིས་ཀྱི་ཐོག་ནས་དབུས་ཀྱི་འགན་འཁུར་བའི་ཐོག་ནས་ས་གནས་ཁག་གི་ནང་ཡང་དབུས་ཀྱི་ངོས་ནས་ཀྱི་དེ་རིང་ཆད་ལྷག་མེད་པ་བྱས་ནས་ཞུ་བ་དེ་ཨ་ནི་ཞག་49བར་དུ་ཆ་ཚང་ཅིག་སྨོན་ལམ་དེ་འདྲ་གསུང་རྒྱུ་བྱས་རག་སོང་ཅེས་ཞུ་ཡ་ཡིན། དེ་ནས་ནི་ང་ཚོ་མཐའ་མ་དེ་ད་དེ་སོ་སོའི་འཚམས་འདྲི་ཁ་ཤས་ཞུ་དེ་ཡས་དེ་ཅིག་ཨ་ནི་ཅིག་མ་འགྲོ་བ་བཞག་ན་བསམ་ཚར་བྱུང་། དེ་ཙ་ནས་མི་ལོ་17རིང་རྒྱ་གཞུང་གི་བཙོན་ཁང་དུ་སྡུག་མྱོང་སྡུག་སྦྱོང་མནར་གཅོད་མྱོང་བའི་རྒྱ་ཆེའི་ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་མཆོག་ཕྱི་ལོ་2023ཕྱི་ཟླ་8པའི་ཚེས་16ཉིན་འདས་གྲོངས་སུ་གྱུར་བའི་དེ་དུས་ལ་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་མཆོད་འབུལ་སྨོན་ལམ་དང་ནང་མི་ཡོངས་ལ་སྐུ་གསུང་ཐུགས་གསོ་ཞེས་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་2023ཕྱི་ཟླ་12ཀྱི་ཚེས་23ཉིན་གྱི་སྐུ་གཤེགས་དམ་པ་གྲྭ་སྤྱི་ཕུན་རབ་སྐུ་ངོ་བློ་བཟང་དར་རྒྱས་མཆོག་འདས་གྲོངས་སུ་གྱུར་བའི་ང་ཚོའི་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་ངོས་ནས་མཆོད་འབུལ་སྨོན་ལམ་དང་སྐུ་གསུང་ཐུགས་གསོ་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་ཕྱི་ལོ་2024ཕྱི་ཟླ་7པའི་ཚེས་31ཉིན་གྱི་བྱེས་གཞོན་བློ་བཟང་ཚུལ་ཁྲིམས་ལགས་འདས་གྲོངས་སུ་གྱུར་བ་དེ་ལས་ཨ་ནི་ཐུགས་གསོ་དང་དམ་པ་ཁོང་ཆེད་དུ་མྱ་ངན་གུས་འདུད་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་བཞིན་གྱི་2024ཕྱི་ཟླ་8པའི་ཚེས་9ཉིན་དབུས་གཙང་ས་གནས་རྒྱུན་ལས་ཁང་ནས་རྒྱ་ཆེའི་ལྷག་བསམ་གྱིས་ཕྱུག་པའི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ལ་ཤིན་ཏུ་གི་བཀའ་དྲིན་ཆེ་བའི་སྤྱི་ཟུར་ཡོན་ཏན་རྒྱ་མཚོ་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་དང་ནང་མིའི་ཐུགས་གསོའི་ཕྱག་ཡིག་ཕུལ་བ་འདུག་བྱས་ནས་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་སྤྱི་ཟུར་ཆུང་བདག་ཀུན་རིང་ལགས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་ལ་མྱ་ངན་གུས་འདུད་དང་ཐུགས་གསོ་འདུག་ཞུས་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་བོད་ཀྱི་རྒྱ་ཆེའི་ཆབ་སྲིད་བཙོན་ཟུར་ཐུབ་བསྟན་ཡེ་ཤེས་ལགས་ཕྱི་ལོ་2024ཕྱི་ཟླ་7པའི་ཚེས་18དགོང་མོ་ལྷ་སར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོས་པ་དེ་ལས་ངས་དབུས་གཙང་དམ་པའི་ཆོས་ཀྱི་རྒྱུན་ལས་ངོས་ནས་མཆོད་འབུལ་སྨོན་ལམ་དང་ནང་མི་ཡོངས་ལ་ཐུགས་གསོ་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་བཞིན་གྱི་ཆུ་སྟོད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་ཕྱི་ལོ་2024ཕྱི་ཟླ་9པའི་ཚེས་28ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་ལས་ང་ཚོ་དབུས་གཙང་ཆོལ་ཁའི་ངོས་ནས་མཆོད་འབུལ་སྨོན་ལམ་དང་ནང་མིའི་ཐུགས་གསོའི་འདུག་ཞུས་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་2024ཕྱི་ཟླ་11ཚེས་22ཉིན་མཁན་པོ་མཁས་དབང་ནོར་བྲང་ཨོ་རྒྱན་མཆོག་བོད་ཀྱི་ལྷ་སར་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་གོ་ཐོས་བྱུང་བ་དང་རྒྱལ་ཡོངས་དབུས་གཙང་རྒྱུན་ལས་གསུམ་མཆོད་འབུལ་སྨོན་ལམ་དང་ནང་མི་ཕུང་ཁྲོལ་ཚོ་ལ་ཐུགས་གསོ་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་བཞིན་གྱི་ང་ཚོ་ཆོས་རིག་ལྷན་ཁང་གི་དྲུང་ཟུར་སྐྱིད་ཐང་ནོར་བུ་དོན་ལྡན་དམ་པ་དེ་ཉིད་ཀྱི་སྐུ་ཚེ་འཕོས་པ་རྫོགས་པ་ལས་ནང་གི་མྱ་ངན་གུས་འདུད་དང་ཐུགས་གསོ་འདུག་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་བཞིན་གྱི་ནི་བཀའ་ཟུར་ཞེ་བློ་བཟང་དར་རྒྱས་མཆོག་ཕྱི་ལོ་2024ཕྱི་ཟླ་10པའི་ཚེས་23ཉིན་རང་ཡུལ་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་ལས་ང་ཚོ་དབུས་གཙང་དམ་པའི་ཆོས་ཀྱི་རྒྱུན་ལས་ངོས་ནས་མཆོད་འབུལ་སྨོན་ལམ་དང་ཐུགས་གསོ་འདུག་ཞུས་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ཆབ་སྲིད་བཙོན་ཟུར་བསྟན་འཛིན་སྒྲོལ་མ་ལགས་སུ་འདས་གྲོངས་སུ་གྱུར་པ་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་པ་གཞིར་བཟུང་གིས་ང་ཚོས་ཡིད་སྐྱོའི་གནས་ཚུལ་ཐོས་པ་དེ་ལས་ནི་སྨོན་ལམ་བྱམས་བརྩེ་དང་དེ་འདྲ་ཞུས་ཡིན་ཞེས་ཞུ་ཡ་ཡིན། དེ་བཞིན་གྱི་2025ཕྱི་ཟླ་2པའི་ཚེས་2ཉིན་གྱི་སྔ་དྲོ་ཆུ་ཚོད་7པའི་ཐོག་གཞུང་འབྲེལ་མངའ་སྡེའི་གྲོས་ཚོགས་འཐུས་མི་རེད། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་རེད། སྐུ་ཞབས་ཀུན་ཤེས་རབ་མཆོག་ཀྱང་ངས་འབྲེལ་བའི་ལས་ནི་ཤུལ་ལུས་ནང་མི་ཚོར་ཐུགས་གསོ་ཞུས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནང་བཞིན་གྱི་སློབ་དཔོན་ཆེན་མོ་ བཙན་ལྷ་ངག་དབང་ཚུལ་ཁྲིམས་མཆོག་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོས་མ་ཐག་ཏུ་ཡུལ་ལྷ་གཞིས་བྱེས་གཉིས་ཀྱི་ངོས་ནས་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་ཞུས་ཡིན་ཅེས་ཞུས་ཡིན། ཚང་མ་རྒྱ་ཆེའི་ལྷ་བསང་གི་མཆོད་པའི་སྨན་པ་ཐོགས་མེད་མཆོག་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོས་མ་ཐག་དབུས་གཙང་ཡུལ་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ད་ལྟ་དེ་ཉིད་ལ་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་བཅས་འདུག་ཞུས་ཡིན་ཅེས་ཞུས་ཡིན། འདི་གའི་འདི་ལྟ་ཅིག་མཛད་སྒོའི་འགྲོ་སྟངས་འདུག་ཅེས་ནི་ཅིག་ག་ལ་ཅིག་མ་སྙིང་བསྡུས་འདུག་ཅིག་འདུག་པ་འདུག་ཞུས་ཡིན་ཅེས་ཞུས་ཡིན། ཅིག་གྲ་རྒྱས་པ་འདི་ང་ཚོ་འདུག་ཅེས་མ་དེ་ཚུར་ཡོད་རྣམ་པ་ཚོས་གཟིགས་རོགས་གནང་ཞེས་ཞུས་ཡིན། ཐུགས་རྗེ་ཆེ་གནང་། དེ་ལ་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་མཛད་རིམ་10པ། དབུས་རྒྱུན་ཚོགས་གཞོན་བསོད་ནམས་ལགས་དང་སེམས་ཕུན་ཚོགས་ལགས། སྤྱི་ཟུར་འཇམ་དབྱངས་འཕྲིན་ལས་མཆོག་ནས་སྐུ་མགྲོན་གཙོ་བོ་མཆོག་ལ་དབུས་གཙང་ཆོལ་ཁའི་ལོ་རྒྱུས་ཆེན་པོ་སྐོར་བསྡུས་འབུལ་རྒྱུ། ཐུགས་རྗེ་གནང་། མཛད་རིམ་11དེ་དབུས་རྒྱུན་བཀྲ་ཤིས་དོན་གྲུབ་ལགས་དང་བུ་ཆུང་ལགས་སྐལ་བཟང་ཕུན་ཚོགས་ལགས་བཅས་ནས་དམིགས་བསལ་སྐུ་མགྲོན་མཆོག་ལ་དབུས་གཙང་ལོ་རྒྱུས་ཆེན་མོའི་བཀའ་དྲིན་ཕུལ། ཚར་སོང་ཚར་སོང་ཨ་ཅག་ཐུགས་རྗེ་གནང་། དབུས་རྒྱུན་བཀྲ་ཤིས་དོན་གྲུབ་ལགས་དང་བུ་ཆུང་ལགས། སྐལ་བཟང་ཕུན་ཚོགས་ལགས་བཅས་ནས་དམིགས་བསལ་སྐུ་མགྲོན་མཆོག་ལ་དབུས་གཙང་ལོ་རྒྱུས་ཆེན་མོ་བཀའ་དྲིན་ཕུལ་རྒྱུ། དེ་ནས་དམིགས་བསལ་སྐུ་མགྲོན་མཆོག་ནས་བླང་དོར་བཀའ་སློབ་བཀའ་དྲིན་ཆེ། སྐུ་མགྲོན་གཙོ་བོ་མང་པོ་ཕེབས་པའི་གི་མཆོག་ཏུ་བཀུར་བར་གྱུར་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་། བོད་མི་མང་སྤྱི་འཐུས་རྣམ་པ། ད་ག་ནང་བཞིན་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་གཙོས་གཙོས་པའི་རྒྱུན་ལས་ལས་ཟུར་རྣམ་པ། ས་གནས་འགོ་འཛིན་མཆོག་དང་རྡ་རམ་ས་ལའི་ས་གནས་འཐུས་ཚོགས་ས་གནས་རོང་ཚོགས་ཀྱི་ཚོགས་གཙོ་རྣམ་པ། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་དོན་གཉེར་ཆེན་པོས་དེ་རིང་དབུས་གཙང་ཚོགས་ཆེན་ལ་ཡར་ཕེབས་པའི་གི་ས་གནས་ཁག་གི་སྐུ་ཚབ་རེད། ཨ་ནི་སྐྱིད་སྡུག་ཁག་གི་སྐུ་ཚབ་རེད། ཚང་མ་ཡོངས་ལ་ཡར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ང་རང་སྒེར་གྱི་ངོས་ནས་མཛའ་ཞིང་བརྩེ་བའི་ཐོག་མར་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དེ་བཙུགས་ཞེས་བྱས་ནས་ང་ཚོས་ ཚོགས་ཆེན་16་པ་དེ་ཆགས་ཀྱི་ཡོད་རེད། ཚོགས་ཆེན་རེ་རེ་ཚུགས་པའི་སྐབས་ལ་ཡང་ང་ཚོ་མི་ཐོག་གི་འགན་བཞེས་མཁན་ཡིན་པ་ཡིན་ནའི་འགྱུར་བ་འགྲོ་གི་ཡོད་རེད་ལ། ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཀྱི་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ནས་དེའི་གནས་སྐབས་ལ་ཡང་ད་ང་རང་ཚོའི་ཚོགས་པ་འདི་དེང་གི་དབུས་གཙང་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན། མེད་པ་ནས་ཡོད་པ་དང་ཡོད་པ་ནས་ཨ་ནི་དར་འཕེལ་ག་འདྲས་ཕྱིན་ཡོད་མེད་ཀྱི་དྲན་གསོ་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་དབུས་གཙང་ཆོལ་ཁ་ཐོག་མར་ས་བོན་བཏབ་མཁན་ནས་དུས་ད་ལྟ་བར་དུ་ཨ་ནི་སྐུ་ལས་དངོས་གནས་ཅིག་ག་ཚོད་རེད་ད། གླ་ཕོགས་གང་ཡང་མེད་པ་ལ་ཡ་དང་བླངས་ཐོག་ནས་སྐུ་ལས་སྐྱོན་མཁན་ནང་ལོགས་ནས་མང་པོ་ཅིག་ང་ཚོ་རྗེས་ལས་ཡུལ་ནས་བསྡད་ཚར་བ་མང་པོ་ཅིག་གྲོངས་ཚར་རེད། དེ་ཡིན་དུས་ད་ལྟ་བར་དུ་ལྷག་ཏུ་ཚོགས་ཞུགས་ཡོད་པ་དང་མེད་པ་དང་ཡོངས་རྫོགས་ཀྱིས་ཨ་ནི་སོ་སོའི་དུས་ཚོད་ཀྱི་བློས་བཏང་། སོ་སོའི་དངུལ་དངོས་ཀྱི་བློས་བཏང་། ཨ་ནི་དེ་འདྲས་ཀྱི་བློས་བཏང་མང་པོ་ཅིག་བྱས་པ་ལ་བརྟེན་ནས་ད་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོའི་མིག་ལམ་དུ་ཡང་ཨ་ནི་ཅིག་དངུལ་གྱི་ཡོང་ཁུངས་ཡོད་པའི་གི་ཨ་ནི་སྒྲིག་འཛུགས་དེ་འདྲ་ཆགས་ཐུབ་པ་དེ་ཁོང་རྣམ་པའི་གི་ད་ག་ཚོད་རེད། དབུས་གཙང་ཆོལ་ཁའི་སྒྲིག་འཛུགས་དེ་ལ་ལེགས་སྐྱེས་ཕུལ་བ་ལ་བརྟེན་བྱུང་བ་ཡིན་དུས་ཙ་ནས་ངས་ཁོང་རྣམ་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། དེ་རིང་ཆབ་སྲིད་སྐོར་ལ་གང་ཡང་ཞུ་ཡ་མེད། ཆབ་སྲིད་སྐོར་ལ་ཡ་ཁ་སང་དབུས་གཙང་དབུ་བརྙེས་པའི་གི་ཉིན་མོ་གསུམ་པའི་16་ལ་ཡ་ངས་ཆབ་སྲིད་སྐོར་ལ་ཡ་ང་རའི་གཞོན་ཚོའི་ཐག་གཅོད་དེ་ཅིག་ག་རེ་ཤེས་ཀྱི་ཡོད་ཚུལ་ངས་ཀྱི་ང་ཞུས་པའི་སྐད་ཆ་རེད་འདུག་རྩ་བའི་ད་དེང་སང་བཤད་ནས་ཉན་མཁན་ཞིག་ཡོད་མ་རེད། དེ་ཡིན་ནའི་ད་དབུས་གཙང་ཚོགས་གཙོའི་ཐོག་ནས་ཅིག་ཡོང་དགོས་རེད། སྐུ་མགྲོན་གཙོ་བོ་ཡོང་དགོས་རེད། དམིགས་བསལ་སྐུ་མགྲོན་དུ་ཡོང་དགོས་རེད་ཟེར་དུས་ངོས་མ་ལྕོགས་ནས་ཅིག་ཡོང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ས་ནས་ད་ཨ་ལས་ཕན་མིན་ལ་མ་ལྟོས་པའི་གི་སོ་སོའི་ངོས་ནས་ཀུན་སློང་བྱས་བྱས་བྱས་ནས་ཨ་ནི་ད་དེ་རིང་རྣམ་པ་ཚོ་ཚོགས་ཆེན་ཚུགས་ཀྱི་རེད། ཚོགས་ཆེན་ཚུགས་པའི་སྐབས་དེ་ལ་ཡ་ད་ང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་མཁན་འདི་ཙོག་ཙོག་ཏུ་སུས་བཟོ་དགོས་ཀྱི་ཡོད་རེད་ཟེར་ན་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་བཟོ་དགོས་ཀྱི་ཡོད་རེད། ང་ཆབ་སྲིད་ལ་དབྱིངས་མེད། ང་གཅིག་ལ་དབྱིངས་མེད། ང་གཉིས་ལ་དབྱིངས་མེད་ཞེས་བྱས་ནས་ནི་ག་བ་ནས་འགན་ཁུར་མ་འཁྱེར་ནས་བསྡད་ཡས་འདི་ལས་ཀའི་ཆ་ཅིག་གང་ཡང་མཐོང་གི་མེད། སྤྱི་ཚོགས་ནང་ལོགས་ལ་ཡ། ང་ཚོ་དེ་ལ་ཡ་རང་ཡུལ་བཞག་ནས་མི་ཡུལ་དུ་ཡོང་དགོས་ཡ་ད་ག་རང་ང་ཚོའི་ཆབ་སྲིད་ཀྱི་བཙན་བྱོལ་དུ་བྱས་ནས་ཡོང་བ་རེད། ང་ཚོའི་འཐབ་རྩོད་དེ་ཡང་ཆབ་སྲིད་ཀྱི་ཨ་ནི་འཐབ་རྩོད་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་སོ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 འི་གི་ཨ་ནི་ཅིག་ག་ཚོད་རེད། གནས་བབ་ལ་གཞིགས་པའི་གི་ཨ་ནི་སོ་སོའི་གི་འགན་ཁུར་བྱེད་དགོས་ཡ་དེ་ལོ་རྒྱུས་བཀུར་བའི་འགན་ཞིག་རེད་འདུག་བསམ་ཡ། དེ་ལ་ང་བྱེད་ཀྱི་ཡིན་ཟེར་ས་གང་ཡོད་མ་རེད། དེ་ཡིན་དུས་ཙ་ནས་ངེས་པར་དུ་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་དབུས་གཙང་གི་སྒྲིག་འཛུགས་འདི་ད་ལྟ་ཡོད་པ་ལས་ད་ལྟའི་དེ་ལས་ཚགས་ཚུད་པ་དང་ཡག་ཏུ་བཏང་ཡས་དེ་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་ལས་འགན་རེད། མ་གཞི་དེ་ཕྱི་ལོགས་ནས་མི་གཡར་བྱས་ཨ་ནི་ཚགས་ཚུད་པ་བཏང་ཡས་གང་ཡང་ཡོད་མ་རེད། དེ་བརྒྱུད་ལམ་འདིའི་ཐོག་ནས་ང་དེ་རིང་ཚོགས་བཅར་བ་ཕེབས་མཁན་ཚོ་ཕེབས་མཁན་རེད་དེ། དེའི་ཐོག་ལ་ཡ་ཅིག་ཟུར་ལ་བསྡད་བྱས་ལྟད་མོ་བཏང་མཁན་ཚོ་ལ་ཡ་དེ་རིང་དེ་འདྲས་ཅིག་མ་ཞུ་ཐབས་མེད་དུ་ཆགས་སོང་། རྩ་བའི་གི་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་དེ་ལ་ཡ་ཆ་མཐོང་ཡོང་དང་མ་ཡོང་ཟེར་མཁན་དེ་སྒྲིག་འཛུགས་ཀྱི་འགན་འཁུར་མཁན་ཚོས་ཀྱི་ཨ་ནི་ཕྱག་ལས་ག་འདྲས་གནང་དང་མ་གནང་ལ་ཡ་རག་ལས་ཡོད་རེད། ཆ་མཐོང་ཟེར་མཁན་དེ་བློ་ནས་རག་ཡས་ཅིག་གང་ཡོད་མ་རེད། ཆ་མཐོང་ཟེར་མཁན་དེ་སོ་སོའི་གི་ལྷག་བསམ་གྱི་ཐོག་ནས་ག་འདྲའི་ཕྱག་ལས་གནང་གི་ཡོད་པ་དེ་ཨ་ནི་ཕར་རྒྱ་ཆེ་མང་ཚོགས་ལ་ཡ་རྒྱ་ཆེ་མང་ཚོགས་ཀྱི་མིག་ལམ་ལ་ཡ་ཨ་ནི་མཐོང་རྒྱུ་ཡོད་པ་བྱས་པ་ཡིན་ན་ཆ་མཐོང་དེ་རང་བཞིན་གྱིས་རག་འགྲོ་གི་ཡོད་རེད་ཟེར་གོ། དེ་ཡིན་དུས་ཙ་ནས་ང་ཚོའི་ཕྱག་ལས་གནང་མཁན་ཡོངས་རྫོགས་ཀྱིས་དབུས་རྒྱུན་དང་པོ་ནས་བྱས་ནས་དུས་ད་ལྟ་བར་དུ་དབུས་རྒྱུན་ཡོངས་རྫོགས་ཀྱིས་གང་ལས་མེད་པ་གནང་ཡོད་རེད། ལྷག་པར་དུ་དེ་རིང་དབུས་རྒྱུན་ཚོས་ཀྱིས་ཨ་ནི་མར་ལས་བསྡོམས་ནང་ལ་གཟིགས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་ཞབས་རིམ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་བསླབ་བྱ་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་རེད། སྤྱི་ཚོགས་ཞབས་ཞུ་ཐོག་ལ་རེད། ལྷག་པར་དུ་ཨ་ནི་དབུས་གཙང་ཆོལ་ཁའི་མི་འདི་མང་ཤོས་ཆགས་བསྡད་ཀྱི་ཡོད་རེད། དབུས་གཙང་ཆོལ་ཁའི་གི་མི་ཁུངས་ནང་ལོགས་ལ་ཡ་ཨ་ནི་རྒས་གཅོང་ཉམ་ཐག་ཆབ་སྲིད་བཙོན་ཟུར་བ། ཨ་ནི་ད་ལྟ་གསུངས་མ་ཐག་པའི་གི་ཨ་ནི་ཅིག་མདུན་ལ་ཡ་ཨ་ནི་ཅིག་གོ་གནས་ཀྱི་མིང་མེད་པ་ཡིན་ནའི་ཀྱི་གཤམ་འོག་སྤྱི་ཚོགས་ནང་ལོགས་ལ་ཡ་ལོ་30 40་འགན་འཁུར་གནང་མཁན་དེ་གས་དེ་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། དེ་གས་ལ་ཡ་གུས་བརྩི་གི་ཐོག་ནས་ངོས་བཞེས་གནང་སྟངས། ལེགས་སྐྱེས་ཕུལ་སྟངས། དེ་གས་ཧང་སང་ཡས་ཀྱི་ཡག་པོ་བྱུང་ཤག་དེ་ཚོ་བསྔགས་བརྗོད་ཞུ་ཡས་ཡིན། དེ་གས་དེ་རྣམ་པ་ཚོས་གནང་བ་དེ་གས་དེ་ད་དེ་དེ་བཞིན་གྱི་ང་ཚོ་ག་སོགས་རེད། འགན་འཛིན་ལྷན་ཚོགས་ཀྱི་མར་ལས་རིམ་ནང་ལ་གཟིགས་ཡོང་དུས་ཙ་ནས། དབུས་གཙང་ཆོལ་ཁའི་གི་སྒྲིག་འཛུགས་རེ་རེ་གི་སོ་སོའི་གི་ལས་བསྡོམས། ཆབ་སྲིད་ཐོག་ལ་ལས་ཀ་ག་རེ་བྱས་ཡོད། སྤྱི་ཚོགས་ཐོག་ལ་ལས་ཀ་ག་རེ་བྱས་ཡོད། ཆོས་དང་རིག་གཞུང་ཐོག་ལ་ལས་ཀ་ག་རེ་བྱས་ཡོད། དེ་འདྲ་གི་མི་ཉམས་རྒྱུན་འཛིན་ལས་ཀ་ག་རེ་བྱས་ཡོད། འདི་སྙན་སྒྲོན་ཞིག་གནང་གི་རེད། དེ་ནས་རྩིས་ཀྱི་གནས་སྟངས་སྙན་སྒྲོན་ཞིག་གནང་གི་རེད། ད་འདི་བརྡར་ཤ་བཅད་པའི་སྐབས་དེ་ལ་ཡང་ཨ་ནི་ཅིག་ཁྲལ་ནང་བཞིན་གྱི་ཀློག་པ་ཙམ་དང་ཉན་པ་ཙམ་མ་ཡིན་པ། ཡག་པོ་བྱས་ཡོད་པའི་ཚོ་ནས་ལེགས་ཆ་ག་རེ་ལེན་ཡས་དོ། དཔེ་ག་རེ་བླང་ཡས་དོ། ངེས་པར་དུ་གཟིགས་དགོས་ཀྱི་ཡོད་རེད། དོན་དག་སོ་སོའི་གི་སྒྲིག་འཛུགས་དེ་ཚགས་ཚུད་པོ་མེད་པ་ཡིན་ན། ཚགས་ཚུད་པོ་ཡོད་པ་ཚོ་ཚོ་ནས་ཨ་ནི་ག་རེ་ནས་སྦྱང་དགོས་ཀྱི་འདུག་བས། ད་ལྟ་ཡག་པོ་ཡོད་པ་ཚོ་ཚོ་དེ་ལ་ཡང་ཡག་ག་རེ་བཏང་ཡས་འདུག་བས། དེ་གནང་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ། སྒྲིག་འཛུགས་བྱས་ནས་ཡང་དངུལ་མེད་པའི་དུས་ཚོད་ཅིག་ཡོད་རེད། དཔེར་ན་ང་བོད་མི་མང་སྤྱི་འཐུས་སྐབས་13པ་ལ་ཡང་འོས་འདེམས་བྱས་པའི་སྐབས་དེ་ལ་ཡང་ང་དབུས་གཙང་ཚོགས་གཙོ་བྱེད་སྒོ་རེ་རེ་བྱས་བྱས་བརྒྱུད་ནས་ད་ང་ཁ་བཏགས་གཡོགས་བྱས་བྱས་མནའ་མ་ཨུ་ཚུགས་བྱས་བཏང་པ་ནང་བཞིན་བྱས་བཏང་བྱས་བྱས་ང་དབུས་གཙང་གི་ཚོགས་གཙོ་ལ་ཡང་འདུག་སེ་འཁོད་སོང་། དངོས་གནས་ང་རང་ལ་ཡང་དཔེ་སྦྱང་ཡས་ཀྱི་གོ་སྐབས་བྱུང་། ཞབས་ཕྱི་ཞུ་ཡས་གོ་སྐབས་བྱུང་། ཚོགས་ཆེན་གྱི་གྲོས་ཆོད་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་73ལ་ཕེབས་པའི་སྐབས་ལ་དབུས་གཙང་ཆོལ་ཁའི་གི་བརྟན་བཞུགས་རྒྱས་པ་ཅིག་ཕུལ་གྱི་ཡིན་ཟེར་བྱས་གྲོས་ཆོད་རྫིག་པོ་ཞེ་པོ་བཞག་ཤག་ངས་རྩིས་ལེན་པའི་སྐབས་དེ་ལ་ཡང་སྒོར་མོ་གཅིག་ལས་མི་འདུག་ལག་པའི་ནང་ལ་ཡང་བུ་ལོན་སྤྲད་དགོས་ཡ་ཆག་པ་འདྲ་པོ་ཅིག་སྤྲད་བྱུང་། དེ་ཡིན་དུས་ང་ཚོ་དབུས་རྒྱུན་ལས་དགུ་པ་10པ་ཡིན་པ་ཡོད། ང་ཚོའི་སྐབས་ནས་2001ནས་བྱས་བྱས་ནས། དེ་གའི་སྐུ་ངོ་བཀའ་གནང་པའི་2009ལ་ཡ་བརྟན་བཞུགས་དེ་སྐྱབས་མགོན་རིན་པོ་ཆེ་གི་དགུང་གེགས་73གྱི་དེའི་སྐབས་དེ་ལ་ཡ་ཨེ་ན་ང་ཚོ་དབུས་གཙང་གཞིས་བྱེས་གཉིས་ཀྱི་བརྟན་བཞུགས་ཕུལ་བའི་ཆགས་བསྡད་པ་རེད། ལས་ཀ་དང་པོ་སློང་རྒྱག་ག་འགྲོ་ཡ་དེ་རེད། དབུས་གཙང་གི་མི་ད་འཁོས་ཀ་ཡག་ལ་ཡག་ལ་ཁྲིད་དེ་ཕྱིན་བྱས་བྱས་ཨེ་ན་སྒོ་ལ་ཡ་ད་འདུག་བྱས་བྱས་ཕྱིན་བྱས་བྱས་དཔེར་ན། ང་ཚོའི་རྩིས་པ་ངག་དབང་དཔལ་འབྱོར་ལགས་ཆ་བཞག་པ་ཡིན་ན་ནམ་རྒྱུན་ཁོ་རང་ཆིབས་འཁོར་ཡོད་རེད། ཨོ་ཊོ་ནང་ཕེབས་ཀྱི་རེད། ང་ཚོ་ཡར་རི་ལ་རླུང་ལ་མར་གོམ་པ་བརྒྱབ་སྟེ་ཁོ་རང་གི་རྐང་པ་ལས་ཆུ་ཀོང་འདོན་བྱས་དེ་འདྲ་དབུགས་མེད་པ་ལ་ཡ་ང་ཚོ་ག་ས་ག་ལ་ཡ་ཁ་བརྡུང་ཡས་ཟེར། སོ་སོའི་དོན་དག་མ་རེད་པ། དེ་འདུག་སེ་བྱས་བྱས་ང་ཚོའི་གི་དབུས་གཙང་གི་བརྟན་བཞུགས་འདུག་སེ་ཕུལ་ཐུབ་བྱུང་ཡོད་རེད། མཐའ་མ་ལོ་དྲུག་འཕོས་འགྲོ་བའི་སྐབས་དེ་ལ་ཡང་ངེད་ཀྱི་རྒྱུན་ལས་རྗེས་མ་ཕེབས་མཁན་ཚོ་ལ་ཡང་འབུམ་24ལྷག་ཙམ་ཕུལ་བྱས་བྱས། རེད་པ། དེ་འདྲའི་ཞབས་ཕྱི་ཞུ་ཡའི་གོ་སྐབས་དེ་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་བླངས་པ་རེད། དེ་དེ་བཞིན་གྱི་བརྟན་བཞུགས་ཕུལ་ཡས་དེ་ཡང་ཨ་ནི་སོ་སོའི་སྐལ་བ་དང་ཨ་ནི་ཅིག་དཀའ་ལས་བརྒྱབ་པ་དེ་གི་བསྔོ་བ་དེ་གི་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་བསྔོ་བ་དེ་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཞབས་པད་བརྟན་ཡས་ཐོག་ལ་ཡང་འདུག་སེ་བྱས་ཞུས་པ་ཅིག་རེད། དེའི་སྐབས་ལ་ང་ནོར་བུ་གླིང་ག་ལ་བསྡད་ཀྱི་ཡོད་རེད། མར་ཊེག་སི་ལ་ཕྱིན་ཡར་ཊེག་སི་ལ་ཡོང་སྒོར་མོ་500 500ཉི་མ་ལ་སྤྲད་དགོས་ཀྱི་ཡོད་རེད། ད་མིག་དཔེ་ཅིག་སྟོན་དགོས་ཀྱི་བསམ་བྱས་ཞོགས་ཀས་ཆུ་ཚོད་9པ་ལ་ཡ་ཨ་ནི་བཱས་ནང་ལ་འཚང་ཁ་བརྒྱབ་བྱས་རྐང་པ་བཀྲུ་ས་ཡོད་མེད་གང་དེ་ཡོང་གི་ཡོད་རེད། འདུག་སེ་བྱས་སྒོར་མོ་28 28ལེན་ཚོ་ནང་ལ་བཞག་ཡོད་དེ། ཚོགས་གཙོ་དེའི་གིས་བཱས་ལ་ཕྱིན་འདུག་བ་ཞེས་བྱས་ཨ་ནི་བཤད་ཡས་ཀྱི་ཆེད་དུ་དེ་ངས་ཀྱི་སྒོར་མོ་28 28ལེན་ཡོད་དེ། དགུན་ཁ་མ་ཨ་ནི་ས་རུབ་འགྲོ་བའི་སྐབས་དེ་ལ་མཚམས་མཚམས་ར་ལུག་མཉམ་དུ་ལ་བཱས་ལ་འཁྱེར་གྱི་རེད། ར་བཟི་དང་དེ་འདྲས་མཉམ་དུ་ལ་ཡིན་པ་ཡིན་ནའི་ཀྱི་དངོས་གནས་ཅིག་སྒྲིག་འཛུགས་ཅིག་ཅིག་བཟོ་ཐུབ་ན་བསམ་བྱས་བྱས་ནས། སོ་སོ་མ་ཤེས་པ་ནས་སོ་སོའི་སྦྱང་ཤེས་པའི་ཐོག་ནས་མི་ལ་བསླབ་བྱ་ལེན་བྱས་བྱས་ང་ཚོས་འདུག་སེ་བྱས་བྱས་ཡོད་རེད། དེ་གས་དེ་ང་ཚོ་མཚམས་མཚམས་ལ་དྲན་གསོ་མ་བཏང་པ་ཡིན་ན། དངུལ་ལ་ངས་དེ་ཨ་ནི་མང་པོ་བྱུང་པའི་སྐབས་དེ་ལ་ཨ་ནི་གྲངས་མང་པོ་འཁོར་ཡོང་གི་རེད། འགན་ལེན་མཁན་མང་པོ་ཡོང་གི་རེད། དེའི་སྐབས་དེ་ལ་ཡང་ཨ་ནི་དེ་རིང་ཚོགས་ཆེན་ཡིན་པ་ཡིན་དུས་ཨ་ནི་རྩིས་ཀྱི་ཐོག་ནས་དམ་གཅུན་བྱེད་དགོས་ཡས། སྒྲིག་གཞི་བཟོ་དགོས་ཡས། དེ་གལ་ཆེན་པོ་ཞེ་དྲག་རེད། སྒྲིག་གཞི་བཟོས་པ་དེ་ལག་ལེན་བསྟར་གྱི་འདུག་མི་འདུག་ལྟ་དགོས་ཡས་གལ་ཆེན་པོ་ཞེ་དྲག་རེད། ངས་ཟམ་པས་ཟེར་གྱི་རེད། རང་གི་སྣ་ཁུག་ལ་ཡ་རྩམ་པ་མ་དགོས་ན་མི་གིས་མཛུབ་གུ་བཙུགས་ཀྱི་མ་རེད་ཟེར་གྱི་རེད། དེ་ཡིན་དུས་སོ་སོའི་སྣ་ཁུག་ལ་ཡ་རྩམ་པ་མ་དགོས་པ་བྱེད་བྱས་ནས་ཨ་ནི་ཕྱི་གསལ་ནང་གསལ་བྱེད་དགོས་ཡས། ཟ་འདོད་ཀྱི་འདོད་རྔམ་བྱས་ནས་དངུལ་ལྷག་གི་ཡོད་མ་རེད་དེ། དངུལ་སྔོན་ལ་ཁེ་ཏོག་ཙམ་ལྷག་སོང་ན་ཨ་ནི་དེ་འདུག་བྱས་རྩིས་རྒྱག་ཡག་པོ་མ་བྱུང་བ་ལ་བརྟེན་ནས་ཨ་ནི་མང་རུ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 ་ཕྱིན་བྱས་བྱས་ནས་ཨ་ནི་ང་ཚོའི་ག་ཚོད་རེད་ད། སྒྲིག་འཛུགས་དེ་ཡང་མགོ་ལུས་ཡའི་ཉེན་ཁ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་ལ་ཕར་ཅིག་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་ཡང་དངུལ་གྱི་ཡོང་ཁུངས་ཅིག་ཡོད་བྱུང་ཡོད་རེད་དེ། དངུལ་ག་རེ་བྱུང་བ་དེ་ཨ་ནི་རྣམ་སྲས་ཀྱི་བང་མཛོད་ལ་ཡང་ཨ་ནི་ཡི་དྭགས་ཀྱི་ཨ་ནི་སྐོར་སྲུང་བྱས་པ་མ་ཡིན་པ། དངོས་གནས་མིག་སྨན་མིག་ཏོ། ཆོལ་ཁ་གསུམ་གྱི་ཡ་བྲལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་རྒྱ་ཆེ་མང་ཚོགས་དང་བོད་བསྟན་པ་ཆབ་སྲིད། བོད་མིའི་སྒྲིག་འཛུགས་ཀྱི་དབུ་འོག་དཔུང་སྡེ་ག་འདྲས་ཞུ་དགོས་ཀྱི་འདུག་དེའི་ཐོག་ལ་ཡང་མིག་སྨན་མིག་ཏོ་ཨ་ནི་ཐུགས་ཕན་གསོ་བའི་ཐོག་ལ་ཡང་དབུས་རྒྱུན་ལས་སྐོར་ལ་དགོངས་པ་བཞེས་ཀྱི་རེད། དེའི་གི་ཨ་ནི་བཞེས་པ་ནང་བཞིན་གྱི་ཨ་ནི་ས་ཁོངས་མི་མང་གི་དེ་ལ་ཡང་དེ་བཞིན་གྱི་མཐུན་འགྱུར་གྱི་རམ་འདེགས་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ད་རེད། དེ་ཡིན་དུས་ཙ་ནས་དེ་ནས་ཅིག་བྱས་པ་ཡིན་ན་དེ་བ་ལ་ཡ་དངུལ་རྩིས་ཐོག་ལ་རེད། སྒྲིག་གཞིའི་ཐོག་ལ་ཡ་དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་བགྲོ་གླེང་ཡོང་གི་རེད། དེ་གའི་ཐོག་ལ་དངོས་གནས་བགྲོ་གླེང་ཚགས་ཚུད་པོ་དང་བརྡར་ཤ་ཚགས་ཚུད་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ནས་ང་ཚོ་དབུས་གཙང་གི་ཚོགས་ཆེན་གྱི་ཚོགས་ཀྱི་ཡོད་པ་ཡིན་ན་ས་གནས་ཡག་ག་ཡག་ག་ད་ཅིག་དཔལ་འབྱོར་གྱི་འཕྲོད་ཁ་ཡག་ག་དེ་གའི་དེ་མཚམས་མཚམས་ལ་རྡ་རམ་ས་ལ་རང་ལ་མ་ཡིན་པའི་གི་དབུས་གཙང་གི་རྒྱ་ཆེ་མང་ཚོགས་མང་ང་མང་ང་ཡོད་ས་དེ་གའི་ལ་ཡ་དབུས་གཙང་ཚོགས་ཆེན་ཚུགས་དགོས་ཡ་དེ་གལ་ཆེན་པོ་ཞིག་ད་རེད། གང་ཟེར་ན་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་དབུས་གཙང་སྒྲིག་འཛུགས་དེ་གིས་ག་རེ་བྱེད་ཀྱི་འདུག་བས། ཁྲིམས་སྒྲིག་གི་ཐོག་ནས་ག་འདྲས་དམ་འཛིན་བྱེད་ཀྱི་འདུག་བས། དེ་གས་དེ་མཐོང་བ་ཡིན་ན་ཨ་ནི་ངེས་པ་རྙེད་ཀྱི་རེད། ངེས་པ་རྙེད་པ་ཡིན་ན་ཨ་ནི་ཡིད་ཆེས་བློ་གཏད་ཀྱི་ཐོག་ནས་དེ་བ་ལ་ཡ་ཅིག་འགོ་ཁྲིད་ལ་ཡ་ཏག་ཏག་ཞིག་བཏང་པ་ཡིན་ན་དེ་དབུས་གཙང་ཡིན་པས་ཟེར་ཏེ་ཨ་ནི་ཡང་ཆ་འཇོག་བྱེད་སྟངས་མ་འདྲ་ཞིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་དུས་ཚོད་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད། ད་ང་ཚོའི་ཚོགས་ག་སོ་རེད། ད་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཀྱི་ཆོལ་ཁོངས་ལ་ཡ་ཆོལ་ཁ་རང་གི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ལ་ཡ་དེ་འདྲ་དེའི་ནང་ལོགས་ལ་ཡ་ས་གནས་ཁག་བཙུགས་པའི་ནང་ལ་ཁེ་ན་ཌ་རེད། ཨི་ཊ་ལི་རེད། སྤོག་ར་རེད། དེ་གས་ལ་ཡ་ཨ་ནི་ས་གནས་ཚོགས་ཆུང་ཚུགས་ཐུབ་པ་ལ་དེ་ཚོ་ས་གནས་ཆེ་ཆུང་ཡོངས་རྫོགས་ལ་དབུས་གཙང་གི་སྒྲིག་འཛུགས་ཡོད་དགོས་ཡ། དུས་ཚོད་དུས་བྱས་ནས་ཨ་ནི་དབུས་གཙང་ཆོལ་ཁའི་གི་མི་མང་གི་ཅིག་བདེ་སྡུག་རེད། ཤེས་ཡོན་གྱི་ཐོག་ལ་རེད། ག་བ་ཡིན་ནའི་གི་གཞུང་གི་ཨ་ནི་འོག་དཔུང་འདེགས་ཞུ་དགོས་ཡ་དེ་ང་རང་ཚོ་སྐབས་སུ་བབས་པའི་ལས་འགན་རེད། དེ་ཡིན་དུས་ཙང་ནི་དུས་ཚོད་ཐོག་ལ་ཡང་དོ་ནན་གྱི་བསམ་གཞིག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་ངས་དེ་ཅིག་ཞུ་ཡ་ཡིན། ད་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་གསོལ་རས་གནང་ཡོད་རེད། ང་ཚོ་ལ་ཡང་མང་གཙོ་གསོལ་རས་གནང་པ་དེའི་ནང་ལོགས་ལ་ཡ། ཞྭ་མོ་ཆེ་ཆུང་ལ་བལྟས་པའི་འགན་ཁུར་ཚང་མ་ལོག་པ་ཡོད་རེད། རྨི་ལམ་གྱི་དེ་དེ་བཞིན་གྱི་ཚང་མས་བཏང་ཆོག་གི་རེད། རིགས་རུས་ཀྱི་ཁྱད་པར་ཡོད་མ་རེད། སོ་སོའི་གི་ལྷག་བསམ་དང་འཇོན་ཐང་དང་ཨ་ནི་སོ་སོའི་གི་ཁ་སོ་ད་ལས་དབང་གི་ཏན་ཏན་འདི་ནང་ཚུད་ཀྱི་རེད། དེ་འདྲའི་ཞིག་ཡོད་པ་ཡིན་ན་ཅིག་ག་བ་ཡིན་ནའི་གི་ཁྱེད་རང་སླེབས་ཐུབ་ཡས་ཀྱི་རྨི་ལམ་བཏང་ཆོག་ཡས་དེ་ང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་དྲིན་ཆེན་པོས་གསོལ་རས་གནང་ཡོད་རེད། དེ་ཡིན་དུས་ཙང་ནས་མང་གཙོའི་ནང་ལོགས་ལ་ཡ། ཁ་ནས་ག་རེ་བཤད་པ་དེ་ལ་ཡ་འགན་ཁུར་ཡོད་པའི་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བཤད་ཚད་གཏམ་ཆགས་ཀྱི་ཡོད་མ་རེད། ངས་སྐད་ཆ་བཤད་པ་དེ་གིས་སྤྱི་ཚོགས་ལ་ཡ་ཕོག་ཐུག་ག་རེ་ཤོར་གྱི་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་དང་མཐུན་གྱི་འདུག་མི་འདུག་དེ་མི་ལ་མ་ལབ་པ་བྱས་ནས་ང་རང་ནས་གཙོས་པའི་སོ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 ་གི་སྒོ་གསུམ་སྤྱོད་པ་ལ་ཡ་ཨ་ནི་ལྕགས་གཅུན་དགོས་ཡ་དང་སོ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 འི་གི་སྒོ་གསུམ་སྤྱོད་པ་ལ་ཡ་ཨ་ནི་འགྱུར་བ་གཏང་དགོས་ཡ་དེ་དུས་ལ་བབ་ཤག་བསམ་གྱི་འདུག་ད་གཞན་ལ་བྱིས་བྱིས་ལབ་པའི་དུས་ཚོད་དེ་ངས་ཁུར་མི་འདུག་ཤི་ཡས་དེ་ལས་སླ་ཤོས་རེད་བ། མ་གཏོགས་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད། ཧ་ལམ་མ་སོང་ན་དེ་ཞེ་པོ་བྱེད་ཀྱི་མེད་འགྲོ་བསམ་ཙང་དེ་འདྲ་མང་པོ་ཡོང་གི་རེད་དེ། བྱེད་ག་འགྲོ་བའི་སྐབས་ལ་གཅིག་ཡས་ཆད། གཉིས་ཡས་ཆད། གསུམ་ཡས་ཆད། མང་པོ་ཡོད་རེད། སོང་ཡས་མང་པོ། དེ་ཡིན་དུས་ཙང་ནས་ར་སོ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 འི་གི་སྒོ་གསུམ་གྱི་སྤྱོད་པ་ལ་ཡ་འགྱུར་བ་ཅིག་བཏང་པ་ཡིན་ན་ཨ་ནི། ག་རེ་ག་རེ་ད་གཅིག་ནས་གཉིས། གཉིས་ནས་ཨ་ནི་བཞི་ཆགས་ཡས་ཀྱི་ང་ཚོས་རེ་བ་གཅིག་དང་སྤྱི་ཚོགས་ཀྱི་བར་ལམ་གཅིག་ནས་ང་ཚོ་ད་སྟབས་མ་བདེ་བ་བྱས་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ལག་ལེན་ཞེ་པོ་ཅིག་བྱུང་བ་རེད། ད་ད་ལྟའི་ཆ་ལ་ཡང་ང་ཚོ་ཅིག་གྲོས་ཚོགས་ཚར་བ་རེད། ཨ་ནི་རྒྱ་ཆེ་མང་ཚོགས་ཀྱིས་ད་གྲོས་ཚོགས་ཀྱི་ཐོག་ནས་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་ཅིག་ཁྲིམས་ཁང་དེ་གཙང་མ་ང་ཚོས་སླར་གསོ་བྱེད་ཐུབ་ཡོད་རེད། དེ་དེ་ང་རང་ཚོ་དགའ་བ་སྒོམ་དགོས་ཡ་ཅིག་རེད། དེ་ཡིན་དུས་ཙང་ནས་ར་དེ་རིང་ངས་གོ་སྐབས་འདི་བརྒྱུད་བྱས་བྱས་ད་ང་རང་ཚོ་ ཆོལ་ཁོངས་ནས་བདམས་ཐོན་གྱི་བོད་མི་མང་སྤྱི་འཐུས་སྐུ་ངོ་ཟླ་བ་ཕུན་སྐྱིད་ལ་ཡ་ཁྲིམས་ཞིབ་པ་གཞན་ལ་ཡ་བསྐོ་བཞག་བྱུང་བ་དེ་ལ་ཡ་བོད་མི་མང་སྤྱི་འཐུས་དང་ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་ཞུ་ཡ་ཡིན། དེ་ཡིན་དུས་སོ་སོའི་གི་ལས་ཀ་དེ་ངོ་ལྐོག་རྒྱབ་མདུན་མེད་པ་ཅིག་ལྷག་བསམ་རྣམ་དག་གིས་བྱས་བསྡད་ན་སླེབས་ས་དེ་ལ་ཏན་ཏན་སླེབས་ཀྱི་ཡོད་པའི་གི་མཚོན་རྟགས་ཅིག་རེད་ཟེར་གྱི་ཡོད་ངེས། དེང་སང་ད་ལྟའི་དུས་ཚོད་ལ་སུ་གང་ལྐུགས་པ་བཟོ་ཐུབ་ཡས་ཡོད་མ་རེད་ཟེར་གྱི་འདུག་ཨ་མི་དེ་ཚོས་དེ། དེ་ཡིན་དུས་ཙ་ནས་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གི་སྐུ་མདུན་འདི་བྱམས་བརྩེའི་ལོ་ཞེས་བྱས་གསུང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བྱམས་བརྩེའི་ལོ་གསུང་གི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་མ་བྱུང་བ་ཡིན་ནའི་གཅིག་ང་ཚོའི་གི་བྱམས་བརྩེ་འདི་གཞན་ཕན་ཚང་མ་ལ་སྟོན་ཐུབ་ཡས་དེ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། མཚམས་མཚམས་ལ་ཡ་གྲི་དང་ཨ་ནི་མེ་མདའ་གི་རྣོ་ངར་མེད་པ་ཡིན་ནའི་ཚིག་གི་རྣོ་ངར་གྱི་ཐོག་ནས་མི་སེམས་དུམ་བུར་གཏུབ་ཡས་ཀྱི་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད་དེ། དེ་སྐད་ལ་ངེས་པར་དུ། སེམས་པ་ལ་འཁོར་བ་ཡིན་ནའི་གི་མགྲིན་པ་ལ་སྐྱེས། མགྲིན་པ་ལ་སླེབས་པ་ཡིན་ནའི་ལྕེ་རྩེ་ནས་མིད་དགོས་ཡས་དེ་གལ་ཆེན་པོ་རེད་དེ། དེ་འདྲས་ཅིག་མ་བྱས་པ་ཡིན་ན་ང་ཚོའི་གི་སྤྱི་ཚོགས་དེ་གི་ཅིག་དྲ་ལམ་ཁག་ལ་ཡ་ཞེ་པོ་ཅིག་འགྲོ་གི་ཡོད་ས་རེད་བ། དེ་གས་དེ་དེ་གི་སྐུ་ངོ་ཐོག་དེ་འདྲ་ཡང་དམ་པ་ཆོས་ཀྱི་ཆོ་གའི་སྐུ་ངོ་ཚོགས་གཙོ་གིས་ང་རང་བཀའ་གནང་སོང་། དེ་གས་དངོས་གནས་འགན་ཁུར་ཡོད་པའི་གི་དེ་འདྲས་ཅིག་གནང་གི་ཡིན་ན་ཨ་ནི་ང་ཚོ་ག་ཚོད་རེད་ད་བྱམས་བརྩེའི་ལོ་ངོ་མ་ཅིག་ཆགས་ཀྱི་རེད་ད། ནི་ཁ་ནས་ཨ་ནི་བྱམས་བརྩེ་བྱམས་བརྩེ་བྱམས་བརྩེ་ཅེས་མི་ལ་ཕོག་ཐུག་ཡོད་པའི་གི་ཨ་ནི་ཚིག་དཔེ་དེ་རང་ལ་དེ་འདྲས་ཅིག་བཤད་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཡས་དེ་འདྲས་བཤད་པ་ཡིན་ན་དེ་རྒྱལ་ཁོག་རེད། བསླབ་བྱ་དང་སྐྱབས་མགོན་རིན་པོ་ཆེ་དེ་ཡིན་དུས་ངེས་པར་དུ་ང་རང་ནས་གཙོས་པའི་ང་ཚོ་ཚང་མས་བྱམས་བརྩེ་ཟེར་མཁན་དེ་སོ་སོའི་དགའ་བོ་ཉེ་བོ་ལ་བྱམས་བརྩེ་བྱེད་གསུང་གི་ཡོད་མ་རེད། སོ་སོ་དང་ལྟ་བ་མ་མཐུན་པ། སོ་སོ་དང་ཨ་ནི་ཅིག་བཞེངས་ཕྱོགས་མ་གཅིག་པ། ཨ་ནི་སོ་སོའི་ནམ་རྒྱུན་མཐོང་སྣང་ལ་ཡ་ད་སྣང་ཚུལ་དང་ཨ་ནི་གནས་ཚུལ་གཉིས་ཡོད་རེད་བ། དེ་འདྲས་ཀྱི་ང་ཚོའི་གི་དཔྱད་པ་མེད་པའི་ཐོག་ནས་ཀྱི་དེའི་ཐོག་ནས་ཨ་ནི་ང་ཚོའི་གི་ད་དེ་གི་རྣམ་རྟོག་གི་དོགས་པས་རུ་འཛིང་བའི་དུས་ཚོད་རེད་བ། དེ་འདྲའི་སྐབས་སུ་ངེས་པར་དུ་དཔྱད་པ་ཡག་པོ་བྱས། རེད་བ། ནོར་འཁྲུལ་བྱེད་མཁན་གང་ཟག་མེད་པའི་སྙིང་རྗེ་སྒོམ་བྱས་དེ་ནས་ཨ་ནི་ག་ཟེར་ན་ནོར་འཁྲུལ་དེ་ལ་ཡ་ཨ་ནི་ང་ཚོས་དག་ཞིབ་བྱས་པ་ཞིག་ལྟ་བུ་བཀའ་གནང་གི་འདུག་བ། ཨེ་ཐུབ་མི་ཐུབ་ཀྱི་ང་ཚོས་འབད་བརྩོན་ཅིག་བྱེད། བྱས་པ་ཡིན་ན་ཨ་ནི་བྱམས་བརྩེའི་ལོ་འདི་ནས་བྱམས་བརྩེའི་ལོ་དང་མཐུན་པའི་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་ང་ཚོས་ཀྱི་ཐུགས་རྗེ་ཞབས་པད་ཡིན་ནའི་ཕན་གྱི་རེད། སྤྱི་མཐུན་བསོད་ནམས་ལ་ཡིན་ནའི་ང་ཚོས་ཕན་གྱི་རེད། གཞིས་བྱེས་མཉམ་འཛོམས་ལ་ཡིན་ནའི་ཕན་གྱི་རེད། འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ནས་འགན་འཛིན་ལྷན་ཚོགས་སྐབས་16་པའི་གྲོས་ཆོད་དགུ་པའི་དགོངས་དོན་ན་གཞོན་སྐྱེད་སྲིང་གི་ལས་རིམ་ཞིག་ཏུ་འགྲོ་དགོས་ཡོད་རེད། དེ་གས་དེ་ཡིན་པ་ཡིན་ནའི་གི་རྣམ་པ་ཚོ་ཕྱོགས་ནས་ཕེབས་པ་ཚོས་ཀྱི་ས་གནས་ས་ཐོག་ནང་ལོགས་ལ་ཡ་ད་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་ནང་ནས་གཞོན་སྐྱེས་ནུས་པ་ལྡན་པ་ག་ཚོད་ཡོད་པ་དེ་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་འོས་སླེབས་པའི་སྐབས་ལ་ཨ་ནི་སུ་གཏོགས་སུ་གཏོགས་བྱས་བྱས་ནས་མཐོང་ཡས་ཡོད་མ་རེད། དེ་འདྲས་བཙལ་ག་འགྲོ་ན། བོད་མིའི་སྒྲིག་འཛུགས་ཀྱིས་སྡིངས་ཆ་མང་པོ་བསྐྲུན་གྱི་ཡོད་རེད། ཡིན་ནའི་སྡིངས་ཆ་མང་པོ་ནང་ལོགས་ལ་ཕྲུ་གུ་ད་ག་ཙམ་མང་པོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཅིག་གཞོན་སྐྱེས་ཀྱི་ཨ་ནི་སྐྱེད་སྲིང་བྱེད་ཡས་ཀྱི་ཚོགས་ཆེན་འདི་གའི་ནང་ལོགས་ལ་ཡ་ཚང་མས་ཀྱི་ཐུགས་ཁུར་བཞེས་བྱས། རེད་བ། ཅིག་གཞོན་སྐྱེས་གང་མང་མང་བཏང་ཡས། བཏང་ནས་ཁོང་ཚོ་ལ་ཡ་ཨ་ནི་ཅིག་བཤད་ཡས་དང་བརྡར་ཤ་བཅད་ཡས་ཀྱི་ཨ་ནི་ནུས་པ་དེ་སྐྱེད་སྲིང་ཡོང་ཐུབ་ཡས། དེའི་ནང་ནས་ཨ་ནི་ང་ཚོའི་གི་ཅིག་ང་ཚོའི་གི་ད་ཕྲུ་གུ་ནུས་པ་ཡོད་པ་ག་འདྲས་ག་འདྲས་མཐོང་གི་འདུག་པས་ལྟ་ཐུབ་ཡས་ཡོང་ཡས་ལ་ཡ་ངས་ཀྱི་རེ་བ་དང་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། ད་ཕལ་ཆེར་ད་ལྟ་ཇི་ཡིན་མང་དྲགས་ནས་ཆོས་སུ་འགལ་མི་འདུག་ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་ཞབས་པད་བརྟན་པ་དང་། བོད་མི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བ། ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་བཞིན་དུ་ང་ཚོ་སྒོ་གསུམ་གྱི་སྤྱོད་པ་ལ་ཡང་འགྱུར་བ་ཐེབས་ཡས་ཀྱི་ང་ཚོས་འབད་བརྩོན་བྱེད་ཐུབ་ཡས་ལ་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་མཛད་རིམ་13་པ། མཛད་རིམ་13་པ་སྐུ་མགྲོན་གཙོ་བོ་མཆོག་གིས་དབུས་གཙང་ས་གནས་ཁག་ནས་འགན་འཛིན་ལྷན་ཚོགས་དང་ཚོགས་ཆེན། དབུས་ཀྱི་ལམ་སྟོན་དང་མཛད་ཁུར་ཁག་ལ་ཡ་ལན་དང་ལག་བསྟར་གང་ལེགས་གནང་བར་བཀའ་དྲིན་ལེགས་གསོལ་ཕྱག་འཁྱེར་ཕུལ་རྒྱུ། ད་འདི་རྣམ་པ་ཚོ་ས་གནས་ཁག་ཕེབས་མཁན་རེད། ད་དངོས་སུ་བཅར་ཐུབ་མཁན་དེ་ཕེབས་བསྡད་ཡོད། འདི་མིན་པའི་གི་ད་ནི་མར་ཕེབས་མ་ཐུབ་མཁན་ཚོ་ཚང་མ་ལ་ཡང་སྙན་སེང་ཞུས་ཏེ། ད་རིང་ང་ཚོས་དེ་ཕྱག་རྟགས་ཕུལ་ཡས་དེ་ང་ཚོའི་སྤྱི་བཏང་གི་འགན་འཛིན་ལྷན་ཚོགས་རེད། གྲོས་ཆོད་གཞིར་བཟུང་གྲོས་ཆོད་འགན་འཛིན་ལྷན་ཚོགས་ཚོགས་ཆེན་ལ་ཡང་གྲོས་ཆོད་བཞག་པ་གཞིར་བཟུང་ལག་ལེན་བསྟར་མཁན་དང་། དམིགས་བསལ་གྱི་དབུས་རྒྱུན་ལས་ནས་མར་གསལ་བསྒྲགས་དང་ག་རེ་ལབ་པ་ཡིན་ནའི་ཐག་ཐག་ཐག་ལས་ལག་ལེན་བྱེད་མཁན་དང་ལག་ལེན་བྱེད་མཁན་ཚོ་ཡ་ད་རྩེ་ཕུད་11་ཅིག་ལ་ང་ཚོས་ཡ་ཕུལ་ཡོད། ཡང་གཞན་པ་ཚོས་ལས་ཀ་མ་བྱས་པ་དེ་འདྲ་གང་ཡང་མ་རེད། ད་ཡིན་ན་རྩེ་ཕུད་ད་ལམ་སང་ལམ་སང་ལན་བྱས་འདི་བྱས་མེད་འདི་བྱས་མེད་འདི་ཡོང་གི་འདུག་འདི་ཡོང་གི་མི་འདུག་ཟེར་དེ་འདྲའི་ལན་རྒྱག་མཁན་ཡ་ལན་བྱས་འོ་དེ་འདྲ་11་ལ་ཡ་ཕུལ་ཡོད། ནི་མ་འོངས་པ་ལ་ད་རིང་མ་རག་མཁན་ཚོ་གཞུག་མ་འགན་འཛིན་ལྷན་ཚོགས་ཡང་བསྐྱར་དུ་ཆོག་ཅིག་ཐོག་མར་དེ་ནས་ཡ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་ཚོགས་གཙོ། དེ་བཞིན་གྱི་སྐབས་14་པའི་གི་དབུས་རྒྱུན་ལས་ཡིན་པ་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་ལ། ནིའུ་ཡོག་དང་ནིའུ་ཇར་སི། དེ་ནས་སུད་སི་གི་དབུས་རྒྱུན་ལས་ཡིན་བཞིན་པ། ད་ག་ནང་བཞིན་གྱི་ས་གནས་ཚོགས་གཙོ་ཡིན་པ་བཀྲ་ཤིས་དོན་གྲུབ་ལགས། དེ་ནས་སྒང་ཏོག་ས་གནས་ཚོགས་གཙོ། དེ་ནས་རྡོ་རྗེ་གླིང་ས་གནས་ཚོགས་གཙོ། དེ་ནས་མེན་པཱར་ས་གནས་ཚོགས་གཙོ། དེ་ནས་བལ་ཡུལ་ས་གནས་ཀྱི་ཚོགས་གཙོ་ཡིན་བཞིན་པ། ད་ག་ནང་བཞིན་གྱི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཚོགས་གཞོན་ཡིན་བཞིན་པ་བསོད་ནམས་ལགས། དེ་ནས་ཨོ་ཌི་ཤ་ས་གནས་ཚོགས་གཙོ། དེ་ནས་སྦེལ་ཇམ་ས་གནས་ཚོགས་གཙོ། སྦེལ་ཇམ་ས་གནས་ཚོགས་གཙོ་ཡོད་མ། སྦེལ་ཇམ་ས་གནས་ཚོགས་གཙོ། དེ་མེད་ན་སྐུ་ཚབ་ཅིག་ཕེབས་རོགས་གནང་ཞུ། སྦེལ་ཇམ། དེ་ནས་ཧྥ་རན་སི་ས་གནས་ཚོགས་གཙོ། དེ་མེད་ན་སྐུ་ཚབ་ཅིག་ཕེབས་རོགས་གནང་ཞུ། འབྲེལ་མཐུད་པ། དེ་ནས་ལྡི་ལི་ས་གནས་ཚོགས་གཙོ། དེ་ནས་མཛད་རིམ་14་པ། ཡོད་མ་རེད། སུད་སི་དོན། སུད་སི་ས་གནས་ཚོགས་གཙོ་ཐོན་ཚར་སོང་། སུད་སི་དང་ནིའུ་ཡོག་སུད་སི་གཉིས་ཆགས་ཡིན་འགྲོ། འདི་ངའི་རེད། ནིའུ་ཡོག་རེད། སུད་སི་ས་གནས་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས། ད་ལྟ་ཁོ་རང་སྐབས་14་པའི་དབུས་རྒྱུན་ལས་ཡིན་བཞིན་པ་རེད། དེ་ནང་བཞིན་གྱི་ས་གནས་ཚོགས་གཙོ་ཡང་རེད། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་སྐུ་ངོ་ཚེ་རིང་དོན་གྲུབ་ལགས། ད་ལྟ་དེ་སུད་སི་གི་ཚོགས་གཙོ་དང་དབུས་གཙང་དབུས་རྒྱུན་ལས་ཀྱི་རྒྱུན་ལས་པ་བཀྲ་ཤིས་དོན་གྲུབ་ལགས་ད་ལྟ་ཕྱག་རྟགས་ཕུལ་དགོས་ཡ་དེ་དང་། ཨ་ནི་སྐུ་ངོ་བདེ་དོན་ཟུར་པ་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་ཨ་རིའི་གི་ཚོགས་ནིའུ་ཡོག་ནིའུ་ཇར་སི་གི་ཚོགས་ཟུར་ད་ལྟའི་དབུས་རྒྱུན་ལས་ཀྱི་ཡིན་པ། ཁོ་རང་གཉིས་ལ་ཡང་དམིགས་བསལ་ག་ཅིག་ཕུལ་རེད་ཟེར་ན། ང་ཚོའི་གི་དབུས་རྒྱུན་ལས་ཚོ་ས་བགོས་བརྒྱབ་ནས་འབྲེལ་མཐུད་པ་བཟོས་ཡོད་རེད། ཅིག་བྱང་ཨ་རིའི་གི་འབྲེལ་མཐུད་པ་བྱས། ཡུ་རོབ་ཀྱི་འབྲེལ་མཐུད་པ་བྱས། དེ་ནང་བཞིན་ལྷོ་ཕྱོགས་ཀྱི་འབྲེལ་མཐུད་པ། དབུས་རྒྱུན་ལས་ཚོ་དེ་འདྲ་ཚོ་ཆ་བགོས་བྱས་ནས་འགན་སྤྲད། ས་གནས་དང་མཉམ་དུ་འབྲེལ་བ་ཡག་པོ་ཡོང་ཡ་ལ་ཡང་འགན་དེ་སྤྲད་པ་རེད། ཁོ་རང་གཉིས་ཀྱི་དམིགས་བསལ་གྱི་འགན་སྤྲད་པ་ནང་བཞིན་ལོ་གསུམ་གྱི་ནང་ལ་ཡང་ད་གང་བྱས་ཕ་གའི་ས་གནས་ཚོ་ལ་ཡང་འབྲེལ་བ་བྱས་རེད། ལྷག་དོན་དུ་སྒྲིག་འཛུགས་ལ་ཡང་དམིགས་སུ་བཏང་ནས་ཁོ་རང་རང་ཚོའི་གོ་སྒྲིག་ལས་ནས་ཀྱི་རྒྱན་ཤོག་འདི་འདྲ་བཟོས། དཔལ་འབྱོར་འདུ་འགོད་བྱས་སོ་རོ། ཡང་ཕ་དམིགས་བསལ་གྱི་ཞལ་འདེབས་སློང་ནས་ག་ཚོད་རེད། ཚེ་རིང་ཕུན་ཚོགས་ལགས་འདྲ་བོ་ཡིན་ན་ཞལ་འདེབས་སློང་ནས་གང་བྱས་འབུམ་15 20་དུ་བ་ཅིག་གང་བྱས་དུ་བ་ཅིག་བསྡུ་རུབ་གནང་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ཐུགས་རྗེ་ལེགས་འབུལ་བྱས་དམིགས་བསལ་གྱི་གནང་དགོས་དེ་རེད། དེ་ནང་བཞིན་གྱི་ད་ལྟ་བལ་ཡུལ་གྱི་སྐུ་ངོ་བསོད་ནམས་ལགས་དང་ཁོང་ཚོ་རྒྱུན་ལས་ཚོ་མཉམ་དུ་ཐོག་ནས་ཨ་ནི་ཡང་དེ་འགན་འཁྱེར་བའི་ཐོག་ནས་ཨ་ནི་འབུམ་དྲུག་ལྷག་ཙམ་ཞིག་འདུག་བསོད་ནམས་པས་ཐོག་ཏུ་གནང་ཤག་འོ་དེ་བྱས་ནས་ཀྱི་ཕྱག་རྟགས་ཕུལ་རེད་ཟེར་ནས་དེ་ཚོས་ད་ཁོ་ཚོ་ད་ཉིན་དེ་འགྲེལ་བཤད་རྒྱབ་དུས་དེ་ཟེར་ཅིག་དེ་མ་སོང་དེ་གོང་ལྟར་ཞུས་ཡིན། བསོད་ནམས་ལགས་ཕུལ་ཡོད་རེད་པ། ད་ལྟ་བསོད་ནམས་ལགས་བལ་ཡུལ་ད་ལྟ་དབུས་སྤྱི་ཁྱབ་ཀྱི་སྐབས་14་པའི་ཚོགས་གཞོན་ཡང་རེད། ས་གནས་ཚོགས་གཙོ་རེད། ཁོ་རང་ཡང་ཡིན། མཛད་རིམ་14་པ་སྐུ་མགྲོན་གཙོ་བོ་བྱས་ནས་བླང་དོར་བཀའ་སློབ་བཀའ་དྲིན་སྩལ། དབུས་གཙང་དམ་པ་རིན་པོ་ཆེ་མཆོག་གི་ཚོགས་ཆེན་ཐེངས་16་པའི་དབུ་འབྱེད་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་རྣམ་པ་མཆོག་ནི་ད་ནང་བཞིན་གྱི་སྐུ་མགྲོན་སྤྱི་འཐུས་རྣམ་པ་ནི་ད་ནང་བཞིན་གྱི་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ། ས་གནས་ཁག་གི་རྒྱུན་ལས་རྣམ་པ་རེད། ནི་ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ལ་གནས་པའི་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ནི་འབྲེལ་ཡོད་ཚང་མ་ལ་ཡང་ཐོག་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ནི་བོད་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཚོགས་ཆེན་གྱི་དབུ་འབྱེད་ཀྱི་ཐོག་ལ་ད་གིན་གོང་དུ་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་མཆོག་རེད། ནི་དེ་ག་ནང་བཞིན་གྱི་དབུས་གཙང་ཆོལ་ཁའི་གི་རྒྱུན་ལས་ཀྱི་ཐོག་ནས་ལས་བསྡོམས་སྙན་སྒྲོན་ཞུ་ཡ། ནི་དེའི་རྗེས་ལ་ནི་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གི་གསུང་བཤད་རེད། དེ་ཚོ་ཚང་མས་ནི་རྣམ་པ་ཚང་མས་ཐུགས་ལ་ཉར་དགོས་ཡ་དང་། ངའི་ངོས་ནས་ད་ཞེ་པོ་ཅིག་དེ་ཞུ་བསམ་བསམ་ཞེ་པོ་ཅིག་དྲན་པ་དང་ག་རེ་ཟེར་རེད། གསལ་པོ་འདྲ་ཆགས་མ་སོང་། ང་ཚོ་དེ་ཁ་སང་ཉེ་ཆར་གྲོས་ཚོགས་ཚོགས་ཚར་དེ་རིང་ཡང་དེ་རིང་འདི་འདྲ་ཅིག་བཤད་ན་བསམ་ཡ་གི་ཡང་གྲ་སྒྲིག་ཞེ་དྲག་བྱས་བྱུང་མ་སོང་། ང་རང་ངའི་འདི་ནས་ཅིག་ཁ་ཤས་ཤིག་ཞུ་གི་ཡིན། རྣམ་པ་ཚོ་དེ་སྔོན་དེ་འདྲའི་གོ་མ་མྱོང་དེ་མོ་གསར་པ་དེ་འདྲའི་སྐད་ཡོད་མ་རེད། དེ་ནས་ད་རྒན་གསོའི་རེད་པ་ཞེས་ནས་ཅིག་ཁ་ཤས་ཞུ་དགོས་བསམ་སོང་། ནི་ཐོག་མར་ད་ཅིག་དབུས་གཙང་དབུས་རྒྱུན་ལས་ཀྱི་ཐོག་ནས་མགྲོན་ཤོག་གནང་བ་རྒྱལ་ཚོགས་ཀྱི་ལས་གཞི་དེ་བཅར་ཐུབ་པ་དེ་དགའ་པོ་བྱུང་། ནི་རྣམ་པ་ཚོ་དངོས་སུ་བྱོན་ནས་རེད། འདི་འདྲའི་ཚང་མ་ཐུག་ཡག་དེ་དགའ་པོ་བྱུང་ཟེར་ཞུ་ཡ་ཡིན། ནི་རྩ་བའི་ད་ང་རང་ཚོ་བོད་ཟེར་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན། ནི་བོད་མི་རིགས་ཟེར་ད་ལོ་ངོ་2000་ལྷག་གི་ལོ་རྒྱུས་ཡོད་མཁན། དེ་ནང་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། མི་རིགས་ཀྱི་ལོ་རྒྱུས་རེད། ད་ང་ཚོ་སྤོབས་པ་ཤར་ཡོད་པ་རེད། གནས་སྟངས་ཆགས་བསྡད་རེད། རྣམ་པ་ཚོ་ད་ངེད་ཅག་ཕྱི་ནང་ལ་སྐྱབས་མགོན་ཆེན་པོ་མཆོག་གིས་དེབ་གསར་པ་ཞིག་བཏོན་པ་རེད། Voice for the Voiceless ཟེར་དེ་རེད། དེ་ནང་ལོགས་སུ་མི་རིགས་ཀྱི་ལོ་རྒྱུས་ཡོད་པ་དེ་འདྲའི་གི་ད་ཅིག་ཤུགས་ཆེན་པོ་ཞིག་གསུངས་པ་རེད། ཡིན་ན་ད་ང་རང་ཚོ་གི་ལོ་རྒྱུས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ང་ཚོ་བར་སྐབས་གཅིག་ལ་དུས་རབས་20་གི་དཀྱིལ་འདྲ་བོ་གཅིག་ལ་ད་བོད་དེ་རྒྱ་ནག་དམར་གཞུང་གི་ཐོག་ནས་བཙན་བཟུང་བྱས་ནས་ད་ང་ཚོ་གནས་སྟངས་དཔེ་ད་ཅིག་ཞེ་ས་ནས་མ་བསྡད་ན་ཐབས་སྐྱོ་པོ་ཞེ་པོ་ཅིག་གནས་སྟངས་དེ་འདྲ་བྱུང་བ་རེད། ཡིན་ན་ཡང་ད་དེ་འདྲའི་གི་དུས་ཚོད་དེ་འདྲའི་གི་ཐོག་ནས་གཙོ་བོ་ཕྱི་ནང་པ་སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་ད་ང་ཚོ་མི་རབས་རྒན་པ་རེད། ནི་ཁོང་རྣམ་པ་གི་ཅིག་མཛད་རྗེས་རེད། ལྷག་བསམ་རེད། ནི་དེ་ག་ནང་བཞིན་གྱི་ཅིག་གནས་ཡུལ་རྒྱ་གར་ཡོངས་ཀྱི་མཐུན་འགྱུར་རེད། དེ་ཚོ་ལ་བརྟེན་ནས་ད་ང་ཚོ་བོད་མི་གི་ཡོངས་ཙམ་མ་ཟད་བོད་མི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཅིག་གང་ལ་གང་འཚམ་གྱི་ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་བོད་ཟེར་བ་དེ་ད་ཅིག་ངོས་འཛིན་བྱེད་དགོས་ཡ་གི་གནས་བབ་རང་ཅིག་ཆགས་བསྡད་ཡོད་རེད། དེ་གཙོ་བོ་དེ་ད་ཕྱི་ནང་པ་སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་རེད། ནི་ད་ག་ནང་བཞིན་གྱི་ཅིག་ང་ཚོ་མི་རབས་རྒན་པ་དེ་ཚོ་གི་ཕྱག་ལས་གནང་ཕྱོགས་དང་དེ་ཚོ་ལ་བརྟེན་ནས་བྱུང་གནས་སྟངས་ཆགས་རེད། ད་ཡིན་ན་ཡང་ན་ང་རང་ཚོ་ད་བཙན་བྱོལ་ནང་གི་མི་རབས་ཕལ་ཆེར་མི་རབས་གསུམ་པ་འདྲ་ཅིག་དེ་འདྲས་ཀྱི་འགན་འཁུར་ཡག་གི་དུས་ཚོད་སླེབས་ཚར་རེད། དུས་ཚོད་དེ་འདྲས་ཀྱི་སླེབས་ཡོང་དུས་ད་ང་རང་ཚོ་གི་ཅིག་དེ་དུས་དཔེ་ལ་སྙིང་ལ་རུས་པ་བཅུག་ཟེར་བ་ནང་བཞིན་ཚང་མས་ཅིག་འགན་འཁུར་བྱེད་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ཡང་ད་ང་རང་ཚོ་ཅིག་ག་ལབ་རེད། གནས་བབ་ཟེར་བ་རེད། ད་ཅིག་གནས་སྟངས་དེ་ད་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ལོ་རྒྱུས་རེད། ཐོབ་ཚད་རེད། མང་པོ་ཅིག་ལ་ད་ང་ཚོ་ཉམས་ཆག་ཟེར་ན་མི་འདུག་གང་ལྟར་ང་ཚོ་གྱོང་ཆེན་པོ་ཅིག་ལྷག་འདུག་དེ་ང་ཚོ་ཁ་གསབ་བྱེད་ཐུབ་ཡ་དེ་ད་ང་རང་ཚོ་གི་མི་རབས་འདིའི་ཆགས་བསྡད་པ། དེ་ང་རང་ཚོ་མི་རབས་འདི་གི་ཁེ་ཕན་དང་འབྲེལ་བ་ཆགས་ཀྱི་ཡོད་རེད། ནི་ང་རང་ཚོ་མ་འོངས་པའི་མི་རབས་དང་འབྲེལ་བའི་ཐོག་ནས་ཁེ་ཕན་ཆགས་ཀྱི་ཡོད་རེད། དེ་འདི་ད་ང་ཚོ་གཙོ་བོ་བཙན་བྱོལ་ལ་བཅར་བ་དེ་ད་ང་ཚོ་ལྟོ་གོས་ཙམ་གྱི་ཐོག་ནས་བཙན་བྱོལ་ལ་གནས་བསྡད་ཡ་དང་བཙན་བྱོལ་ལ་ཡོང་དགོས་པའི་གནས་བབ་ཆགས་ཡོད་རེད། ཡིན་ན་ད་ཕྱི་ནང་པ་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་པ་དང་མཉམ་དུ་ད་ང་ཚོ་དེ་ཡོང་ནས་ཅིག་བོད་མི་རིགས་ཟེར་དེ་འཆི་གསོན་གྱི་དུས་ཚོད་དེ་ལ་ད་ང་ཚོ་ཅིག་སྤོབས་པ་བཞག་ཐུབ་ཡ་གི་གནས་བབ་ཅིག་ཡོང་གི་རེད་ཟེར་ཅིག་ང་ཚོ་རེ་བ་བཟང་ས་ནས་བརྒྱབ་ནས་གྲ་སྒྲིག་སྡུག་ས་ནས་གནང་དེ་འདྲས་ཀྱི་ད་ང་ཚོ་གོ་སྐབས་རེ་མ་སོང་ན་དམིགས་ཡུལ་རེ་མ་སོང་ན་དེ་ཟིན་ཐུབ་དགོས་དེ་གལ་ཆེན་པོ་ཞིག་འདུག་ཨ། དེ་ཚོ་དེ་ང་ཚོ་ཅིག་སོ་སོའི་ལྟོ་གོས་ཙམ་ལ་ཡིན་ན་ཡང་ད་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན། ཆོས་པ་ཡིན་ན་ཆོས་ཡང་དག་པ་ཞིག་སྒྲུབ་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ། ལྟོ་གོས་ཙམ་གྱི་ཐོག་ནས་དོན་དུ་གཉེར་བསྡད་ན་དེ་ཡང་ཆེད་དུ་འཕགས་པ་དེ་ད་ཅིག་ལྟོ་གོས་དོན་དུ་གཉེར་ཐུབ་དགོས་པ་དང་སོ་སོ་བསྡད་ས་དང་འགྲོ་ས་གི་གནས་བབ་དེ་ཚོ་གནས་སྟངས་ཤེས་ཡོད་པ། ཡིན་ན་ད་མི་ཟེར་དེ་ཁོ་ང་ཚོ་ཆོས་ཕྱོགས་ནས་བཤད་ཡོད་རེད། མི་ཟེར་དེ་ཕན་དང་གནོད་པ་ཟེར་དེ་བླང་དོར་གྱི་གནས་སྟངས་དེ། དུད་འགྲོ་དང་སེམས་ཅན་རིགས་དབྱེ་ནས་མི་ལ་དམིགས་བསལ་གྱི་ད་རྣམ་དཔྱོད་ཁྱད་པར་བ་ཡོད་པ་ཅིག་ང་ཚོ་ངོས་འཛིན་བྱེད་དགོས་རེད། ད་ང་ཚོ་དེ་རྣམ་དཔྱོད་ཁྱད་པར་བ་དེ་དུས་ཚོད་ཉག་ཕྲ་བའི་དུས་ཚོད་དེ་འདྲའི་གི་སྐབས་སུ་ང་ཚོ་ད་བེད་སྤྱོད་གཏོང་ཐུབ་ཡ་གི་ང་ཚོ་གོ་སྐབས་དེ་ཟིན་དགོས་འདུག་བ། དེ་ཡིན་དུས་ད་ཕྱི་ནང་པ་སྐྱབས་མགོན་ཆེན་པོ་མཆོག་གིས་དེབ་དེ་ནང་ལ་མཇུག་དེ་གསུངས་ཡོད་རེད། ད་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་རེད། མི་རིགས་ཀྱི་རིག་གཞུང་རེད། ད་ཚང་མ་རྒྱལ་བ་རིན་པོ་ཆེ་རང་ལས་སྐད་བདེ་བ་གི་དེ་འདྲས་རང་ཆགས་ཀྱི་ཡོད་མ་རེད། དེ་ངོས་འཛིན་བྱེད་མཁན་ཡིན་ན་དེ་གཅིག་པུ་ངོས་འཛིན་བྱེད་ན་ནོར་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་སྐུ་ཕྲེང་ལྔ་པ་ནས་ད་དེ་ནས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་བརྩིས་པ་ཡིན་ན་ལོ་400་རེད། བོད་མི་རིགས་ཟེར་དེ་ལོ་2000་སྔོན་ནས་ད་འཛམ་གླིང་ཨེ་ཤེ་ཡ་ནང་ལོགས་ལ་འབུར་དུ་ཐོན་མཁན་གྱི་ད་བྱེད་པོ་ཅིག་ཆགས་ཡོད་པ་དེ་འདྲ་གི་གནས་བབ་ཅིག་ཡོད་རེད། དེ་ནི་རྒྱལ་བ་རིན་པོ་ཆེ་རང་ལ་སྙད་རྒྱག་དགོས་ཡ་གི་གནས་བབ་ཅིག་ཡོད་མ་རེད་ཟེར་ནས་དེ་གསུངས་བསྡད་ཡོད་རྒྱལ་བ་རིན་པོ་ཆེ་གིས། དེ་ག་རེ་རེད་ཟེར་ན་དེ་གསུང་དགོས་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་ ཞེ་ས་ལ་མ་ཞུ་ན་ད་དེ་མ་གསུངས་ན་ད་འགྲིག་ས་མ་རེད་བསམ་ཚར་ཤག་ད་མ་འོངས་མི་རབས་དེ་ཚོ་གི་འགན་ཁུར་ག་འདྲ་འདྲ་ཅིག་འཁུར་དགོས་ཡོད་ན་བསམ་ནས་ཅི་བྱས་ན་ཐུགས་འཚབ་འགྲོ་ད། ང་རང་དང་འབྲེལ་བ་ཆགས་དགོས་མ་རེད་ད། དེའི་སྔོན་དུ་ལོ་རྒྱུས་ཀྱི་ད་2000་གི་ལོ་རྒྱུས་ཡོད་མཁན་གྱི་བོད་མི་རིགས་ཟེར་དེ་མ་འདྲ་བ་ཞིག་རེད། དེ་ང་ཚོ་བསམ་བློ་བཏང་ནས་མ་འོངས་པ་སོ་སོ་གི་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། སྐད་ཡིག་ཡིན་ན་འདྲ། ནས་དེ་ཚོ་ཐོག་ལ་ང་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་ཐུབ་དགོས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་ཚོ་དེ་ང་ཚོ་སེམས་ལ་བཞག་ནས་ཕྱག་ལས་གནང་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་བོད་ས་མ་ཤོར་བའི་གནས་སྐོར་ན་ཅི་ད་ང་ཚོ་ནམ་རྒྱུན་ཐ་སྙད་ད་བོད་ཆོལ་ཁ་གསུམ་ལབ་དགོས་རེད། བོད་མདོ་དབུས་ཁམས་གསུམ་ལབ་དགོས་འདུག་ད་ལྟ་ང་ཚོ་བོད་ནང་ལོགས་བསྡད་པའི་སྐབས་སུ་ད་རྒྱལ་ཕྲན་འགྲོ་ད་སྐབས་དེ་དུས་གཞུང་དགའ་ལྡན་ཕོ་བྲང་བྱས་ནས་ང་ཚོ་གནས་དང་ད་བཙན་བྱོལ་ལ་བཅར་བའི་སྐབས་སུ་ད་ང་ཚོ་ཁ་འདྲ་ཅིག་འཐོར་ནས་ཅི་འདི་རྗེས་འདི་མིན་གྱི་གནས་བབ་འདྲ་བ་ཅིག་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན་བསམ་བསམ་གྱི་དེ་འདྲའི་གི་སེམས་ཚོར་བྱུང་བ། ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དང་སྐབས་དེ་དུས་ཀྱི་བཀའ་ཤག་དེ་ད་ང་ཚོ་བཙན་བྱོལ་ནང་སླེབས་ཐུབ་པ་རེད། ང་ཚོ་ནམ་རྒྱུན་ཡི་གེ་བྲིས་ཡོང་དུས་གསུང་བཤད་བྲིས་ཡོང་དུས་ང་ཚོ་དོ་སྣང་བྱེད་དགོས་རེད། བོད་དེ་ས་དེ་ཤོར་བ་དང་བོད་གཞུང་དེ་ཤོར་ཡོད་པ་དང་བོད་གཞུང་གི་རྒྱུན་དུ་མུ་མཐུད་ད་ལྟ་ཁྲིམས་མཐུན་གྱི་གནས་བབ་ཐོག་གནས་པ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས། དེ་ཡིན་དུས་རྣམ་པ་ཚོ་ཐུགས་སྣང་གནང་ཡོད་ཀྱི་རེད། དཔེར་ན་ང་ཚོ་ཤར་ཡུ་རོབ་ཀྱི་ལུང་པ་ཁག་ཅིག་ད་སྐབས་དེ་དུས་ཀྱི་ཨུ་རུ་སུའི་ཐོག་ཤིང་འགྲོ་དུས། ཁོ་ཚོ་ཆབ་སྲིད་ཀྱི་ཐོག་ནས་འཐབ་རྩོད་བྱེད་ཕྱོགས་ཀྱི་ཁོ་རང་ཚོ་སྒྲུང་ལ་བཤད་ཀྱི་འདུག་ཁོ་རང་ཚོ་གིས་འདི་འདྲས་གསུངས་འདུག་ད་ང་ཚོ་གི་གཞུང་དེ་ཤོར་ཡོད་མ་རེད། ས་དེ་ཤོར་རེད། ཡིན་ན་དེའི་ཐོག་ནས་ང་ཚོ་གི་འཐབ་རྩོད་བྱེད་ཡག་གི་ས་བོན་འདྲ་མ་སོང་རྙེད་ནས་མི་སོ་སོ་གི་ཅིག་འཐབ་རྩོད་བྱེད་སྟངས་དང་ནས་འཐབ་རྩོད་བྱེད་དུས་ད་འཚེ་མེད་ཞི་བའི་འཐབ་རྩོད་ཡིན་ན་འདྲ། དེ་ལས་གཞན་པའི་འཐབ་རྩོད་ཀྱི་ད་བརྒྱུད་ལམ་མང་པོ་ཞིག་ཡོད་རེད། དེ་ཚོ་བེད་སྤྱོད་བཏང་ནས་ནི་མི་གཞན་གྱི་ཡིད་སྨོན་ཤོར་ནས་ད་མི་འདི་ཚོ་གི་གནས་བབ་ཀྱི་ཐོག་ནས་རང་དབང་གི་གནས་བབ་ཀྱི་མ་བལྟས་ན་མ་འགྲིག་ཡ་གི་ད་སེམས་ནང་ལོགས་ལ་བསམ་བློ་འཁོར་རྒྱུ་ཡོད་ཀྱི་རེད། དེ་འདི་ད་བོད་འདྲ་བ་ཡིན་ན་རྒྱ་མི་ལ་བདག་དབང་ཡོད་མ་རེད་ད། ཁྲིམས་མཐུན་གྱི་གནས་བབ་ཐོག་ན་སྐྱེས་པ་ཡིན་ན་ད་བོད་མི་རིགས་ལ་བདག་དབང་ཡོད་རེད། ད་བདག་དབང་དེ་ང་ཚོ་ལ་ཡོད་རེད། ད་ཁོ་ཚོ་བཙན་བཟུང་བྱས་ནས་གནས་བསྡད་ཡོད་རེད་བ། དེ་འདི་རྣམ་པ་ཚོ་ཐུགས་སྣང་གནང་དགོས་ཡོད་ཀྱི་རེད། ད་ལོ་རྟག་པར་རྒྱ་མི་གིས་དེ་ད་1992་ནས་ཕལ་ཆེར་ཡིན་ས་རེད། ལོ་རྟག་པར་རྒྱབ་ཤ་དཀར་པོའི་དེབ་ཟེར་ནས་བསྟན་འདུག་བ། ད་ཉེ་ཆར་ཕྱི་ཟླ་3་པའི་གི་ཚེས་28་ལ་ཁོ་ཚོ་དེབ་གསར་པ་དེ་བསྟན་ཡོད་རེད། ད་བོད་ནང་ལོགས་ལ་ཡར་རྒྱས་ཞེ་པོ་ཡོད་བ། ནི་ཕྱི་ལོགས་ལ་ད་ཏཱ་ལའི་རུ་ཚོགས་དང་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གིས་ནི་ཁོ་ཚོ་ལ་ད་བོད་དང་རྒྱ་མི་ཁ་བྲལ་བཏང་ཡག་གི་ད་ལས་འགུལ་དེ་འདྲ་སྤེལ་གྱི་ཡོད་པ་ད་ཞེ་པོ་ཅིག་ཁོ་རང་ཚོ་དེ་འདྲ་བྲིས་འདུག་དེ་འདྲ་བྲིས་འདུག་ན་ད་དེ་དངོས་ཡོད་གནས་ཚུལ་རེད་པས་ཟེར་ན་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་རྒྱ་ནག་གི་ཆ་ཤས་དེ་ལེན་དགོས་ཏེ་དེ་འདྲའི་གི་ཁོ་ཚོ་ད་མ་བཤད་རང་བཤད་ཐུབ་ནས། ཕྱི་ཕྱོགས་ནས་གནོན་ཤུགས་སླེབས་ཡོང་དགོས་པ་དེ་འདྲའི་གི་གནས་བབ་ཐོག་ནས་ད་ཁོ་ཚོ་རྒྱབ་ཤ་དཀར་པོའི་དེབ་ཟེར་ཡག་ཅིག་དེ་འདྲའི་བསྟན་དགོས་ཡག་གི་གནས་བབ་ཆགས་ཡོད། ད་ཡིན་ན་ང་རང་ཚོ་ངོས་ནས་དངོས་ཡོད་གནས་ཚུལ་མིན་པ་དང་ནི་དེའི་ཐོག་ནས་རྒྱ་ནག་གི་ད་ཅིག་ག་ལོ་རེད། ཞེ་ས་ལ་མ་ཡིན་ན་རྫུན་བཤད་ཀྱི་ཡོད་པ་ང་ཚོ་དཔང་རྟགས་འདྲ་བོ་ང་ཚོ་བསྟན་ཡོད་པ་དང་། ད་ཉེ་ཆར་ལོ་སྔོན་མའི་ནང་ལོགས་ལ་ད་ང་ཚོ་དེ་མགོ་ལོག་རྭ་རྒྱ་གི་སློབ་གྲྭ་དེ་སྒོ་བརྒྱབ་ཡོད་པ་དང་། ལོ་30་ལྷག་གི་གནས་བབ་ནས་དེ་སྒོ་བརྒྱབ་ཡོད་པ་དང་། དེ་སྒོ་བརྒྱབ་པའི་གནས་བབ་ཡོད་མ་རེད། ངོས་ཟེར་ན་བོད་ད་སྒོ་བརྒྱབ་པའི་རྒྱུ་མཚན་ནི་ག་ཟེར་ན་བོད་ཀྱི་སྐད་ཡིག་དང་དེ་ཚོ་དེ་ཤུགས་ཆེ་རུ་ཆགས་ཏེ་ནི་ཁོ་ཚོ་དེ་འདོད་ཀྱི་མི་འདུག་བ། དེ་འདྲ་གི་ཐོག་ནས་ད་ང་ཚོ་བོད་ནང་ལོགས་ཀྱི་བོད་མི་དེ་ཚོ་ཁྱེད་ཚོ་དངོས་གནས་ཀྱི་ད་ཉིན་ཆུང་ན་མཚན་མ་ཆུང་ན་ལས་ཀ་ཡོད་པ་ཞིག་ཆོས་དད་རང་དབང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། ནི་ཆབ་སྲིད་ཀྱི་ཐོག་ལ་ཆ་ཤས་ལེན་ཡག་གི་གོ་སྐབས་མེད་པ། ནི་འདུ་འཛོམས་ཀྱི་རང་དབང་མེད་པ། དཔེར་ན་ད་ལྷ་ས་དེ་ཡ་མདོ་སྟོད་སྨད་ནས་ལྷ་ས་ཡོང་བ་ཡིན་ན་ཡིག་ཆ་མང་པོ་ཅིག་བསྐུར་ནས་ནི་ཆོག་མཆན་མང་པོ་ཅིག་ཞུས་ནས་ཡོང་དགོས་འདུག་དེ་ཚོ་བོད་པའི་ས་ཆ་ལ་འདོད་པ་འགྲོ་ཆོག་གོ། རྒྱ་མི་དེ་ཚོ་སླེབས་ན་ལས་སླ་པོ་བྱས་ནས་ཡོང་ཆོག་གོ། འདོད་པ་འགྲོ་ཆོག་གོ། རྒྱ་གར་ནང་གི་བར་སྐོར་བྱས་ནས་བོད་པ་དེ་ཚོ་མ་རྒྱ་ནག་དེ་ཚོ་ཁྲིམས་མཐུན་འདྲ་བོ་དེ་ཚོ་ཕེབས་ཡོང་དུས་བོད་པ་གི་ད་ང་ཚོ་ངོ་སྤྲོད་ལག་ཁྱེར་དེ་ཚོ་ཡོང་མགྲོན་ཁང་དང་དེ་འདྲའི་མ་ཡ་ཡག་བྱས་ནས་དེ་འདྲའི་གི་གནས་སྟངས་བྱུང་འདུག་ག་ད། ད་དེ་ཚོ་དེ་ད་མི་རིགས་ཀྱི་དབྱེ་འབྱེད་ཀྱི་དེ་རེད་པ། ད་དེ་འདྲ་ཡི་ཐོག་ནས་ད་བོད་ནང་གི་བོད་མི་གི་གནས་སྟངས་བལྟས་པ་ཡིན་ན་དངོས་གནས་ཡ་ང་བའི་གི་གནས་བབ་རུ་ཆགས་ཡོད། ད་ཡིན་ན་ནི་ཁོ་རྒྱ་ནག་གཞུང་གི་ཕྱི་ཕྱོགས་ལ་ད་རྣམ་པ་མཛེས་པོ་འདྲ་བོ་ཅིག་བསྟན་ནས་རེད་པ། ནས་ཀྱི་ཁ་ཕྱོགས་བསྒྱུར་ཡག་གི་དེ་འདྲའི་གོ་སྐབས་འཚོལ་བསྡད་ཡོད་པ། ཡིན་ན་ད་ང་རང་ཚོ་བཙན་བྱོལ་ལ་ཕེབས་ནས་ད་ལོ་ངོ་66་ལྷག་ཙམ་འགྲོ་གི་རེད། ད་སྔོན་མ་འདྲ་ཡིན་ན་དང་པོ་དེ་ ད་བཙན་བྱོལ་ལ་སླེབས་པ་དང་ད་ངོ་ཤེས་པ་གནམ་དང་ས་ཟེར་མ་གཏོགས་ཡོད་མ་རེད། སྐད་ཡིག་ཤེས་ཀྱི་ཡོད་མ་རེད། ཕར་ཚུར་འཇིག་རྟེན་ཞེ་པོ་ཞེ་པོ་ཡོད་མ་རེད། དེ་འདྲའི་གནས་སྐབས་ད་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་བྱུང་བ། ཡིན་ན་ད་ད་ལྟ་དུས་ཚོད་འདྲ་ཡིན་ན། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གནས་བབ་རེད། སོ་སོ་སྐད་ཡིག་གི་རང་དབང་ད་སྐད་ཡིག་གི་ཐོག་ནས་ཕན་ཚུན་གོ་བརྡ་འཕྲོད་ཐུབ་ཡ་གི་གནས་བབ་རེད། ཤེས་ཡོན་རེད། གང་ལྟར་ད་ང་ཚོ་གནས་སྟངས་འདྲ་ཅིག་ཡག་པ་སླེབས་ཀྱི་ཡོད་རེད་བ། ད་ཡག་པ་སླེབས་རྒྱུ་དེ་ང་ཚོ་རྡོག་པོ་ཡག་པོ་ཅིག་ལ་གཏོང་ཐུབ་ཡ་གི་ཐབས་ཤེས་གཏོང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བསྡད་པ་ཡིན་ན་ད་ཆོལ་ཁ་གསུམ་ནང་ནས་ད་མི་འབོར་མང་ཤོས་འདྲ་བོ་དེ་དབུས་གཙང་ཆོལ་ཁ་ཆགས་དགོས་རེད། ཁྱབ་ཁོངས་ཀྱི་མི་མང་ཆགས་དགོས་རེད། དེའི་ཐོག་ནས་ད་རང་བཞིན་གྱི་སྐོར་སྤྱི་ཚོགས་དེ་ལ་ཤུགས་རྐྱེན་ཡོང་ཐུབ་ཡ་གི་ནུས་པ་ཡོད་པ་ད། རྐྱེན་གྱིས་ཆབ་སྲིད་དང་ག་རེ་རིག་གཞུང་རེད། སྐད་ཡིག་རེད། ག་རེ་གི་ཐོག་ལས་མེད་པར་བཟང་ཕྱོགས་ཀྱི་ཐོག་ནས་ནུས་པ་ཐོན་ཐུབ་ཡ་ལ་ནི་རྣམ་པ་ཚོ་དེ་རིང་ས་གནས་ཁག་མང་པོ་ནས་ཕེབས་ཀྱི་ཡོད་རེད། དེ་འདྲའི་གི་ཅིག་གོ་སྐབས་ལེན་ནས་ནི་ཅིག་འགན་ཁུར་བཞེས་པ་ཡིན་ན་ནི་ཏན་ཏན་གྱི་ང་ཚོ་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་ལོ་རྒྱུས་ཀྱི་ཐོག་བལྟས་པ་ཡིན་ན་ད་ལྟ་ང་ཚོའི་ཆོལ་ཁ་གསུམ་མིང་དེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལབ་ཀྱི་འདུག་ལོ་རྒྱུས་དང་ཆོས་དང་ད་ནི་འབྱུང་ཁུངས་འདྲ་བོ་ད་དེ་དབུས་གཙང་མ་ཆགས་གོ་ད། དེ་ནས་མདོ་སྟོད་སྨད་མ་དར་ཡ་དང་ནས་དེ་ནས་ཕར་རྒྱ་ནག་དང་སོག་པོ་དང་ད་བོད་ནས་མར་དར་རྒྱས་འགྲོ་བའི་ལོ་རྒྱུས་གནས་བབ་ཐོག་བལྟས་པ་ཡིན་ན་གཞུང་ལུགས་ཐོག་ནས་གལ་ཆེན་པོ་ཆགས་གོ་ས་གནས། ད་ནང་གི་བདག་པོ་ད་ང་ཚོ་འདི་ངོ་ཤེས་པ་འབྲུག་པ་ཞིག་རེད། ཁོ་འདི་བོད་ལ་འགྲོ་ཤག་བོད་ལ་འགྲོ་ད་བོད་མར་མདོ་སྨད་ལ་འགྲོ་ཤག་ཁམས་ཕྱོགས་ལ་འགྲོ་ཤག་དེ་ནས་ཡར་དབུས་ཕྱོགས་ལ་འགྲོ་ད། དབུས་ཕྱོགས་ལ་འགྲོ་ད་མདོ་སྟོད་སྨད་དེ་ཚོ་དགོན་པ་རེད། དེ་ཚོ་དེ་རྒྱ་ཆེན་པོ་དེ་འདྲ་རྒྱབ་འདུག་ཟེར་འདུག་ཡིན་ན་ཡང་ད་ཚང་མ་གསར་པ་འདྲ་བོ་ཞིག་རྐྱང་རྐྱང་རེད་འདུག་ད་ཡར་དབུས་ཕྱོགས་ལ་སླེབས་འོང་དུས་ད་བོད་གནའ་སྔ་མོ་གི་དེ་དེ་ཚེ་ག་ལོ་རེད། དགོན་པ་ཡིན་ན་དེ་ནང་ལོགས་རྟེན་གསུམ་བཞེངས་ཡ་ཡོད་ཚོ་གནའ་སྔ་མོ་གི་དེ་དེ་ཚོ་དེ་དེ་དེ་ལྷག་ཏུ་འདུག་ཟེར་ཁོ། བརྟེན་ཏེ། ད་ག་ཟེར་ན་སྔོན་མ་ནས་ཤུགས་ཆེན་པོ་དར་ཡོང་དུས་ད་རིག་གཞུང་དང་འབྲེལ་བ་ཆེན་པོ་ཡིན་དུས་རྒྱ་མི་གི་ལམ་སང་གཏོར་དགོས་ན་ཡང་ཅིག་འཚེར་སྣང་བྱེད་དགོས་ཀྱི་གནས་བབ་ཆགས་ཀྱི་མེད་ན་བསམ་སོང་། དེ་འདྲའི་ཞིག་ལ་ལྷག་བསྡད་རྒྱུ་ད་ཁག་ཅིག་ཡོང་གི་འདུག་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་དེ་མེད་པ་བཟོ་ན་ལམ་སང་དེ་དེ་འཚེར་སྣང་བྱེད་དུ་ཡོང་གི་རེད་པ་ད། བརྟེན་ཏེ་དེ་འདྲ་ཡི་ཐོག་ནས་རྒྱ་དམར་བོད་ནང་སླེབས་འོང་ནས་ང་ཚོ་དགོན་སྡེ་6000་ལྷག་དེ་གཏོང་ཡོད་པ་འོ་རེད། ནས་ད་རྣམ་པ་དང་དཀྱིལ་དུ་ལྷག་བསྡད་དེ་ཡག་པོ་རེད་པ། བརྟེན་ཏེ་དེ་འདྲའི་གི་ཐོག་ནས་ག་རེ་ཟེར་ང་ཚོ་རིག་གཞུང་དང་ནས་དེ་འདྲའི་གི་ངོ་སྤྲོད་བྱེད་ཐུབ་ཡ་གི་གནས་བབ་དེ་སླེབས་ཀྱི་ཡོད་པ། ཡང་ནང་བཞིན་རྒྱ་ནག་ནས་ཡར་བར་སྐོར་དེ་སྐད་ཆ་དེ་ཕལ་ཆེར་མ་འདྲ་ཆགས་རྣམ་པ་ཚོ་གི་སེམས་ཡོད། རྒྱ་མི་དེ་ཚོ་བོད་ལ་སླེབས་ཡོང་དུས། ད་ཡར་དབུས་ཕྱོགས་དེ་འདྲ་སླེབས་ཡོང་དུས། ད་ཚང་མ་ཤུགས་ཆེ་མ་འདྲ་བ་ཆགས་དགོས་པ་རེད། རྒྱ་མི་གི་རིག་གཞུང་དང་དེ་ཚོ་ཞེ་པོ་འབྲེལ་བ་ཡོད་མ་རེད་པ། བོད་ཟེར་ཡ་དེ་རྒྱ་མི་རེད་མི་འདུག་པ་ཟེར། ཁོ་རང་ཚོ་ང་ཚོ་ཤེས་ཀྱི་ཚོ་བོད་བོད་པ་རང་རེད་འདུག་པ་ཟེར། འགྲེལ་བཤད་ཞེ་དྲག་དགོས་མ་རེད། དེ་གི་ཁོར་ཡུག་དང་དངོས་པོ་དེའི་ཐོག་ནས་སོ་སོ་འཚོ་བ་ཁ་ཁ་སྤྲད་འགྲོ་གི་འདུག་འདི་འདི་དེ་ཚོ་དྲན་ནས་ང་ནས་ད་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་དང་ཨ་ནི་གཞིས་ལ་ཡོད་མཁན་གྱི་བོད་པ་དེ་ཚོ་ད་ང་ཚོ་གི་ག་རེ་ཟེར་རེད། བར་ཐག་འདྲ་བོ་ཟེར་མ་རེད་པས། ད་དུས་ཚོད་འདྲ་བོ་ལོ་ངོ་66་འགྲོ་གི་ཡོད་རེད། ད་དེང་སང་དུས་ཚོད་མེད་ན་སྤྱི་ཚོགས་དྲ་རྒྱ་དང་མང་པོ་ཅིག་གི་ཐོག་ནས་ཕར་ཡང་འབྲེལ་བ་བྱེད་ཐུབ་ཡ་གི་གནས་བབ་ཆགས་ཀྱི་འདུག་བ། དེ་ཚོ་དེ་ལས་དེ་ཐུགས་སྣང་གནང་དགོས་པ་འདྲ། ད་བོད་ནང་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་མཁན་དཀའ་ངལ་གསུང་མཁན་མང་པོ་ཅིག་ང་ཚོ་མཐོང་གི་འདུག་ང་ཚོ་གི་སྤྱི་ཚོགས་ཀྱི་འདིའི་ཐོག་ནས་ན་ཡང་ད་བཙན་བྱོལ་སྤྱི་ཚོགས་ཀྱི་ཐོག་ནས་ཡང་ག་རེ་གསུང་བ་ཡིན་ན་ཕལ་ཆེར་བོད་ནང་གི་བོད་མི་དེ་ཚོ་མཐོང་གི་ཡོད་རེད། རྣམ་པ་ཚོ་ཐུགས་སྣང་གནང་ཡོད་རེད། ད་ང་ཚོ་གཞས་གཏོང་མཁན་ཁ་ཤས་ཀྱིས་གསུང་མཁན་ཆབ་ཚ་པོ་དེ་འདྲ་བཏང་བསྡད་ཀྱི་ཡོད་པ། ད་བོད་ནང་བོད་མི་དེ་ཚོ་བཏང་ཡོང་གི་འདུག་ད་དེ་ལམ་སང་ཞེ་དྲག་འགོར་མི་འདུག་ད་ཟླ་བ་གཅིག་ནང་ལོགས་ལ་དེ་ག་སླེབས་ཡོང་གི་འདུག་དེ་འདི་ད་དེ་ག་དེ་ད་མྱུར་པོ་ཆགས་བསྡད་ཀྱི་རེད་བ། ཤུགས་ཆེན་ཆགས་ཀྱི་རེད་བ། དེ་ངས་ཞུ་དགོས་དེ་འདི་ནི་གཙོ་བོ་ག་རེ་ཡིན་ཟེར་ན་བོད་ནང་གི་བོད་མི་དང་ད་བོད་ཕྱི་ལོགས་ཡིན་མཁན་བོད་མི་དེ་གཅིག་གཅིག་ལ་སེམས་ཤུགས་སྤར་ཡ་བྱེད་ཐུབ་དགོས་རེད། ད་གོ་དེ་དཔེ་ཤུགས་ཆེན་པོ་བྱུང་རེད། བོད་ནང་གི་བོད་མི་དེ་ཚོ་ཡིན་ན་གསུང་བཤད་དེ་ཚོ་གཏོང་ཡ་དེ་ཚོ་ཀྱི་བླ་མ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཀྱི་བོད་ནང་ཕེབས་དགོས་ཡ་ཀྱི་ག་རེ་ཟེར་རེད། ད་ང་ཚོ་ཀྱི་སྐྱབས་མེད་མགོན་མེད་ཆགས་ཀྱི་འདུག་ཟེར་ཡ་འདྲ་བོ་དང་ད་ཅིག་ཤུགས་ཆེན་པོ་དེ་འདྲས་གཞས་གཏོང་མཁན་ཤུགས་ཆེན་པོ་བྱུང་བ་རེད། ད་དེའི་ཐོག་ནས་བོད་ནང་གི་བོད་མི་དེ་ཚོ་ལ་དེ་གཞས་གཏོང་མཁན་དེ་ཚོ་ལ་དགའ་པོ་གནང་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་ག་རེ་ཟེར་ན་ད་ཕྱི་ལོགས་སྟོན་ཡ་ལ་སྟོན་སྟངས་མ་འདྲ་བའི་ཐོག་ནས་ད་དོ་སྣང་བྱེད་སྟངས་མ་འདྲ་བ་ཆགས་ཀྱི་འདུག་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡང་མི་མ་འདྲ་ན་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་གཏོང་ཡ་དང་གཞས་གཏོང་མཁན་དེ་ཚོ་ཏོག་ཙམ་མ་འདྲ་བ་ཡོད་རེད། ད་དེང་སང་གི་དུས་ཚོད་འདྲ་བ་ཡིན་པ་ཡིན་ན་མང་བ་ད་ཅིག་ག་ལ་རེད། རྩེད་གཞས་འདྲ་བོ་དེ་འདྲའི་རྣམ་པ་ཆགས་ཡོད་པ། དེ་འདྲ་ཆགས་ན་དེ་དེ་ཙམ་གྱིས་ཡང་ག་ ལོ་དེ་ལ་སེམས་ཤུགས་བཤད་ཡག་གི་མི་རིགས་ཀྱི་སེམས་ཤུགས་བཤད་ཡག་གི་ནུས་པ་མི་འདུག་བ། ད་ཁ་ཐུག་ཁ་ཐུག་འཚོ་བ་འདྲ་བོ་ག་འདྲ་ཡོང་གི་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་བོད་ཕྱི་ནང་གཉིས་ཀྱི་འབྲེལ་ལམ་བྱེད་སྟངས་ཀྱི་ཐོག་ལ་ང་ཚོ་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ང་ཚོ་ད་བོད་དོན་བདེན་མཐའ་གསལ་ཟེར་ན་མི་འདུག་གཞིས་བྱེས་མཉམ་འཛོམས་བྱེད་ཐུབ་ཟེར་ན་མི་འདུག་གང་ལྟར་གཙོ་བོ་དེ་ད་གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་ཚོ་མུ་མཐུད་ནས་གནས་ཐུབ་དགོས་དེ་ང་ཚོ་གི་ད་གལ་ཆེ་ཤོས་དེ་ཆགས་བསྡད་ད། དེ་ཚོ་ལས་ད་ང་ཚོ་ཤུགས་རྐྱེན་འདྲ་བོ་ཐེབས་ནས་རྦད་དེ་འབྲེལ་བ་ཁྱོན་ནས་མེད་པའི་གནས་བབ་འདྲ་བོ་ཆགས་སོང་བ་ཡིན་པ་ཡིན་ན་ཧ་ཅང་ཁག་པོ་ཆགས་ཚར་ད། ད་ང་ཚོ་དཔེ་ཉམ་ཐག་པོ་ཆགས་ཡོད་ད། སྔོན་མ་རེད་ན་རྒྱལ་བ་རིན་པོ་ཆེ་ད་ལྟ་ཅིག་བོད་ནང་གི་བོད་མི་དེ་ཚོ་ཕེབས་ནས་མཇལ་འཕྲད་གནང་ཡ་དང་བཀའ་སློབ་གསུང་བཤད་གནང་ཡ་ལམ་སེང་ང་ཚོ་དེ་ཐུག་ཡ་གོ་སྐབས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན་ན་མང་བ་ཅིག་ད་ཡོངས་ཁྱབ་འགྲོ་གི་རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ང་རང་དགུང་ལོ་90། བོད་པ་བརྩིས་པ་ཡིན་ན་91་རེད། ད་ཕྱི་ལུགས་བརྩིས་པ་ཡིན་ན་90་ཕེབས་ཡོང་དུས་ད་མཇལ་ཁ་གནང་ཡ་དང་ང་ཚོ་ལམ་སེང་བཀའ་སློབ་གནང་ཡ་དང་དེ་འདྲས་ཀྱི་ད་ཤུགས་ཆེན་པོ་གསུང་ཆོས་དེ་འདྲས་གནང་ཡ་དེ་འདྲས་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་ད་ཆོས་བརྒྱུད་ཀྱི་བླ་ཆེན་དབུ་ཁྲིད་གཞན་པ་ཡིན་ན་ད་སྐུ་བགྲེས་པོ་ད་རིགས་ཀྱི་འདི་དགོངས་པ་རྫོགས་ཡ། ག་ཟེར་ན་བོད་ཕྱི་ནང་གཉིས་ཀ་གི་སེམས་པ་བཞག་ས་དེ་རེད་པ། དེ་འདྲའི་གི་གནས་བབ་དེ་མེད་པ་ཆགས་སོང་བ་ཡིན་ན་ད་བོད་ཕྱི་ནང་གཉིས་ཀ་གི་འབྲེལ་མཐུད་བྱེད་ཐུབ་ཡ་གི་ད་བརྒྱུད་ལམ་འདྲ་བོ་ཟེར་མ་རེད། སེམས་པ་བཞག་ས་དེ་ཁག་པོ་ཞེ་པོ་ཆགས་ཚར་ད། དེ་ཡིན་དུས་དེ་ཚོ་གི་ཐོག་ནས་ད་ང་རང་ཚོ་མ་འོངས་པའི་བོད་ཕྱི་ནང་གཉིས་ཀ་གི་སེམས་པ་བཞག་ཐུབ་ཡ་གི་ཁོར་ཡུག་ག་རེ་བསྐྲུན་དགོས་ཀྱི་འདུག་བོད་ནང་གི་བོད་མི་དེ་ཚོ་སེམས་ཤུགས་མ་ཆག་པའི་གནས་བབ་དེ་ང་ཚོ་ག་རེ་དགོས་ཀྱི་འདུག་ཟེར་ཡོད་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ནས་ཡིན་ན་འདྲ། མི་རིགས་ཀྱི་ལ་རྒྱ་གི་ཐོག་ནས་ཡིན་ན་འདྲ། གང་ལྟར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ནང་བཞིན་གྱི་ད་རྒྱལ་སྤྱིའི་ནང་གི་ཆབ་སྲིད་ཀྱི་ཐོག་ནས་ད་ང་ཚོ་66་ལོ་66་ཆགས་པའི་དུས་ཚོད་དེའི་རིང་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཨ་རིས་མཚོན་པའི་ཡུ་རོབ་རེད། དེ་ག་ནང་བཞིན་ཨེ་ཤེ་ཡ་ནང་ལོགས་རེད། ལྷག་པར་དུ་རྒྱ་གར་གཞུང་གི་ཐུགས་སྣང་གནང་ཡ་དེ་ང་ཚོ་ཞེ་པོ་ཅིག་ད་བཀའ་དྲིན་ཆེན་པོ་ཆགས་ཡོད་ད། དེ་ཡང་ང་ཚོ་གནས་ཐུབ་དགོས་ཡ་དེ་ད་ང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་བ། ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་རེད། ཉི་མ་གཅིག་ང་ཚོ་གི་ག་ལ་རེད། འབྲེལ་བ་བཞག་སྟངས་དང་ནི་ང་ཚོ་ངོས་ནས་ཀྱི་ལྷག་བསམ་སེམས་ཤུགས་ནུས་པ་གཅིག་སྒྲིལ་བྱེད་མ་ཐུབ་ན། ནི་དེ་འདྲས་ཀྱི་བོད་པ་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྷག་བསམ་ཅན་གྱི་ད་གནད་ཡོད་མི་སྣ་ཡོད་པ། ད་ཁྱོད་རང་ཚོ་གི་ཡོང་གི་མི་འདུག་བ་ཟེར་ལབ་ན། ད་ཚ་ཚར་བ་ད། དེ་ང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད། ད་ང་ཚོ་གི་གོ་སྐབས་རྦད་དེ་ཤོར་ཚར་བ་ད། དེ་ནི་དེ་ཚོ་ཐོག་ནས་ཀྱི་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་གནད་ཡོད་མི་སྣ་ཡིན་ན་འདྲ། གཞུང་ཡིན་ན་འདྲ། ད་བོད་པ་དེ་ཚོ་ལ་ཅིག་རྒྱབ་སྐྱོར་བྱེད་པ་ཡིན་ན་ཁོ་ཚོ་གི་ལས་ཀ་ཅིག་ལས་ཀྱི་འདུག་ད། ལས་ཀ་དེ་གི་གནས་བབ་འདི་འདྲས་ཅིག་འདུག་མ་འོངས་པར་ཕན་ཐོགས་འདི་འདྲས་ཅིག་ཡོང་ས་རེད་ཡ་ཟེར་ཡ་ཅིག་ཡོད་རེད་བ་ད། ད་རྒྱབ་སྐྱོར་བྱེད་མཁན་སོ་སོ་གི་ཐོག་ནས་དམིགས་ཡུལ་མ་འདྲ་བ་ཡིན་དགོས་རེད། ཡིན་ན་ཡང་ད་ང་ཚོ་གི་ལས་ཀ་ཅིག་ལས་པ་ཡིན་ན། གྲུབ་འབྲས་ཅིག་ཐོན་པ་ཡིན་ན་ནི་རྒྱབ་སྐྱོར་བྱེད་མཁན་དེ་རང་བཞིན་ངང་ངམ་ཤུགས་ཀྱིས་ཡོང་བསྡད་ཀྱི་གནས་བབ་ཆགས་བསྡད་འདུག་ནི་ང་ཚོ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ད་རྒྱབ་སྐྱོར་བྱས་པ་ཙམ་རེད་མ་གཏོགས་ཏེ་ང་ཚོ་ངོས་ནས་འགུལ་སྐྱོད་ཁྱོན་ནས་ཐེབས་ཡ་མེད་ཆོག་ང་ཚོ་སྤྱི་ཚོགས་ཀྱི་གནས་བབ་ཡིན་ན་ཅིག་ཉི་མ་ནས་ཉི་མ་མར་ཅིག་ཞན་ཆ་འགྲོ་བསྡད་ཡ་གི་གནས་བབ་ཆགས་བསྡད་པ་ཡིན་ན། ནི་ང་ཚོ་ཕ་གིའི་མི་ཐུག་ནས་སྐད་ཆ་བཤད་མཁན་ཡིན་ན་ཡང་ཅིག་སེམས་ཞུམ་དགོས་ཡ་གི། འོ་ན་རེད་ད། ཅིག་ང་ཚོ་མི་རིགས་འདི་འདྲ་ཅིག་ཡོད་ཟེར་སྤོབས་པ་ཐོག་ནས་བཤད་མ་ཐུབ་ཡ་གི་གནས་བབ་དེ་ཏན་ཏན་སླེབས་མི་སྲིད་པ་རེད་མི་འདུག་བ་ད། དེ་ནི་ང་ཚོ་མཚམས་རེ་དེ་འདྲའི་ཚོར་བ་ཡོང་གི་འདུག་བར་སྐབས་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བལྟས་ཡོང་དུས་ད་གནད་ཡོད་མི་སྣ་མང་པོ་ཚུར་ཕེབས་ཀྱི་ཡོད་རེད། ང་ཚོ་ཕར་འགྲོ་ནས་ཐུག་གི་ཡོད་རེད། ཐུག་འོང་དུས་སེམས་ནང་ལོགས་ལ་མཚམས་རེ་ཚོར་བ་དེ་འདྲ་ཡོང་གི་འདུག་ད་མ་འོངས་པ་ཡོང་མི་སྲིད་པ་མ་རེད་པ། དེ་ཡིན་དུས་དེ་ཚོ་དེ་ད་འགན་འཁུར་མཁན་ལ་ཐད་ཀར་འབྲེལ་བ་ཡོད་རེད། ང་ཚོ་སྤྱི་ཚོགས་ཁྱོན་ཡོངས་དང་འབྲེལ་བ་ཆགས་ཡོད་རེད། དེ་ཡིན་དུས་ནས་ང་ཚོ་ད་ཅིག་རྣམ་པ་ཚོ་འདི་ས་གནས་མང་པོ་ཅིག་ལ་ཕེབས་བསྡད་རེད། ནས་ང་ཚོ་ཅིག་ཐུགས་སྣང་མང་པོ་གནང་དགོས་རེད། དེ་ཚོ་ཐོག་ལ་ཚང་མས་དགོངས་པ་བཞེས་ནས་ག་ཚོད་ན་བོད་མི་རིགས་ཟེར་ཡ་དེ་ལོ་རྒྱུས་ཀྱི་གནས་བབ་ཡོད་པ། ནས་དེ་ནང་བཞིན་གྱི་བོད་མི་རིགས་ཟེར་ཡ་དེ་ལ་དམིགས་ཡུལ་ཅིག་ཡོད་པ། བོད་མི་རིགས་ཟེར་ཡ་དེ་ལ་རིག་གཞུང་ཅིག་ཡོད་པ། རིག་གཞུང་དེ་ཡང་ད་ཕྱུག་པོ་ཡིན་པ། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་བཀྱོན་ནང་ནས་གསུངས་བསྡད་པ། ནང་ཆོས་ཟེར་ཡ་དེ། ནང་ཆོས་ཟེར་ཡ་དེ་འཛམ་གླིང་གི་གཅེས་ནོར་ཡིན་ད་ཟེར། འཛམ་གླིང་ཕྱི་ནས་ཕན་ཐོགས་ཡ་ནོར་བུ་ཡིན་ད་ཟེར། གཅེས་ནོར་ཡིན་ད་ཟེར། དེ་ཡིན་དུས་ཨ་ནི་ཁོ་ཀྱི་ག་ཟེར་རེད་དེ། རྒྱུ་ཡོད་མེད་དང་དབང་ཆ་ཡོད་མེད་དང་ཨ་ནི་ཁོ་མི་རིགས་ཀྱི་ཁྱད་པར་གང་ཡང་མ་རེད་པ་ད། སུ་ཡིན་ན་དེ་རེད། ཁོ་སོ་སོའི་ཉམས་ལེན་བྱེད་ཆོག་པ་དང་སོ་སོ་མི་ནས་ན་ཁོ་དེ་ཉམས་ལེན་བྱེད་པ་ཡིན་ན་སོ་སོ་མི་སྒེར་ལ་ ཕན་ཐོགས་ཡོང་གི་ཡོད་པ་དེ་གསལ་པོ་རེད་འདུག་ད། ཨ་ནི་བར་སྐོར་ང་ཚོ་གི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རིགས་གཅིག་གིས་དེ་གསུངས་མི་འདུག་ཅིག་ནང་ཆོས་ཟེར་ཡ་དེ་ཁྱེད་རང་ཚོ་རིག་གཞུང་དམིགས་བསལ་རེད་འདུག་ཟེར། དེ་ནས་ཨ་ནི་ང་ཚོ་ངོས་ནས་བོད་མི་རིགས་ཟེར་ཡ་དེ་གནས་དགོས་དེ་གལ་ཆེན་པོ་མཐོང་གི་འདུག་ཟེར། ནི་ཁག་ཅིག་གིས་ཅིག་བོད་ཀྱི་སྐད་ཡིག་མགོ་ནས་བཞག་ནས་ནི་ནང་ཆོས་དེ་འདྲའི་མགོ་སེར་དེ་འདྲའི་ནང་ལ་ད་དགེ་བཤེས་དེ་འདྲའི་ཐོན་དེ་ནང་མང་པོ་ཡོང་གི་རེད། དེ་ཚོ་དེ་ད་དེ་དམིགས་བསལ་མ་འདྲ་བ་ཅིག་འདུག་བསམ་ནས་དེ་དཀའ་ལས་རྒྱབ་ནས་ཡོང་གི་ཡོད་རེད་མ་གཏོགས། དེ་ལས་ཕན་ཐོགས་ཆུང་མེད་པ་ཡིན་ན་དཀའ་ལས་དེ་འདྲ་རྒྱག་གི་མ་རེད་པ་ད། རྒྱག་གི་མ་རེད་པ། དེ་ནི་དེ་ཚོ་ཐོག་ལ་ང་ཚོ་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་ཐོག་ནས་རེད། ད་ལྟ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་ཆེ་བ་ག་བ་འདུག་ཕན་ཐོགས་ཆེ་བའི་གནས་བབ་གང་བྱས་ནས་ཡོང་ས་རེད་ཟེར་རེད། དེ་ཚོ་དེ་ང་ཚོ་གི་སོ་སོའི་ངོས་ནས་ཞིབ་འཇུག་བྱས་ནས་དེ་ཚོ་དེ་མུ་མཐུད་ནས་གནས་ཐུབ་ཡ་དང་ནི་དེ་ཚོ་དེ་ང་ཚོ་རྒྱལ་སྤྱི་ནང་ལོགས་ཡིན་ན་ཡང་ཕར་ཚུར་ཅིག་ངོ་སྤྲོད་དྲིལ་བསྒྲགས་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་ཡིན་དུས་དེ་འདྲའི་ཐོག་ནས་རྣམ་པ་ཚོ་གིས་ཐུགས་སྣང་གནང་ཐུབ་པའི་དེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་ད་ང་ཚོ་ཞེ་པོ་ཅིག་སེམས་ཤུགས་ཆག་པའི་གནས་བབ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་སེམས་ཤུགས་ཆག་པའི་གནས་བབ་ཁྱོན་ནས་ཡོད་མ་རེད། ད་ང་ཉེ་ཆར་འཇར་མ་ནི་གཅིག་པ་རེད། འཇར་མ་ནི་གཅིག་འགྲོ་འོང་དུས་འཇར་མ་ནི་གི་ད་ལྟ་ཝེ་ནམ་གྱི་བླ་མ་ཅིག་མཇལ་སོང་། བླ་མ་མཇལ་སོང་། བླ་མ་དེ་གིས་ཝེ་ནམ་ལ་འགྱུར་བ་འགྲོ་སྟངས་དེ་ཁོ་ཚོ་དེ་སྔའི་སེམས་ནང་ལ་འཁོར་མ་མྱོང་ཟེར་གྱི་འདུག་ད་ཝེ་ནམ་ཤོར་སྐྱོ་བ་ག་ས་ག་ལ་འདུག་བ། ད་ཝེ་ནམ་ནང་ལ་ཕར་འགྲོ་ཆོག་གི་རེད། ད་ཆོས་ཕྱོགས་ཀྱི་ལས་ཀ་ལས་ཆོག་གི་རེད། ཁོ་རང་ཚོ་བླ་མ་སྐད་གྲགས་ཆེན་པོ་དེ་ཚོ་ཝེ་ནམ་ཡོང་གི་ཡོང་མཚམས་རེ་ད་ཅིག་རྣམ་པ་འདྲ་མིན་གྱི་ཐོག་ནས་ཝེ་ནམ་ལ་ཕར་གདན་འདྲེན་ཞུ་བ་དེ་འདྲ་ཡོང་གི་འདུག་བ། ཡོང་དུས་རྩ་བའི་དམར་ཤོག་རེད་འདུག་བ། དེ་འགྱུར་བ་ཞེ་པོ་འགྲོ་དེ་འདྲ་འགྲོ་སོང་ཟེར་གི། ད་ཁྱེད་རང་ཚོ་བོད་ཡིན་ན་ཏན་ཏན་འགྱུར་བ་འགྲོ་གི་རེད་ད་ཟེར། ཁྱེད་རང་ཚོ་སེམས་ཤུགས་ཆག་ཡ་མ་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཐུབ་ཡ་གི་རེ་བ་ཡོད་རེད། བོད་ཡིན་ན་ཡང་ཏན་ཏན་གི་རེ་བ་ཆེན་པོ་ཡོད་རེད། ཁྱེད་རང་སེམས་ཤུགས་ཆག་ཡ་མ་རེད་ལབ་གི་འདུག་དེ་ངས་དེ་རྒྱུ་མཚན་འདྲ་ཅིག་མཐོང་སོང་། ད་རྒྱལ་བ་རིན་པོ་ཆེ་གི་དེབ་དེ་ནང་གསུངས་ཡོད་རེད། ག་ཟེར་ན། ཆོས་ཕྱོགས་ནས་བལྟས་པ་ཡིན་ན་ཡང་། ང་ཚོ་གནས་སྟངས་ག་རེ་ཡིན་ན་ཡང་འགྱུར་བ་འགྲོ་ཡ། མི་རྟག་པ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཡ་གི་གནས་བབ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྟག་པ་བརྟན་པ་མུ་མཐུད་དེ་ནས་གནས་ཀྱི་མ་རེད་ཟེར་ནས་གསུངས་བསྡད་ཡོད། ད་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་ད་དབང་འཛིན་བྱེད་སྟངས་ཅིག་ཡོད་རེད་བ། ང་ཚོ་བལྟས་པ་ཡིན་ན་གཏན་དུ་འགྱུར་བ་མེད་པ་ལྟ་བུ་མཐོང་གི་ཡོད་རེད། ཡིན་ན་ཡང་དེ་ང་རང་ཚོ་ད་ཚེ་རིང་པོ་ཅིག་ནང་ལ་གཉིད་ལམ། ཡུན་རིང་པོ་ཅིག་གི་གཉིད་ལམ་སྡུག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་མ་གཏོགས་མུ་མཐུད་ནས་དེ་འདྲ་གཏན་དུ་གནས་ཀྱི་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་དེ་ཚོ་གསུངས་འདུག་བ། དེ་རང་དྲན་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་ད་ལྟའི་དུས་ཚོད་ཀྱི་གནས་བབ་དེ་ད་གཉིད་ལམ་སྡུག་ཅག་འདྲ་བོ་ཅིག་གཉིད་ལམ་སྡུག་པོ་གཏོང་བ་འདྲ་བོ་ཞིག་ངོས་འཛིན་བྱས་ན་འགྲིག་གི་རེད། ད་དེ་ཉི་མ་གཅིག་མེད་པ་ཆགས་ཀྱི་རེད། ད་ཡང་གཉིད་སད་པ་དང་ཁོ་གཉིད་ལམ་རེད་འདུག་བསམ་བསམ་གྱི་གནས་བབ་དེ་ཡོང་གི་རེད། དེ་ནང་བཞིན་ང་ཚོ་གིས་སེམས་ཤུགས་མ་ཆག་པའི་ཐོག་ནས་ཀྱི་འགྲེལ་བཤད་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་དེ་རྒྱ་ནག་གཞུང་ཡིན་ན་ད་འགྱུར་བ་ཞེ་པོ་འགྲོ་བསྡད་འདུག་བ། འགྱུར་བ་འགྲོ་བསྡད་འདུག་ད་ད་ལྟའི་དུས་ཚོད་ཡིན་ན་ཡང་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་སྟངས་དང་ཨ་ནི་རྒྱ་ནག་ནང་གི་གནས་བབ་ཐོག་ལ་ཡིན་ན་ཡང་ཅིག་སྔོན་མའི་གནས་བབ་མ་ཡིན་པ་ཅིག་འགྱུར་བ་འདྲ་བོ་ཞིག་གང་ལ་གང་འཚམ་གྱི་ད་བརྒྱ་ཆ་100་ཞུ་ཐུབ་ཡ་གི་གནས་བབ་ཡོད་མ་རེད། ཅིག་གང་ལ་གང་འཚམ་གྱི་ཅིག་གནས་བབ་དེ་ཚོ་ཁོ་རང་ཚོ་ཕྱི་གསལ་ནང་གསལ་བྱེད་ཡ་གི་དེ་འདྲའི་གི་ཁོར་ཡུག་ཚང་མ་ཐོན་ཡོང་གི་འདུག་བ། ད་དེ་འདྲའི་ཤུགས་ཆེན་པོ་ད་ཤུགས་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་ང་ཚོ་ལས་གོ་སྐབས་དེ་ཤུགས་ཆེ་ཡ་དང་ནི་མང་བ་རག་ཡ་གི་རེ་བ་ཡོད། དེ་འདི་དེ་ཚོ་དེ་ཏན་ཏན་ང་ཚོ་སེམས་ཤུགས་ཆག་ཡ་མི་འདུག་དེ་ཉི་མ་གཅིག་རྒྱ་ནག་གཞུང་དེ་ཏན་ཏན་འགྱུར་བ་འགྲོ་གི་བསམ་གི་འདུག་འགྱུར་བ་འགྲོ་བ་དང་མཉམ་དུ་ད་ང་ཚོ་གོ་སྐབས་དེ་ཟིན་ཐུབ་དགོས་དེ་གལ་ཆེན་པོ་རེད་དོ། གོ་སྐབས་ཟིན་ཡ་ལ་བོད་ནང་གི་བོད་མི་དེ་ཚོ་ཤེས་ཡོན་པ་དེ་ཚོ་གི་བཀའ་མོལ་མཚམས་རེ་ཐོན་ཡོང་གི་འདུག་རྣམ་པ་ཚོ་ཐུགས་སྣང་གནང་ཡོད་རེད། དེ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཐོག་ནས་དེ་ག་ལ་རེད། ད་འགོ་ཁྲིད་མཁན་ཡིན་ན་འདྲ། དེ་ག་ནང་བཞིན་གཤམ་འོག་གི་མང་ཚོགས་ཡིན་ན་འདྲ། དེ་ཚོགས་མི་ནང་ལ་བསམ་བློ་དེ་ཡོད་རེད་བ། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་ཟེར་འདྲ་བོ་དེ་འདྲའི་དེབ་ཡོད་རེད། ད་དེབ་ཡོད་རེད། ད་དེ་ཚོ་དེ་ང་ཚོ་ག་ཚོད་དེ་བེད་སྤྱོད་ཡོང་གི་རེད་ཟེར་ཆོག་རེད་བ། ཡང་ང་ཚོ་མང་ཚོགས་ཀྱི་ཐོག་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་གི་འཐབ་རྩོད་ཀྱི་གནས་བབ་དེ་མུ་མཐུད་ནས་གནས་ཐུབ་ཡ་དེ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲ་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ད་ངས་ཞེ་པོ་ཅིག་ད་དུས་ཚོད་རིང་པོ་བཀག་ན་དུས་ཚོད་འཕྲོ་བརླག་རེད་སོང་། རྣམ་པ་ཚོ་ལས་རིམ་མཁྱེན་རྟོགས་མང་པོ་རེད། ཨ་ནི་དེ་རིང་འདི་རྣམ་པ་ཚོ་ཐུག་ནས་ང་ཚོ་ཅིག་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་དེ་དམིགས་བསལ་དགའ་པོ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ད་ག་ནང་བཞིན་གྱི་གཞིས་བྱེས་མཉམ་འཛོམས་བོད་ཀྱི་བདེན་མཐའ་མངོན་དུ་གསལ་བ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་རྣམ་པ་ཚོ་དབུས་རྒྱུན་ད་ག་ནས་དབུས་གཙང་ཆོལ་ཁ་ཆོས་བརྒྱུད་ཀྱི་ཚོགས་ཆེན་དེ་ད་ལམ་ལྷོང་ཡོང་བ་ལ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཆེ་ཞུ་བ་ཡིན། དེ་ནས་དབུས་རྒྱུན་ཚོགས་གཞོན་བསོད་ནམས་ལགས་ནས་ཐུགས་རྗེ་ཆེ་ཞུ་གསུང་བཤད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་པར་མཐོང་གྲོལ་ཆེན་མོ་ལ་གུས་ཞབས་ཕུལ་བ་དང་སྦྲགས། ཨ་ནི་དེ་རིང་གི་དེ་སྐུ་མགྲོན་གྱི་གཙོ་བོ་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ངོ་བསོད་ནམས་བསྟན་འཕེལ་མཆོག་དེ་ཕེབས་པ་དང་། ཨ་ནི་དམིགས་བསལ་གྱི་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་བོད་མི་མང་སྤྱི་འཐུས་རྣམ་པ་ཨ་ནི་དེར་ཆིབས་བསྒྱུར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡོད། ཨ་ནི་དེ་ནི་སླར་ཡང་ཐུགས་རྗེ་ཆེ་ཞུ་བའི་རིང་ལ་ཨ་ནི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གྱིས་དབུས་པའི་ཨ་ནི་སྤྱི་འཐུས་རྣམ་པ་ལས་ཨ་ནི་མང་ཚོགས་ཀ་བ་གསུམ་མའི་ཨ་ནི་ཁྲིམས་ཞིབ་པའི་སླར་གསོ་གནང་ཐུབ་ནས་ཨ་ནི་དངོས་སུ་ཁྲིམས་ཞིབ་དེར་ཕེབས་པའི་དེ་ལས་ཨ་ནི་ལྷན་རྒྱས་ཀྱི་སྐུ་ངལ་མང་པོ་ཞིག་བསྐྱོན་སོང་། དེ་ལས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཟེར་དེ་ཅིག་ཞུ་ཡོད་དེ་ཞུ་འདོད་བྱུང་། ཨ་ནི་དེ་ནས་ཨ་ནི་ཁྲིམས་ཞིབ་མཆོག་དེ་རིང་དངོས་སུ་དེ་ཨ་ནི་ཕེབས་པ་ལས་ཨ་ནི་ཐུགས་རྗེ་ཆེ་ཞུ་ཡོད། གང་ལྟར་ཁྲིམས་ཞིབ་གཏན་འཁེལ་ཚར་རེད། དེ་བྱས་དུས་ཐུགས་རྗེ་ཆེ་ཟེར་དེ་ཞུ་ཡོད། ཨ་ནི་དེ་ནས་ཨ་ནི་ག་རེ་ཞུ་དགོས་ཟེར་དུས་ཨ་ནི་ས་འཐུས་ཚོགས་གཙོ་མཆོག་ཨ་ནི་དེ་དེ་རིང་ཆིབས་བསྒྱུར་གནང་ནས་ཨ་ནི་ས་འཐུས་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་དེ་ནས་ས་གནས་འགོ་འཛིན་མཆོག་དེ་ཆིབས་བསྒྱུར་གནང་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་དེ་ནས་རང་བཙན་ཚོགས་ཆུང་ནས་ཨ་ནི་ཚོགས་གཙོ་དེ་ཕེབས་པ་ལས་ཨ་ནི་ཐུགས་རྗེ་ཆེ་ཟེར་དེ་ཞུ་ཡོད། དེ་ནས་དབུ་མའི་ལམ་ཡིན་ཨ་ནི་ང་ཚོའི་ཚོགས་གཙོ་མཆོག་དེ་ཆིབས་བསྒྱུར་གནང་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡོད། དེ་རིང་དེ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་དེ་ནས་ཨ་ནི་ཚོགས་པ་གསུམ་ནས་ཚོགས་གཙོ་རྣམ་པ་ཨ་ནི་དེ་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་དེ་ནས་ཨ་ནི་ག་རེ་ཞུ་དགོས་ཟེར་དུས་ང་ཚོའི་དབུས་སྤྱི་ཁྱབ་ཡི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་རྒྱུན་ལས་རྣམ་པ་ཨ་ནི་ས་གནས་ཁག་ནས་ཨ་ནི་ཕེབས་པའི་ཨ་ནི་ག་རེ་ཟེར་དགོས་རེད། ས་གནས་ཀྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་རྒྱུན་ལས་རྣམ་པ་ཚང་མ་ཨ་ནི་ད་དེ་ཆིབས་བསྒྱུར་གནང་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་དེ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཡིན། ཨ་ནི་དེ་དང་ཨ་ནི་དེ་ནས་ག་རེ་ཟ། ཞལ་འདེབས་གནང་མཁན་དེ་འདྲ་བྱུང་ཤག་ཨ་ནི་དེ་ངས་མར་ཐེ་འགྲོ་གི་ཡིན། ཨ་མི་རི་ཀ་གི་ཨ་ནི་སྐུ་ངོ་ཚེ་རིང་ཕུན་ཚོགས་མཆོག་ནས་ཨ་ནི་ཨ་སྒོར་8444་གནང་ཤག་ད་དེ་ཧིན་སྒོར་ལ་བསྒྱུར་བ་ཡིན་ན་76,634་སླེབས་ཀྱི་འདུག་ཡང་རྒྱན་ཤོག་བཙོང་ལས་ཨ་ནི་7452་སླེབས་ཤག་སྐུ་ངོ་མཆོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བསམ་མི་ཁྱབ་པ་རེད། ཨ་ནི་སུད་སི་ནས་ཨ་ནི་སྐུ་ངོ་བཀྲ་ཤིས་དོན་གྲུབ་མཆོག་གིས་ཨ་ནི་ད་ལྟ་ཧིན་སྒོར་655,814་གནང་ཤག་ཨ་ནི་སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་ཟེར་ཨ་ནི་ཕྱག་འཚལ་བ་རེད། ད་དེ་ནས་ཨ་ནི་བལ་ཡུལ་ནས་དབུས་གཙང་དབུས་པའི་ཚོགས་གཞོན་སྐུ་ངོ་བསོད་ནམས་དང་ཨ་ནི་བལ་ཡུལ་གྱི་ཨ་ནི་ག་རེ་ཟ་ས་གནས་དང་དབུ་རྒྱུན་ང་ཚོ་མཉམ་འཛོམས་ནས་ ཨ་ནི་ག་ཚོད་པ་རེད། ཧིན་སྒོར་631,250་ཐམ་པ་གནང་ཤག་ཨ་ནི་ད་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་དེ་ནི་ཨི་ཊ་ལི་ནས་ས་གནས་ཀྱི་ཚོགས་གཙོ་སྦྱིན་པ་ལགས་ནས་གཙོ་འཛིན་རྒྱས་པ་གཅིག་ཨ་ནི་གནང་སོང་། ཐུགས་རྗེ་ཆེ་ཟེར་དེ་ཞུ་ཡ་ཡིན། དེ་ནས་ནིའུ་ཡོག་དང་ནིའུ་ཇར་སི་དབུས་གཙང་ས་གནས་ཀྱི་རྒྱུན་ལས་ཀྱི་ཨ་ནི་ཚོགས་བཅར་བ་རྣམས་ལ་སྔ་ཞིང་ནས་ཉིན་སྐྱོང་གི་གཙོ་འཛིན་རྒྱས་པ་ཞིག་ཨ་ནི་གནང་སོང་། ཐུགས་རྗེ་ཆེ་ཞུ་བའི་དེ། ཨ་ནི་ཚོགས་གཙོའི་ཚོགས་དེ་ཨ་ནི་ཐུགས་རྗེ་ཆེ་ཞུ་དེ་ཞུ་ཡིན། ཨ་ནི་དེ་དང་ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་གཟུགས་ཞབས་པད་བརྟན་པའི་ཨ་ཞབས་པད་ལྷུན་གྱིས་གྲུབ་པ་དང་། བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་མྱུར་དུ་བ་དང་བོད་རྒྱལ་ལོ། ཐུགས་རྗེ་ཆེ། སྐུ་མགྲོན་རྣམ་པ་ཚང་མ་ཐོག་པ་ཕེབས་རོགས་གནང་ཞེས་ཞུ་ཡིན། སྐུ་མགྲོན་ཚང་མ་དེ་ས་གནས་དང་དེ་ཡོད་དོ་ཚང་མ་ལོ་ཡ་ཐོག་ཁ་ཕེབས་རོགས་གནང་། དང་པོ་དེ་གསོལ་ཇ་བཞེས་རོགས་བྱས། དེ་ནས་གསོལ་ཚིགས་ཡོད་རེད། གསོལ་ཚིགས་དང་ཚང་མ་གྲ་སྒྲིག་བྱས་ཡོད། ཚང་མ་ལ་ཡ་ཐོག་ཁ་ཕེབས་རོགས་གནང་། བཀའ་དྲིན་ཆེ། ཁམས་པ་གི་ཁྱིམ་པའི་ཁྱིམ་པའི་ཆ། ཁམས་པ་གི་ཁྱིམ་པའི་ཚབ་ཀྱི་བ་ས་ལ་གི་ཚབ་ཀྱི་ཞིག་ཐུབ།